ཨོ་ལགས་སོ། ད་ཐོག་མར་དེ་ལ་དེ་ནི་ད་ཨ་ནི་ད་ཚང་མ་ལ་འཚམས་འདྲི་དང་། ད་དེ་རིང་ནི་ཉི་མ་གསུམ་བར་དུ་ཡང་ང་ཚོ་ཨ་ནི་འདི་ད་ཕུན་ཚོགས་ཀྱི་ཐོག་ནས་ནང་ཆོས་ངོ་སྤྲོད་ཅིག་གོ་སྒྲིག་གནང་བསྡད་ཡོད་རེད། འོ་དེ་བྱས། ད་དེ་ཨ་ནི་ད་བརྗོད་གཞི་དེ་ག་རེ་རེད་ཟེར་དུས་སྒང་ལ་འཆི་བ་མི་རྟག་གི་སྐོར། འཆི་བ་མི་རྟག་གི་སྐོར་ལ་ཞུ་ཡ་དེ་འདྲ་རེད། ད་སྤྱིར་བཏང་གི་ཆ་ནས་འདི་ངས་ཕྱོགས་སྒྲིག་འདྲ་བོ་དེ་ག་རེ་བྱས་ཡོད་རེད། ཡུལ་གྱི་རྣམ་པ་ཚོ་ཡུལ་གྱི་རྐང་ནས་མར་ལྟ་འོང་དུས་སྒང་ལ་ཡ། ལམ་རིམ་སོགས་ལས་ཕྱོགས་སྒྲིག་བྱས་པའི་འཆི་བ་མི་རྟག་གི་སྐོར། འོ་དེ་དོན་དག་དེ་རེད། ལམ་རིམ་ཆེན་མོ་དང་། ད་ག་ནང་བཞིན་གྱི་སྤྱོད་འཇུག་ཆེན་མོ། ད་གཙོ་བོ་དེ་དེ་གཉིས་བྱས། དེའི་མགོ་ལ་ཡ་ཨ་ནི་གུང་ཐང་རིན་པོ་ཆེ་གི་བསླབ་བྱ་དང་། འོ་དེ་འདྲ་གི་གཞུང་ཁ་ཤས་ནང་ལོགས་ལ་ད་འཆི་བ་མི་རྟག་གི་སྐོར་འོ་དེ་འདྲ་ཡོད་པ་དང་། ངས་འདི་ནས་ཚུར་ཕྱོགས་སྒྲིག་འདྲ་བོ་བྱས་ནས་གོ་བདེ་བོ་འདྲ་བོ་ཟེར་ན་མི་འདུག་དེ་ནས་འོ་ཞུས་བཞག་ཡོད། ད་ང་ཚོ་བརྗོད་གཞི་དེ་འཆི་བ་མི་རྟག་གི་སྐོར་ལ་རེད། ད་སྤྱིར་བཏང་གི་ཆ་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་དང་པོ་མངོན་པར་རྫོགས་པར་སངས་རྒྱས་ནས་ཨ་ནི་མར་གཙོ་བོ་གསུང་ཡ་དེ་ག་རེ་གསུངས་ཡོད་རེད་ཟེར་དུས་སྒང་ལ་བདེན་པ་བཞི། ད་བདེན་པ་བཞི་གི་དེ་ནས་གོང་ནས་མར་གསུངས་འདི་ཨ་ནི་དང་པོ་བདེན་པ་བཞི་གི་ནང་ནས་ཡང་དང་པོ་སྡུག་བསྔལ་བདེན་པ་དང་པོ་གསུངས། སྡུག་བསྔལ་བདེན་པ་གསུངས་པའི་སྐབས་ལ་ཡིན་ན་སྡུག་བསྔལ་བདེན་པའི་ཁྱད་ཆོས་དེ་ལ་བཞི་ཡོད་རེད། བཞི། ཁྱད་ཆོས་བཞི། ཁྱད་ཆོས་བཞི་དེ་ནང་ནས་ག་རེ་རེད་ཟེར་དུས་སྒང་ལ་མི་རྟག་པ། སྡུག་བསྔལ་བ། སྟོང་པ། བདག་མེད་པ་ཟེར། འོ་དེ་ནི་སྡུག་བསྔལ་བདེན་པའི་ཁྱད་ཆོས་དེ་ལ་བཞི། དེ་ནང་ནས་དང་པོ་ག་རེ་གསུང་དགོས་རེད་ཟེར་དུས་སྒང་ལ་མི་རྟག་པ་དང་པོ་གསུང་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་དང་པོ་གསུངས་པའི་སྐབས་ལ་དང་པོ་དེ་མི་རྟག་པ་གསུང་དགོས་རེད། ད་མི་རྟག་པ་གསུང་ཡ་གཙོ་བོ་མི་རྟག་པ་དེ་ག་རེ་རེད་ཟེར་དུས་སྒང་ལ་ང་ཚོ་གི་ཕུང་པོ་དང་ང་དང་ངའི་ཕུང་པོ། འོ་མི་རྟག་པ་གཙོ་བོ་དེ་གསུང་དགོས་རེད། དེ་གསུང་དགོས་ཡ་གི་རྒྱུ་མཚན་འདྲ་བོ་ག་རེ་རེད་ཟེར་དུས་སྒང་ལ་ང་ཚོ་དཔེར་ན་ཆོས་ལ་འཇུག་པ་ལ་ཨ་ནི་ག་རེ་རེད་ཟེར། ཆོས་ལ་འཇུག་པའི་སྒོ་ཟེར་ན་མི་འདུག་ཨ་ནི་དེ་གཙོ་བོ་དེ་ག་རེ་ཆགས་དགོས་རེད་ཟེར་དུས་སྒང་ལ་མི་རྟག་པ་འདུ་ཤེས་པའི་འདུ་ཤེས་དེ་གཙོ་བོ་ཡིན་གསུང་དགོས་རེད། ཧ་གོ་འདུག་ཨོ། མི་རྟག་པར་ཨ་ནི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་མི་རྟག་པ་རྟོགས། དཔེར་ན་ང་ཚོ་རྣམ་འགྲེལ་རྣམ་འགྲེལ་གྱི་ནང་ལོགས་ལ་ག་རེ་ཡོད་རེད་ཟེར། དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དང་པོ་མི་རྟག་པ་རྟོགས། དེ་ལ་བརྟེན་ནས་སྡུག་བསྔལ་བ་རྟོགས། དེ་ལ་བརྟེན་ནས་བདག་མེད་པ་རྟོགས་དགོས་ཀྱི་རེད། ད་རིམ་པ་འདྲ་བོ་དེ་ནས་གསུང་དགོས་རེད། དེ་ནི་གང་ལ་ད་མི་རྟག་པའི་སྐོར་དེ་ཧ་ཅང་གི་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཁྱད་པར་དུ་ཡང་ང་ཚོ་ཨ་ནི་ནང་པ་སངས་རྒྱས་པའི་ཆོས་ཨ་ནི་ཁས་ལེན་མཁན་ཅིག་དང་ནང་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན་སྔོན་ལ་ངེས་པར་དུ་མི་རྟག་པ་དང་དེ་ད་འཆི་བ་མི་རྟག་པ་ཟེར་དེ་ད་མངོན་གྱུར་རེད། འོ། དེ་དང་སོ་སོ་མི་རྟག་པ་དང་སོ་སོ་གི་ཕུང་པོ་དང་སོ་སོ་མི་རྟག་པ་རྟོགས་དགོས་ཡ་དང་དེའི་སྐོར་ལ་ཡང་གོ་བ་ཡག་པོ་ཆགས་དགོས་ཡ་དེ་དཔེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། འོ་དེ་བྱས་ནས་ད་ང་ཚོ་བརྗོད་གཞི་དམིགས་བསལ་ད་རེས་འདི་གདམ་དགོས་ཡ་རྒྱུ་མཚན་འདྲ་བོ་ཡ་འོ་དེ་ནས་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོ་ག་རེ་ཡོད་རེད་ཟེར་དུས་སྒང་ལ་དཔེར་ན་མི་ཚེ་འདིའི་ནང་ལ་མི་ཚེ་ཟེར་ཡ་དེ་ཅིག་ཡུན་ཚད་འདྲ་བོ་ག་ཚོད་ཡོད་རེད་ཟེར་དུས་ད་ག་ཚོད་ཚེ་རིང་པོ་བསྡད་པ་ཡིན་ན་ལོ་100་དང་ལྷག་ཙམ་རེད་མ་གཏོགས་བསྡད་མཁན་འཛམ་བུ་གླིང་ལ་དེང་སང་ཉིན་མི་འདུག་ཨ། ད་130་ཡིན་ན་ཅིག་བསྡད་མཁན་གྱི་འཇར་པན་ཡིན་ན་ག་རེ་ཅིག་མི་ཅིག་བྱུང་རེད་ཟེར་ནས་དཔེ་ཚང་མ་ཧང་སང་སང་ཅིག་འདུག་ཨ། རེད་བ་ཡ། ཁོ་འཕྲོད་བསྟེན་དང་དེ་ཚོའི་ཐོག་ནས་ཡག་པོ་བྱས་ནས་130་ཟེར་ནས་དེ་འདྲ་ཅིག་བསྡད་ཡོད་རེད་ཟེར་ནས། འོ་དེ་འདྲ་ཅིག་མ་གཏོགས་གཞན་མི་མང་ཆེ་བ་དེ་80 90་དེ་འདྲ་གི་འགྲོ་བཞག་གི་ཡོད་རེད། ད་ཁ་ཤས་དེ་ཚེ་རིང་པོ་བསྡད་ན་ད་100་དང་ལྷག་ཙམ་དེ་འདྲ་མ་གཏོགས་ནི་ང་ཚོ་མི་ཚེ་ཟེར་ཡ་དེ་ད་དེའི་བར་གྱི་ཡུན་ཚད་ཅིག་ལ་མི་ཚེ་རེད་བ། ད་ང་ཚོ་གོ་དེ་ནས་བྱེད་སྟངས་འདྲ་བོ་དེ་ག་རེ་བྱེད་དགོས་རེད་ཟེར་དུས་སྒང་ལ་ད་ཅིག་བསྡད་ཡག་གི་རྩིས་རྐྱང་རྐྱང་མ་གཏོགས་འགྲོ་ཡག་གི་རྩིས་དེ་ཁྱོན་ནས་བསམ་བློ་འཁོར་གི་ཡོད་མ་རེད་བ། ད་མི་ཚེ་འདི་ནང་ལོགས་ལ་ཅིག་དཔེ་ད་ལྟ་དཔེ་ལོ་རིང་པོ་ཕ་ང་ཚོ་གི་བྱེད་ལུགས་བྱེད་སྟངས་འདྲ་བོ་ད་དེ་འདྲའི་ལྟ་བ་ཡིན་ན་ད་ལོ་སྟོང་ཕྲག་མང་པོ་ལ་བསྡད་མཁན་གྱི་བཟོ་ལྟ་འདྲ་བོ་དེ་འདྲ་གི་ལས་ཀ་བྱེད་དགོས་རེད། ཡིན་ན་ང་ཚོ་ག་ཚོད་བསྡད་དགོས་རེད་ཟེར་དུས་སྒང་ལ་ག་ཚོད་ཁོ་ཚེ་རིང་པོ་འདྲ་བོ་བསྡད་ནས་བསྡད་པ་ཡིན་ན་ལོ་150་ལྷག་ཁྱོན་ནས་བསྡད་ཐུབ་ཡ་ཁོ་རང་ཡོད་མ་རེད། རེད་བ་ཡ། ཡིན་ན་ང་ཚོ་གི་གྲ་སྒྲིག་བྱེད་སྟངས་དེ་ད་ལོ་སྟོང་ཕྲག་མང་པོ་ལ་ཡ་བསྡད་མཁན་ཞིག་གི་བཟོ་ལྟ་འདྲ་བོ་བྱས་ནས་ཅིག་མང་པོ་ཅིག་བྱས་བསྡད་ཡོད་རེད། དེ་ཚོ་ཚང་མ་ཡང་གཙོ་བོ་དེ་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར། རྟག་འཛིན་གྱི་དབང་གིས་ཡོང་གི་ཡོད་རེད་ཟེར། རྟག་འཛིན་གྱི་དབང་གིས། འོ་དེ་འདྲའི་གྲ་སྒྲིག་མང་པོ་ཅིག་འོ་བྱས་ནས་སོ་སོ་ཅིག་བསྡད་རྩིས་རྐྱང་རྐྱང་མ་གཏོགས་འགྲོ་རྩིས་དེ་ཁྱོན་ནས་ བྱེད་ཡོད་མ་རེད། ཡིན་ན་འགྲིག་གི་རེད། ང་ཚོ་དེ་རྩིས་ཡ་བྱེད་བྱེད་དགོས་ཀྱི་ཡོད་རེད། དཔེར་ན་ང་ཚོ་མི་ཡི་སྤྱི་ཚོགས་ནང་ལ་བསྡད་ནས་ནམ་རྒྱུན་ངས་དེ་ཞུས་བསྡད་གོ། མི་ཡི་སྤྱི་ཚོགས་ནང་བསྡད་ནས་ཁོ་མི་ཡི་གི་འགྲོ་སྟངས་དང་ཅིག་ཟ་ཡ་གོན་ཡ་ཚང་མ་དེ་ང་ཚོ་ལ་དགོས་ཀྱི་ཡོད་རེད། དེ་ཚོ་ལ་ང་ཚོ་བསམ་བློ་བཏང་དགོས་ཀྱི་མ་རེད་ཟེར་ནས་ལབ་ཀྱི་ཡོད་མ་རེད། ཡིན་ན་ཡང་ང་ཚོ་མི་ཚེ་འདིའི་ནང་ལོགས་ལ་བསམ་བློ་བཏང་པའི་སྐབས་ལ་ཡ་ང་ཚོ་ངེས་པར་དུ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཨ་ནི་ང་ཚོ་མི་ཚེ་འདི་གི་བདེ་སྐྱིད་དང་མི་ཚེ་འདི་ཡི་སྡུག་བསྔལ་དང་ག་ལ་གང་འཚམ་གྱི་ཐོག་ནས་དཔལ་འབྱོར་དང་སོ་སོའི་གྲོགས་པོ་དང་ཨ་ནི་སོ་སོ་གི་གཉེན་ཉེ་ཚན་དང་དེ་འདྲ་ལ་བརྟེན་ནས་ང་ཚོ་དཀའ་ངལ་མང་པོ་ཅིག་མི་ཚེ་འདི་གི་དཀའ་ངལ་མང་པོ་ཅིག་སེལ་ཐུབ་ཀྱི་ཡོད་རེད། ད་ཡིན་ན་ཡང་སྐྱེ་བ་ཕྱི་མ་ཟེར་ཡ་དེ་ལ་འགྲོ་བའི་སྐབས་ལ། ཨ་ནི་སོ་སོ་གི་དེ་ནས་དཀའ་ངལ་དེ་ཨ་ནི་གཉེན་ཉེ་ཚན་འགྲོ་དེ་འདྲ་གི་སེལ་ཐུབ་ཡ་དེ་འདྲ་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། ད་ག་ནང་བཞིན་གྱི་སོ་སོ་ཚེ་འདི་ལ་ཡང་དཔལ་འབྱོར་ཆེན་པོ་དཔེ་དངོས་གནས་དྲང་གནས་དཔེ་དེ་ནས་སྒོར་མོ་དཔེ་ཁྱོན་ནས་ས་ཡ་མང་པོ་གི་བདག་པོ་ཡིན་པ་ཡིན་ན་ཡང་ཤི་བའི་གནས་སྐབས་དེ་ལ་དེ་ནང་ནས་སྒོར་མོ་གཅིག་ཡ་འཁྱེར་ཡ་གི་དེ་ནས་སོ་སོ་ལ་དེ་ན་དབང་ཚད་འགྲོ་དུ་ཡོད་མ་རེད། ད་སོ་སོ་ལ་དཔེ་གྲོགས་པོ་དཔེ་དངོས་གནས་དྲང་གནས་འཛམ་བུ་གླིང་གི་མི་དེ་སོ་སོ་གྲོགས་པོ་ཡིན་པ་ཡིན་ན་སོ་སོ་ཤི་བའི་གནས་སྐབས་ལ་གྲོགས་པོ་གཅིག་ཡ་ཁྲིད་ས་རག་གི་མི་འདུག་ཨ། ད་འོ་ན་ཤི་བའི་གནས་སྐབས་ལ་ང་ཚོ་ལ་ཕན་ཐོགས་ཤོས་འདྲ་བོ་དེ་ག་རེ་ཡོང་གི་ཡོད་རེད་ཟེར་ཏེ་བྱས་ཙང་སོ་སོ་གི་མི་ཚེ་འདིའི་ནང་ལོགས་ལ་ཡ་ལུས་ངག་ཡིད་གསུམ་གྱི་ཐོག་ནས་བྱ་བ་བཟང་པོ་ག་ཚོད་མང་ང་གི་ཐོག་ལ་ཡ་དེ་ནི་སོ་སོ་སློབ་སྦྱོང་དང་བྱ་བ་བཟང་པོ་ག་ཚོད་མང་ང་བྱེད་ཐུབ་པ་ཡོད་ན་བྱེད་ཐུབ་ཀྱི་ཡོད་པ་ཡིན་ན། དེ་གི་ག་རེ་ཟེར་དེ་གི་བག་ཆགས་བཟང་པོ་ཟེར་ན་མི་འདུག་དེ་ལ་བརྟེན་ནས་གཤིས་ཀ་བཟང་པོ་ཟེར་ན་མི་འདུག་དེ་ག་རེ་རེད་ཟེར་སེམས་རྒྱུད་ཀྱི་ཐོག་ལ་ཡ་དེའི་བག་ཆགས་དེ་ཡོད་པ་ཡིན་ན་དེ་གི་ང་ཚོ་ཤི་བའི་གནས་སྐབས་དེ་ལ་རོགས་པ་ཅིག་བྱེད་ཐུབ་ཀྱི་ཡོད་རེད་ཟེར། ད་དེ་མ་གཏོགས་པའི་གཞན་དག་ང་ཚོ་ལ་དེ་ནས་རོགས་པ་བྱེད་ཐུབ་མཁན་ད་སོ་སོ་གཉེན་ཉེ་ཚན་དང་ཨ་ནི་གྲོགས་པོ་གྲོགས་མོ་སུ་གང་ཡང་ཡོང་གི་ཡོད་མ་རེད། འོ། དེ་ནི་གང་ལ་ང་ཚོ་ཚེ་འདི་ལ་ཡིན་ན་ཡང་ང་ཚོ་བསམ་བློ་ཅིག་བཏང་དགོས་ཀྱི་ཡོད་རེད་ལ། འཇིག་རྟེན་ཕྱི་མ་འགྲོ་བའི་གནས་སྐབས་དེ་ལ་ཡང་ང་ཚོ་བསམ་བློ་ཅིག་ཏན་ཏན་བཏང་དགོས་ཀྱི་ཡོད་རེད། ག་རེ་རེད་ཟེར་དུས་གང་ཚེ་འདི་ལ་སྡུག་བསྔལ་མྱོང་ན་ཡང་ངས་སྡུག་བསྔལ་མྱོང་གི་ཡོད་རེད། སྐྱེ་བ་ཕྱི་མ་ལ་འགྲོ་བ་ཡིན་ན་ཡང་ང་འགྲོ་གི་ཡོད་རེད་མ་གཏོགས་ཚེ་འདི་དང་སྐྱེ་བ་ཕྱི་མ་ལ་འགྲོ་མཁན་གྱི་ང་གཉིས་པོ་དེ་གང་ཟག་ལོགས་ཀ་ལོགས་ཀ་ཡིན་པ་ཡིན་ན་ཡང་ང་ཚོ་དེའི་དོན་དག་ལ་བསམ་བློ་མ་བཏང་ན་ཡང་འགྲིག་གི་ཡོད་རེད་བ། ཡིན་ན་དེ་འདྲས་མ་རེད། དཔེར་ན་ང་འགྲོ་ཡིན་པ་ཡིན་ན་ད་ལྟ་ལོ་50 55། ད་ང་གལ་སྲིད་ཉི་མའི་བསྡད་པ་ཡིན་ན་ལོ་60ལ་སླེབས་པ་ཡིན་ན་ང་60ལ་སླེབས་མཁན་དེ་ང་རེད། དེའི་གནས་སྐབས་ལ་དཀའ་ངལ་ག་ཚོད་འཕྲད་པ་ཡིན་ན་ང་ལ་དཀའ་ངལ་དེ་འཕྲད་དགོས་རེད་བ། ད་ག་ནང་བཞིན་ང་གལ་སྲིད་ཉི་མའི་ལོ་80བསྡད་པ་ཡིན་ན་ལོ་80གི་གནས་སྐབས་ལ་ང་ལ་རྒས་པའི་སྡུག་བསྔལ་དང་ན་བའི་སྡུག་བསྔལ་ག་འདྲ་ཅིག་ཡོད་པ་ཡིན་དེ་སྡུག་བསྔལ་དེ་ངས་མྱོང་གི་རེད་མ་གཏོགས་ངའི་གྲོགས་པོ་གྲོགས་མོ་དང་གཞན་དག་གིས་མྱོང་གི་མ་རེད་བ། ད་དེ་ནས་བཟུང་སྟེ་ང་ཤི་ཡག་གི་མཚམས་ལ་སླེབས་པའི་སྐབས་ལ་ཡ། འཆི་བའི་གནས་སྐབས་དེ་ལ་སྡུག་བསྔལ་ག་ཚོད་ཡོད་པ་ཡིན་ན་དེའི་སྡུག་བསྔལ་དེ་ཚང་མ་དེ་ད་ག་རང་ད་འདིའི་གནས་སྐབས་ག་རེ་ཟ་ངས་མྱོང་གི་རེད་མ་གཏོགས་ཡང་དེ་མྱོང་མཁན་དེ་ཡང་མི་ལོགས་ཀ་ཅིག་སླེབས་ཡོད་མ་རེད་བ། རེད་བ། ཨོ། འཆི་བའི་གནས་སྐབས་དེ་ལ་ན་ཚ་དྲག་པོ་ག་རེ་ཡོད་པ་དང་སོ་སོ་ལ་ཞེད་སྣང་འཇིགས་སྣང་ག་རེ་ཡོད་པ་ཡིན་ན་ཡང་དེ་མྱོང་ཡ་དེ་ངས་མྱོང་གི་རེད། འོ་འདི་རེད། ད་དེ་ནི་ཤི་མ་ཐག་པའི་འཇིག་རྟེན་ཕྱི་མ་ང་ཚོ་ཡིན་ཟེར་ན་བར་སྲིད་ཟེར་ནས་ཡང་དེའི་བར་རིགས་དེ་ལ་ད་བར་སྲིད་པ་ཟེར་ནས་ཅིག་བཤད་གི་རེད། དེ་ལ་ཡང་དཀའ་ངལ་ག་ཚོད་ཡོད་པ་ཡིན་ན་དེའི་བར་སྲིད་ལ་འགྲོ་མཁན་དེ་ཡང་ང་རེད། བར་སྲིད་ནས་ཡང་སྐྱེ་བ་གསར་པ་ཅིག་ལེན་མཁན་དེ་ཡང་ང་ཆགས་བསྡད་ཡོད་རེད། ད་དེ་ནི་འདྲ་བོ་བྱས་ནས་ང་ཚོ་སྐོར་ར་འདྲ་བོ་བརྒྱབ་ནས་འགྲོ་བསྡད་ཡོད་རེད་བ། བྱས་ཙང་། འོ་དེ་ཡིན་དུས་སྒང་ལ་ཡང་ང་ཚོ་ཚེ་འདི་གི་སྒང་ལ་ཡང་ང་ཚོ་བསམ་བློ་ཅིག་བཏང་དགོས་ཀྱི་ཡོད་རེད་ལ། སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་ང་ཚོ་ངེས་པར་དུ་བསམ་བློ་ཅིག་ད་ངེས་པར་བཏང་དགོས་ཀྱི་ཡོད་རེད། ག་རེ་བྱས་ནས་ཟེར་དུས་སྒང་ལ་བྱས་ཙང་དེ་ལ་འགྲོ་མཁན་དེ་ང་རེད་མ་གཏོགས་ང་ལས་གཞན་པ་གི་གང་ཟག་ལོགས་ཀ་ཅིག་ཁྱོན་ནས་ཆགས་དགོས། སྐྱེ་བ་ཕྱི་མ་ལ་འགྲོ་དུས་སྒང་ལ་ང་ལས་ལོགས་སུ་གང་ཟག་མི་འདྲ་བ་ཅིག་ཆགས་ཀྱི་ཡོད་མ་རེད་ཟེར་ཡ་དེ་རེད། ད་དོན་དག་དཔེར་ན་ང་ཚོ་ཚེ་འདིའི་ནང་ལོགས་ལ་དཔེར་ན་ང་ཚོ་སང་ཉིན་སང་ཉིན་གི་ང་ཡི་ཆེད་དུ་དཀའ་ལས་རྒྱབ་དགོས་ཀྱི་འདུག་རེད་བ། ཡང་ན་ཞོགས་ཀའི་དགོང་དག་ལ་བསམ་བློ་བཏང་པ་ཡིན་ན་ཞོགས་ཀའི་དེ་ཡང་དགོང་དག་གི་མི་དེ་གི་ཁ་ལག་དང་དེ་འདྲའི་ཆེད་དུ་ཡང་ཞོགས་ཀའི་དེ་གི་མི་དེ་གི་གྲ་སྒྲིག་བྱེད་དགོས་འདུག་དེ་ག་རེ་བྱེད་རེད་ཟེར་དུས་སྒང་བྱས་ཙང་ངས་ཟ་ཡ་ཡིན། ང་ལ་ང་ཟེར་དེ་མ་རྒྱུན་མཐུད་ནས་མ་འགྲོ་གི་ཡོད་སོང་ཙང་དེའི་དོན་དག་ལ་ང་ཚོ་བསམ་བློ་བཏང་དགོས་ཀྱི་ཡོད་རེད། འོ་དེ་ཡིན་དུས་སྒང་ལ་ང་ཚོ་ཚེ་འདི་དང་ཕྱི་མ་ཚང་མ་ལ་ཡ་དེ་ནི་ངེས་པར་བསམ་བློ་ཏན་ཏན་བཏང་དགོས་ཀྱི་ཡོད་རེད། ཡང་དེ་བཏང་དགོས་ཡ་མི་འདུག་ཨ། ང་ཚོ་དེ་ནི་ཤི་དུས་ད་ག་རང་རེད། ཁོ་དེ་ནི་དཔེར་ན་ཕུང་པོ་དེ་མེ་སྲེག་བཏང་འོང་དུས་སྒང་ལ་ང་ཡ་དེ་ནི་མེད་པ་ཆགས་འགྲོ་གི་རེད། ཕུང་པོ་མེད་པ་ཆགས་སོང་ན་དེ་ང་ཡ་དེ་མཉམ་དུ་མེད་པ་ཆགས་འགྲོ་གི་རེད་ཟེར་ན། ད་དེ་ང་ཚོ་གི་བསམ་ཚུལ་ཙམ་རེད་མ་གཏོགས། ངའི་ཕུང་པོ་མེད་པ་ཆགས་པ་དང་ང་དེ་དུས་མཉམ་དུ་མེད་པ་ཆགས་ཀྱི་རེད་ཟེར་ཏེ་དེ་རང་རང་སོ་སོ་གི་རྣམ་རྟོག་དང་སོ་སོ་གི་བསམ་ཚུལ་ཙམ་རེད་མ་གཏོགས་དོན་དངོས་པོ་གནས་སྟངས་ཀྱི་ཐོག་ནས་དེ་དངོས་གནས་རེད་པས། དེ་དངོས་གནས་ཐག་ཆོད་ཀྱི་འདུག་ཨེ། དེ་དངོས་གནས་ཁྱེད་རང་གི་དེ་ནི་མེད་པ་ཆགས་འགྲོ་ཡ་དེ་ཁྱེད་རང་གི་དངོས་གནས་དཔེ་ཚད་མས་ངེས་པ་རྙེད་སོང་བས་ཟེར་ནས་ང་ཚོ་ལ་སྐད་ཆ་དྲིས་པ་ཡིན་ན་དེ་ང་ཚོ་ཁྱོན་ནས་ཧ་གོ་གི་མི་འདུག་ཨ། ད་ཡིན་ན་ཡང་ཨ་ནི་སྐྱེ་བ་སྔ་ཕྱི་ཡོད་པ་དེ་ད་དཔེར་ན་ཨ་ནི་འཛམ་བུ་གླིང་ལ་དེ་རིང་སང་ཉིན་ཆོས་ལུགས་མང་ཆེ་བ་གི་ཐོག་ནས་སྐྱེ་བ་སྔ་ཕྱི་ད་མང་ཆེ་བ་དེ་སྐྱེ་བ་སྔ་ཕྱི་ཁས་ལེན་མཁན་རྐྱང་རྐྱང་རེད། སྐྱེ་བ་སྔ་ཕྱི་ཡོད་པ་གཞི་བཞག་གི་ཐོག་ནས་དེའི་ཐོག་ལ་ཡ་དེ་ནི་ཁོ་ཨ་ནི་བསམ་པ་བཟང་པོ་བྱེད་དགོས་ཡ་ལ་སོགས་པ་འོ་དེ་འདྲའི་གི་སྐོར་ལ་བསླབ་བྱ་རྒྱབ་མཁན་རྐྱང་རྐྱང་རེད་བ། དེའི་ནང་ནས་ཀྱང་ནང་པའི་གཞུང་གི་ནང་ལ་ད་དེ་ལས་ཀྱང་དཔེ་དེ་ནི་ཁོ་སྐྱེ་བ་སྔ་ཕྱི་ཡོད་པ་དང་དེ་ཡོད་པའི་སྒྲུབ་བྱེད། རྣམ་པ་ཚོ་ཡིན་ན་དཔེར་ན་རྣམ་འགྲེལ་ལེའུ་གཉིས་པ་དང་དེ་ཚོ་ལ་གཟིགས་ཐུབ་པ་ཡིན་ན་ད་དེ་ཚོའི་ནང་ལ་རིགས་པ་མང་པོ་གི་ཐོག་ནས་སྐྱེ་བ་སྔ་ཕྱི་དེ་དེ་ནི་སྒྲུབ་བཞག་ཡོད་རེད། འོན་ཏེ། ད་དེ་ཚོ་ཡིན་ན་ཡང་དེ་ཚོ་ལ་གསུངས་འདུག་ཟེར་ནས་ང་ཚོ་ཡིད་ཆེས་བྱེད་དགོས་ཡ་ཡོད་མ་རེད། དེ་ཚོ་ལ་དེ་གསུངས་པ་ཆ་བཞག་དགོས་ཡ་ཡོད་མ་རེད། དེ་ཡིད་ཆེས་བྱེད་དགོས་ཡ་ཡོད་མ་རེད། ཡོད་མ་རེད། དེ་ཡིན་ན་ཡང་སོ་སོ་གི་དེ་ནི་སོ་སོ་གི་འདོད་ཆགས་བསམ་བློ་རྩུབ་པོ་བྱས་ནས་ངས་དེ་བསམ་གི་འདུག་ཕལ་ཆེར་ཡོད་ས་མ་རེད་ཟེར། ག་རེ་བྱས་རེད་ཟེར་དུས་སྒང་ལ་ང་དེ་ཡིད་ཆེས་གི་མི་འདུག་ཡང་ན་ངས་ཡོད་པ་ཧ་གོ་མ་སོང་། དེ་ཙམ་རྒྱུ་མཚན་དུ་བྱས་ནས་ཡོད་མ་རེད་བསམ་བློ་བཏང་པ་ཡིན་ན་དེ་ནོར་འགྲོ་གི་ཡོད་རེད་ཟེར། རེད་བ། སོ་སོ་གི་མ་མཐོང་བ་ཙམ་དང་སོ་སོ་གི་མ་ཤེས་པ་ཙམ་དང་འོ་དེ་རྒྱུ་མཚན་དུ་བྱས་ནས་མེད་པ་ཁྱོན་ནས་སྒྲུབ་ཐུབ་གི་མ་རེད། མ་མཐོང་ཕྱིར་ན་མེད་པ་མིན་ཟེར་ནས་དེ་འདྲ་གསུང་གི་ཡོད་རེད། སོ་སོ་གི་མ་མཐོང་བ་ཙམ་རྒྱུ་མཚན་དུ་བྱས་ནས་དེ་དང་དེ་ཡོད་མ་རེད་ལབ་པ་ཡིན་ན་ཁྱོན་ནས་དེ་རྒྱུ་མཚན་ཏག་ཏག་འགྲོ་གི་ཡོད་མ་རེད། ད་ཡིན་ན་ཡང་ང་ཚོ་ཡང་འདི་འདྲ་ལ་གསུངས་ཡོད་པ་དེ་ཚོ་ལ་ཡང་དེ་ཆ་བཞག་པ་དང་དེ་ཡིད་ཆེས་བྱེད་དགོས་ཡ་ཡོད་མ་རེད། སོ་སོ་གི་དེ་དང་དེ་ལ་སློབ་སྦྱོང་བྱེད། བརྟག་དཔྱད་བྱེད། ཉམས་ཞིབ་བྱེད། འོ་དེ་འདྲ་བྱེད་དགོས། ངེས་པར་དུ་བྱེད་དགོས་ཀྱི་ཡོད་རེད། སངས་རྒྱས་ཀྱི་ཆོས་ཀྱི་འགྲོ་སྟངས་ཡང་དེ་རེད། མ་གཏོགས་འོ་དེ་གསུངས་ཡོད་པ་དེ་ད་ག་རང་རེད། ད་དེ་ཁྱོན་ནས་དེ་ལས་གཞན་པ་དེ་ནི་ཁྱོན་ནས་བསམ་བློ་བཏང་ཆོག་གི་མ་རེད། འདི་ནང་ལ་གསུངས་པ་ད་ག་རང་དུ་ཁས་ལེན་དགོས། སྒྲ་ཇི་བཞིན་པ་ཁས་ལེན་དགོས་རེད་ཟེར་དེ་རྩ་བ་ཉིད་ནས་མ་རེད། སངས་རྒྱས་ཀྱི་གསུང་ཡིན་པ་ཡིན་ན་ཡང་ང་ཚོ་བརྟག་དཔྱད་བྱེད་ཆོག་གི་ཡོད་རེད་ལ། དེ་ནང་བཞིན་གྱི་སྐྱེས་བུ་དམ་པ་ཚོ་གི་གསུང་ཡིན་ན་ཡང་བརྟག་དཔྱད་བྱེད་ཆོག་གི་རེད། བརྟག་དཔྱད་བྱེད་དགོས་ཀྱི་རེད་ངེས་པར་དུ། འོ་བརྟག་དཔྱད་བྱེད་སྟངས་དེ་ག་རེ་རེད་ཟེར་དུས་སྒང་ལ་སོ་སོ་གི་བློ་སྦྱོང་གི་ལམ་ནས་བརྟག་དཔྱད་བྱེད་དགོས་ཡ་གཅིག་དང་དེ་ཡང་བློ་དྲང་པོ་ཅིག་གི་ཐོག་ནས་བརྟག་དཔྱད་བྱས་ན་ཨ་ནི་གྲུབ་འབྲས་དེ་ཡག་པོ་ཅིག་ཐོན་གི་རེད། བློ་དྲང་པོ་ཅིག་དང་ཨ་ནི་དེ་འདྲ་ཅིག་གི་ཐོག་ནས་བརྟག་དཔྱད་མ་བྱས་པ་ཡིན་ན་ཡང་ཁོ་བརྟག་དཔྱད་བྱེད་སྟངས་དེ་ཡང་ཁོ་ཏག་ཏག་ཅིག་ཆགས་གི་མ་རེད་བ། སོ་སོ་གི་ལྟ་ཕྱོགས་དང་སོ་སོ་གི་འདོད་ཕྱོགས་གཙོ་བོ་བཟུང་ནས་བརྟག་དཔྱད་བྱས་པ་ཡིན་ན་དྲང་པོ་ཆགས་ཡོད་མ་རེད། འོ་དེ་ནི་གང་ལ། ཡང་དེ་འདྲའི་གི་ཐོག་ལ་ང་དེ་ནས་བསམ་བློ་བཏང་དགོས་ཡ་གཅིག་རེད། ཡང་གཅིག་ག་རེ་ཡོང་དགོས་རེད་ཟེར་ཏེ་ང་ཚོ་སྐྱེ་བ་སྔ་མ་དྲན་བསྡད་མཁན་དེ་རིང་སང་ཉིན་འཛམ་བུ་གླིང་ལ་ད་དཔེ་མི་སྲིད་མཁན་མང་པོ་ཞེ་པོ་དེ་ནས་སླེབས་ཡོད། བརྒྱ་ཕྲག་མང་པོ་སླེབས་ཡོད་རེད་བ། སྐྱེ་བ་སྔ་མ་དྲན་བསྡད་མཁན། ད་སྐྱེ་བ་སྔ་མ་དྲན་བསྡད་མཁན་དེ་ད་ག་ཚོད་དེ་ནི་ཁོ་ཆོས་ཁས་ལེན་མཁན་གྱི་ལུང་པ་དང་འོ་དེ་འདྲ་མ་གཏོགས་ཆོས་ཁས་མི་ལེན་མཁན་དེ་འདྲའི་ནང་ལ་སླེབས་ཀྱི་མི་འདུག་དེ་ད་ལྟ་རྒྱུ་མཚན་ཡོང་གི་མ་རེད་ལབ་པ་ཡིན་ན་དེ་བདེན་པ་ཁྱོན་ནས་མ་རེད། ང་ཚོས་ཆོས་དར་ས་གི་ལུང་པ་ནང་ལོགས་ལ་མང་པོ་ཡོང་གི་ཡོད་རེད་ལ། ཆོས་ཁྱོན་ནས་ཁས་མི་ལེན་མཁན་དང་འོ་དེ་འདྲའི་ཆོས་ཁྱོན་ནས་མེད་མཁན་དེ་འདྲའི་གི་རིགས་ལ་ཡིན་ན་ཡང་། འོ་དེ་འདྲའི་གི་མི་དཔེ་བརྒྱ་ཕྲག་མང་པོ་དེ་འདྲའི་སྐྱེ་བ་སྔ་མ་དྲན་བསྡད་མཁན། དྲན་པ་ཙམ་ལ་ཡང་ཆ་མ་བཞག་པ་བྱས་ནས་ཁོ་དྲན་པ་དེ་ལ་ཡང་དྲན་པ་ནང་བཞིན་བྱས་ནས་བརྟག་དཔྱད་བཏང་། བརྟག་དཔྱད་བཏང་ནས་ཁོ་པ་ར་ཐུག་ཡ། འོ་དེ་འདྲ་མང་པོ་ཡོང་གི་ཡོད་རེད་བ། ད་དེ་ཚོ་ག་རེ་རེད་ཟེར་ཏེ་ཁོ་སྐྱེ་བ་སྔ་མ་ཅིག་ཡོད་ནས་དྲན་གི་ཡོད་རེད་མ་གཏོགས་ཁོ་མེད་ན་དྲན་ཡ་མི་འདུག་འོ་དེ་གཅིག་རེད། ཁ་སང་དེ་ནས་ཡོད་མཁན་ནས་གསུང་ཆོས་ཀྱི་སྐབས་ལ་ཟམ་གདོང་རིན་པོ་ཆེ་ད་རྣམ་པ་ཚོ་ཕེབས་ཡོད་པ་ཡིན་ན་དེ་སྐབས་ལ་ཟམ་གདོང་རིན་པོ་ཆེ་གསལ་པོ་བྱས་ནས་གསུངས་སོང་། ང་ཚོ་དངོས་གནས་བྱས་ན་སྐྱེ་བ་སྔ་ཕྱི་དེ་རིང་སང་ཉིན་འཛམ་བུ་གླིང་ལ་སྐྱེ་བ་སྔ་ཕྱི་དྲན་མཁན་དཔེ་བརྒྱ་ཕྲག་མང་པོ་རེད། ཁོ་ཚོ་གི་སྐྱེ་བ་སྔ་ཕྱི་དྲན་གྱི་ཡོད། སྐྱེ་བ་སྔ་མ་དྲན་གྱི་ཡོད་རེད། དྲན་གྱི་ཡོད་རེད། ད་ཡང་ཚན་རིག་པ་ཁ་ཅིག་གིས་ཡང་དེ་འགྲེལ་བཤད་ཅིག་ཡང་ད་དེ་ལོགས་ཀ་འདྲ་བོ་ཅིག་འགྲེལ་བཤད་རྒྱབ་ཐབས་བྱེད་ཀྱི་འདུག་དེ་ཚོ་ག་རེ་རེད་ཟེར་དུས་སྒང་ལ། ཁོ་ག་རེ་རེད་ཟེར་དུས་ཚན་རིག་ལ་ཡང་རྨོངས་དད་ཞིག་ཆེ་འགྲོ་གི་ཡོད་རེད། ཚན་རིག་གི་སྐྱེ་བ་སྔ་ཕྱི་ཁོ་མ་མཐོང་བ་ཙམ་རེད་མ་གཏོགས་ཁོ་མེད་པར་མཐོང་ཡོད་མ་རེད། མེད་པར་མཐོང་མེད་སོང་ཙང་ཁོ་ཚོ་གི་དྲན་ཡ་དེ་གཅིག་རེད། ཡ་རེད་མ་རེད་ཟེར་ནས་ཁོ་འགྲེལ་བཤད་ལོགས་ཀ་རྒྱབ་དགོས་ཡ་དང་འགྲེལ་བཤད་ལོག་པ་རྒྱབ་དགོས་པའི་རྒྱུ་མཚན་འདྲ་བོ་དེ་ཁྱོན་ནས་ཡོད་མ་རེད། འོ་དེ་གསུངས་སོང་། དེ་ནི་གང་ལ་ངེས་པར་དུ་ཁོ་ཚོ་གི་དེ་ནི་དེ་འགྲེལ་བཤད་དེ་ནི་ལོགས་ཀ་རྒྱབ་ཐབས་བྱེད་དགོས་ཡ་དེ་ག་རེ་ཟེར། ཁོ་ཚོ་དེ་ཡིད་མ་ཆེས་པ་ཙམ་དང་ཁོ་ཚོ་གི་མ་མཐོང་བ་ཙམ་རྒྱུ་མཚན་དུ་བྱས་ནས་དེ་ཡོད་མ་རེད། ཁོ་ཚོ་གི་དྲན་ཡ་དེ་ཡང་ཅིག་རྡུལ་ཕྲན་གྱི་འགྲོ་སྟངས་དང་གློག་རླབས་ཀྱི་འགྲོ་སྟངས་དང་ཅིག་རླབས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ཡོང་གི་ཡོད་རེད་ཟེར་ཡ་འདྲ་བོ་དེ་འདྲ་གི་འགྲེལ་བཤད་རྒྱབ་པ་ཡིན་ན་དེ་ཏག་ཏག་བསྡད་ཡོད་མ་རེད། འོ་དེ་ག་རེ་ཚན་རིག་ལ་ཡང་རྨོངས་དད་ཞིག་ཆེ་འགྲོ་བའི་རྐྱེན་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་ནང་པ་འདྲ་བོ་ཅིག་ཡིན་པ་ཡིན་ན་ནང་པའི་གཞུང་གི་ནང་ལོགས་ལ་བརྟེན་ནས་ གང་གསུངས་ཡོད་པ་ད་ག་རང་དེ་དཔེ་དེ་ལ་ཆ་བཞག་དེ་ཡིན་ཆ་བྱས་ནས་འགྲོ་བ་ཡིན་ན། དེ་ཆོས་ལུགས་ལ་རྨོངས་དད་ཟེར་ཡ་དེ་ཆགས་འགྲོ་གི་ཡོད་རེད། འོ་དེ་འདྲའི་དབང་དུ་མ་སོང་པ་ཅིག་ངེས་པར་དུ་བྱེད་དགོས་ཀྱི་རེད་ཟེར་ནས་ད་དེ་གསལ་བོ་བྱས་ནས་གསུངས་སོང་ཨ། འོ་དེ་ཡིན་དུས་སྒང་ལ་ཡ་ད་དེ་འདྲའི་ཧྲ་ཐིང་ངེ་མང་པོ་ཅིག་ཡོང་དུས་སྒང་ལ། ཁོ་སྐྱེ་བ་སྔ་མ་དེ། སྐྱེ་བ་སྔ་མ་གི་ཁོ་རང་དེ་ནས་སྐྱེ་བ་དང་དྲན་པ་ནང་བཞིན་བརྟག་དཔྱད་བྱས་ར་ཐུག་ད་ལྟའི་གནས་སྐབས་ལ་དེ་ཤི་ནས་ད་ལྟའི་གནས་སྐབས་ཀྱི་མི་དེ་ལ་སྐྱེ་བ་ལེན་ཡོད་པ་ཡིན་ན། ཁོ་ལ་སྐྱེ་བ་སྔ་མ་འདུག་དེའི་སྐྱེ་བ་སྔ་མ་དེ་ཤི་ནས་མེད་དུ་མ་འགྲོ་བ་བྱས་ནས་ད་ལྟའི་གི་མི་དེ་ལ་སྐྱེ་བ་ལེན་གི་ཡོད་ན། ད་དཔེར་ན་ང་ཚོ་འདྲ་བོ་ཡིན་པ་ང་འདྲ་བོ་ཡིན་པ་ཡིན་ན་ད་ང་ཤི་ནས་མེད་དུ་མི་འགྲོ་བ་བྱས་ནས་སྐྱེ་བ་རྗེས་མ་མི་འགྲོ་བའི་རྒྱུ་མཚན་ག་རེ་བྱེད་དགོས་འདུག་ད་ང་ཚོ་སོ་སོ་ལ་ཨ་ལས་ང་དང་ཁོ་གཉིས་འདྲ་གི་མི་འདུག་ང་ལ་ང་ཁོ་མེད་པ་ཆགས་དགོས་ཡ་གི་རྒྱུ་མཚན་དེ་འདུག་དེ་འདུག་དེ་རྒྱུ་མཚན་མང་པོ་ར་བ་ཡིན་ན་ད་ག་རང་རེད། རྒྱུ་མཚན་དེ་ཡ་རྒྱུ་མཚན་ཡང་དག་རེད་ད། མ་གཏོགས་རྒྱུ་མཚན་ལྟར་སྣང་ང་ཚོ་བསམ་བློ་བཏང་དགོས། ཁོ་རྒྱུ་མཚན་ལྟར་སྣང་མང་པོ་ཡོང་ཆོག་གི་རེད་ད། དེ་རྒྱུ་མཚན་ལྟར་སྣང་ལ་ཁོ་ཡིད་ཆེས་བྱེད་དགོས་རན་པ་ཅིག་ཡོད་མ་རེད་བ། འོ་འདི་ནས་ཡིན་དུས་སྒང་ལ་ཡ་ང་ཚོ་ངེས་པར་དུ་ཁོ་ག་རེ་ཟ། སོ་སོ་སྐྱེ་བ་ཕྱི་མ་ལ་འགྲོ་གི་རེད་འགྲོ་གི་མ་རེད། འོ་ད་འགྲོ་གི་རེད་ག་རེ་རེད་ཟེར་དུས་སྒང་ལ་ཁོ་ད་ལྟ་དེ་སྐྱེ་བ་སྔ་མ་དྲན་དེ་ཉིད་ཚོ་ལ་སྐྱེ་བ་ཕྱི་མ་འདུག་ཨ། ད་ང་ལ་ཡང་སྐྱེ་བ་ཕྱི་མ་མེད་པའི་རྒྱུ་མཚན་ཡོད་མ་རེད། ད་ང་ཚོ་རྒྱུ་མཚན་གཅིག་བསམ་བློ་དེའི་སྒང་ལ་བསམ་བློ་གཅིག་དང་། ད་སྐྱེ་བ་རྒྱུ་མཚན་གཉིས་པ་གཅིག་ག་རེ་རེད་ཟེར་དུས་སྒང་ལ་ད་སངས་རྒྱས་བཅོམ་ལྡན་འདས་ནས་བཟུང་སྟེ་མ་དེ་འདྲ་བྱས་ནས་ཡང་ནང་པའི་གི་དཔེ་མཁས་པ་ཚོ་རིམ་པས་བྱས་ནས་དཔེ་སྐྱེ་བ་སྔ་ཕྱི་ཡོད་པའི་ཕྱོགས་གསུང་མཁན་གཅིག་མ་གཏོགས་མེད་པའི་ཕྱོགས་གསུང་མཁན་མི་གཅིག་ཀྱང་ཡོད་མ་རེད། དེ་ཚོ་ཚང་མ་གི་དེ་ཚོ་རྫུན་མ་རེད། སྐད་ཆ་དེ་ཚོ་ཚང་མ་དེ་རྫུན་མ་རེད་ལབ་དགོས་ན་ང་ཚོ་དེ་ལབ་ཐུབ་ཀྱི་ཡོད་མེད་ཡང་དེ་ཡ་ལྟ་ཡ་རེད། ག་རེ་རེད་ཟེར་ན་ཁོ་ཚོ་གི་གསུངས་པ་མང་པོ་ཅིག་དེ་རིང་སང་ཉིན་ག་རེ་རེད་ཟེར་ཏེ་ང་ཚོ་མི་ཚེ་སྐྱེལ་སྟངས་རང་གི་ནང་ལོགས་ལ་ཁོ་ཚོ་གི་གསུངས་པ་ནང་བཞིན་བྱས་ནས་ང་ཚོ་དེ་ལ་སློབ་སྦྱོང་བྱས་ཉམས་ལེན་བྱས་དེ་འདྲ་བྱས་འོང་དུས་སྒང་ཕན་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་པ་མང་པོ་ཅིག་ཡོང་གི་འདུག་དེ་ཡོང་པ་ཡིན་ན་ཁོ་ཚོ་གི་དེ་ནི་སྐྱེ་བ་སྔ་ཕྱི་ཡོད་རེད་ཟེར་ཡ་དེ་ཡང་ཕལ་ཆེར་བདེན་པ་དང་བདེན་པ་དང་རྫུན་པ་གཉིས་ཀྱི་ནང་ནས་བདེན་པ་ཡིན་བདེན་པའི་ཕྱོགས་ལ་ཡིད་ཆེས་བྱེད་ཆོག་པ་ཅིག་རེད་བསམ་དགོས་རེད་ད་ངས། རེད་པ་ཡ། ག་རེ་བྱས་རེད་ཟེར་དུས་ཁོ་ཚོ་དེ་ཤེས་དགོས་ཡ་དེ་ལ་ཡང་ན་ནི་ག་རེ་ཟེར་གཞན་དག་ཅིག་མགོ་སྐོར་བཏང་ཡ་གི་ཆེད་དུ་གསུང་དགོས་རེད། གཞན་དག་མགོ་སྐོར་བཏང་དགོས་ཡ་ལ་རྒྱུ་མཚན་ཁྱོན་ནས་ཡོད་མ་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་འདྲ་བོ་ཡིན་པ་ཡིན་ན་ཁོ་དེ་འདྲའི་མེད་པ་ལ་ཡ་དེ་ནི་ཡོད་རེད་ཟེར་ནས་མི་གཞན་དག་མགོ་སྐོར་བཏང་བའི་ཆེད་དུ་དེ་གསུང་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ག་རེ་བྱས་རེད་ཟེར་དུས་སྒང་ད་ང་ཚོ་གལ་སྲིད་ཉེ་བའི་མི་གཞན་དག་ཅིག་མགོ་སྐོར་བཏང་ཡ་ལ་སོ་སོ་ལ་ཡང་ན་ནི་ཅིག་ཁེ་བཟང་ཅིག་དང་དཔལ་འབྱོར་ལ་སོགས་པ་ད་སྡིག་ཤོས་དེ་དེ་རེད། དཔལ་འབྱོར་གྱི་ཆེད་དུ། སྒོར་མོ་གི་ཆེད་དུ། ཡང་ན་སོ་སོ་ལ་མིང་དང་ཅིག་སྐད་གྲགས་ཡོང་བའི་ཆེད་དུ། འོ་དེ་འདྲའི་གི་ཐོག་ནས་ད་ང་ཚོ་ལས་ཀ་བྱེད་ཐབས་འདྲ་མི་འདྲ་ཅིག་བྱེད་དགོས་རེད་བ། སངས་རྒྱས་བཅོམ་ལྡན་འདས་ལ་དེ་འདྲའི་དགོས་ཀྱི་ཡོད་མ་རེད། ག་རེ་རེད་ཟེར་དུས་ཁོ་ལ་ཡང་དཔལ་འབྱོར་དང་དེ་འདྲའི་ལ་རྔམ་བསྡད་མཁན་ཅིག་ཡིན་པ་ཁོ་རྒྱལ་པོ་བྱས་ནས་བསྡད་ཀྱི་རེད་མ་གཏོགས་རྒྱལ་པོ་མ་བྱས་པ་བྱས་ནས་ཁོ་ག་རེ་ཟེར་རབ་བྱུང་ཅིག་སྐད་གུ་ཅིག་མེད་བསྡད་མཁན་ཁ་ལག་ཡིན་ན་ཡང་དེ་ནི་སློང་ས་འགྲོ་བསྡད་དགོས་མཁན་དེ་འདྲའི་བཟོ་གི་མ་རེད་བ་ཡ། ཁོ་རྒྱལ་པོ་ཕྱུག་པོ་དེ་འདྲའི་གི་མི་ཚང་ཡིན་སོང་ཙང་ཁོ་དཔལ་འབྱོར་ལ་དགའ་མཁན་ཅིག་ཡིན་པ་ཡིན་ན་རྩ་བ་ཉིད་ནས་ཁོ་རབ་ཏུ་བྱུང་གི་མ་རེད། དེ་ཚོ་ཚང་མ་ཡིག་ནས་རེད་བ་ཡ། ཁོ་རང་གི་ད་ཞེ་ས་མ་བྱས་པ་ཡིན་ན་ཁོ་རང་གི་སྐྱེ་དམན་དང་བུ་དེ་ནི་རྒྱལ་པོ་གོ་ས་ཚང་མ་བཞག་ནས་རབ་ཏུ་བྱུང་རེད་བ། དེ་ནི་གང་ལ་དེ་ཚོ་ལ་ལྟ་བ་ཡིན་ན་དཔལ་འབྱོར་དང་ཨ་ནི་དེ་འདྲའི་ལ་དེ་ནི་མིང་ཆེན་པོ་དང་དེ་འདྲའི་ལ་ཁྱོན་ནས་ལྟ་གི་མེད་པ་དེ་ད་100%་རེད། ད་ག་ནང་བཞིན་གྱི་ཁོ་རང་ལ་མིང་ཆེན་པོ་དགོས་ཀྱི་ཡོད་པ་ཡིན་ན་ཁོ་རྒྱལ་པོ་བྱས་ནས་རྫིག་པོ་བྱས་ནས་བསྡད་ཀྱི་རེད། མི་མང་པོ་ལ་ཁོ་དབང་སྒྱུར་བྱེད་ཐུབ། རྒྱལ་ཁབ་འདི་རྒྱ་གར་རྒྱལ་ཡོངས་དེ་སྐབས་ལ་ད་དེ་འདྲའི་ད་ཡོད་ས་མ་རེད། ད་ཡིན་ན་ཁོ་རང་གི་ལུང་པ་དེ་གི་རྒྱལ་པོ་དཔེ་དབང་ཆེན་པོ་བྱས་ནས་བསྡད་ཆོག་གི་རེད་བ། རེད་བ། དེ་འདྲའི་ཡང་མ་བསྡད་པ་བྱས་ནས་ཁོ་རབ་ཏུ་བྱུང་ནས་སྐད་གུ་ཅིག་མ་ཁྱེར་ནས་དེ་འདྲའི་འགྲོ་དགོས། ཁོ་མིང་དང་གཏམ་སྙན་གྲགས་དང་དཔལ་འབྱོར་ལ་སོགས་པ་ལ་མ་ལྟ་མཁན་ཅིག་ཡིན་པ་དེ་100%་རེད། ད་དེ་འདྲའི་གི་མི་གཅིག་གིས་དེ་འདྲའི་གི་སྐད་ཆ་དེ་འདྲ་ཅིག་དེ་དཔེ་གསུངས་ཡོང་དུས་སྒང་ལ་ཡ་དེ་ལ་ཡང་ང་ཚོ་ཆ་འཛིན་ཅིག་བྱེད་དགོས་ས་རེད་དགོས་ས་མ་རེད། ད་དེ་བསམ་བློ་བཏང་ཡ་རེད། ད་ག་ནང་བཞིན་གྱི་འཛམ་བུ་གླིང་ལ་སྟོན་པ་གཞན་དང་གཞན་དང་མང་པོ་ཕེབས་ཡོད་རེད། དེ་ཚོ་ཚང་མས་ཡང་སྐྱེ་བ་སྔ་ཕྱི་ཡོད་པ་ཕྱོགས་ལ་གསུང་གི་ཡོད་རེད་མ་གཏོགས་ད་མེད་པའི་ཕྱོགས་ལ་གསུང་མཁན་གཅིག་ཀྱང་ཡོད་མ་རེད། འོ་དེ་ཚོ་ལ་ལྟོས་ནས་ཀྱང་ཡང་ང་ཚོ་བསམ་བློ་ཡང་གཅིག་བཏང་ཆོག་གི་རེད། སྐྱེ་བ་ད་སྐྱེ་བ་སྔ་ཕྱི་ཟེར་ཡ་དེ། ད་ཡང་རིགས་པ་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ང་ཚོ་དཔེར་ན་ཤིང་གི་ཅོག་ཙེ་གཅིག་དགོས་ཀྱི་ཡོད་པ་ཡིན་ན། ཤིང་གི་ཅོག་ཙེ་གཅིག་དགོས་ཀྱི་ཡོད་པ་ཡིན་ན། ཁོ་གི་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་དེ་ལ་ད་འདྲ་མི་འདྲ་ཡོང་ཆོག་གི་རེད་དོ། ཤིང་གི་ཅོག་ཙེ་གི་ཉེར་ལེན། ཉེར་ལེན་ཟེར་ན་ཤིང་གི་ཅོག་ཙེ་བཟོ་དགོས་ཀྱི་ཡོད་པ་ཡིན་ན་ངེས་པར་དུ་ཤིང་གཅིག་དགོས་ཀྱི་འདུག་མ་གཏོགས་ཤིང་གཅིག་མེད་པ་བྱས་ནས་ང་ལ་ཤིང་གི་ཅོག་ཙེ་དགོས་ཀྱི་འདུག་ཟེར་ནས་ལྕགས་འདྲ་བོ་དང་ཟངས་འདྲ་བོ་དང་ཧ་ཡང་འདྲ་བོ་དེ་འདྲའི་གྲ་སྒྲིག་བྱས་བསྡད་པ་ཡིན་ན། ཤིང་གི་ཅོག་ཙེ་ཡོང་གི་མི་འདུག་ག་རེ་རེད་ཟེར་ཏེ་ཤིང་གི་ཅོག་ཙེ་བཟོ་བ་ལ་ངེས་པར་དུ་ཁོ་གི་རྒྱུ་ཆ་གཙོ་བོ་དེ་ལ་ཤིང་དགོས་ཀྱི་འདུག་རེད་བ་ཡ། ཤིང་ཉེར་ལེན་མེད་པ་བྱས་ནས་ཤིང་གི་ཅོག་ཙེ་ཡོང་མི་སྲིད་པ་རེད། འོ། དེ་ཡིན་པ་ཡིན་ན་ད་ལྟ་ང་ཚོ་འདི་མདུན་ལ་ཡོད་པའི་འདི་ཤིང་གི་ཅོག་ཙེ་དེ་གི་ཉེར་ལེན། ང་ཚོ་ནང་གི་གཞུང་གི་དུས་ཚོད་ནང་ལ་ཉེར་ལེན་གྱི་རྒྱུ། ལྷན་ཅིག་བྱེད་རྐྱེན་གྱི་རྒྱུ་ཟེར་འདི་འདྲ། ང་ཚོ་བསྡུས་གྲྭ་ནང་ལ་ཡང་རྒྱུ་འབྲས་དེ་འདྲ་གི་རྣམ་གཞག་བཤད་ཡོང་དུས་གང་ལ། རྒྱུ་འབྲས་ཆུང་བའི་རྣམ་གཞག་ཟེར་ཡ་དེ་བཤད་ཡོང་དུས་གང་ལ། དེའི་ནང་ལ་ཉེར་ལེན་གྱི་རྒྱུ། ལྷན་ཅིག་བྱེད་རྐྱེན་གྱི་རྒྱུ་ཟེར་དེ་འདྲ་གི་དབྱེ་བ་ཕྱེ་ནས་གསུང་གི་ཡོད་རེད། བསྡུས་གྲྭ་ཟེར་ཡ་དེ་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། དངོས་གནས་རེད། ཁ་ཤས་ཁ་ཤས་ཀྱིས་བསྡུས་གྲྭ་ཟེར་ཡ་དེ་ཁོ་ཁ་བདེ་པོ་ཡོང་བའི་ཆེད་དང་གཞན་ལ་རྩོད་པ་རྒྱག་པའི་ཆེད་ཙམ་དེ་ཙམ་རེད། ག་རེ་བྱས་རེད། དེའི་ནང་ལ་ཅིག་ཁ་དོག་འདྲ་མིན། དང་པོ་སྔོན་ལ་རིགས་ལམ་དང་པོ་སྦྱང་བའི་སྐབས་ལ་ང་ཚོ་མིག་གིས་མཐོང་བ་ཡོད་པ་དེ་འདྲའི་དེ་ཚོ་ལ་དཔེ་བརྒྱབ་ནས་ཨ་ནི་ང་ཚོ་ལ་ཁོ་ར་སྤྲད་ཡོང་གི་རེད། དེ་ཚོའི་ཐོག་ལ་རིགས་པ་འགྲོ་སྟངས་དང་ཁོ་ཡག་པོ་ཅིག་ཤེས་པ། ཤེས་བྱ་གི་རྣམ་གཞག་དེ་ཡག་པོ་ཅིག་ཤེས་པ་ཡིན་ན། དེ་ལས་ག་ལེ་ག་ལེ་ག་ལེ་དེ་ལས་དེ་ཚེ་ཕྲ་དེ་འདྲའི་དེ་འདྲ་བྱས་ནས་ཐབས་ལམ་དཔེ་མི་སྲིད་ཡག་པོ་རེད་ད། དངོས་གནས་རེད། འོ་འདི་ནི་གོང་ལ་དེ་ནང་ལ་ཡང་ང་ཚོ་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་གྱི་རྒྱུ། ཉེར་ལེན་ཟེར་དུས་གང་ལ་འདི་གི་ཅོག་ཙེ་དེའི་ངོ་བོ་འགྲོ་རུང་གི་ཤིང་འདི་ལ་ཉེར་ལེན་ཟེར། ལྷན་ཅིག་བྱེད་རྐྱེན་ཟེར་དུས་འདི་བཟོ་མཁན་གྱི་གང་ཟག་འདི་ཅོག་ཙེ་དེ་བཟོ་བ་པོ་གང་ཟག་དང་དེའི་གི་འདི་བཟོ་བྱེད་ཀྱི་ལག་ཆ་དང་དེ་འདྲ་ཡོད་རེད་བ། འོ་དེ་ཚོ་ཚང་མ་དེ་ཡི་ལྷན་ཅིག་བྱེད་རྐྱེན་ལབ། བྱས་ཙང་འདི་ཡི་རྒྱུ་ཡི་གཙོ་བོ་གི་ཤིང་ག་རེ་ཟ། འདི་གི་ངོ་བོ་འགྲོ་རུང་གི་ཉེར་ལེན་འདི་ལ་ཤིང་དགོས་ཀྱི་འདུག་ཨ་ཟེར། མ་གཏོགས་ཤིང་མ་ཡིན་པ་ཅིག་ཤིང་གི་ཅོག་ཙེ་བཟོ་ཡ་མི་འདུག་ད་དེ་ནང་བཞིན་ང་ཚོ་གཟུགས་ཅན་གྱི་ཆོས་དང་ག་རེ་ཅིག་ཡིན་པ་ཡིན་ན། དཔེར་ན་ང་ཚོ་ལ་ནས་དགོས་ཀྱི་ཡོད་པ་ཡིན་ན། ས་བོན་འདི་ནས་བཏབ་དགོས་ཀྱི་འདུག་མ་གཏོགས་སྲན་མ་བཏབ་ནས་ནས་རག་གི་མི་འདུག་སྲན་མ་ས་བོན་འདི་མར་བཏབ་པ་ཡིན་ན་དེ་གི་འབྲས་བུ་འདི་ལ་སྲན་མ་ཡོང་གི་རེད། རེད་བ། ད་ག་ནང་བཞིན་གྱི་གྲོ་མར་བཏབ་ན་གྲོ་དེ་སྟོན་ཁ་གྲོ་དེ་རག་གི་རེད་མ་གཏོགས། ཨ་ནི་གྲོ་མར་བཏབ་ནས་འབྲས་རག་གི་མི་འདུག་བྱས་ཙང་གྲོ་དང་ནས་དང་སྲན་མ་ག་རེ་ཡིན་པ་ཡིན་ན་དེ་དང་དེའི་ཉེར་ལེན་ནི་ཉེར་ལེན་གྱི་རྒྱུ་དེ་ལ་རང་དང་རིགས་མཐུན་པའི་རྒྱུ། སྲན་མ་ཡིན་ན་སྲན་མའི་ཉེར་ལེན་ལ་སྲན་མ། ནས་ཡིན་ན་ནས་ཀྱི་ཉེར་ལེན་ལ་ནས། གྲོ་ཡིན་ན་གྲོ་གི་ཉེར་ལེན་ལ་གྲོ་དགོས་ཀྱི་འདུག་ད་ཕྱིའི་གཟུགས་ཅན་གྱི་ཆོས་དང་དེ་འདྲ་ལ་འགྲོ་སྟངས་དེ་ནང་བཞིན་གྱི་ང་ཚོ། དེ་ནི་དཔེར་ན་ད་ལྟ་འདི་གི། དཔེར་ན་ང་ཚོ་གཟུགས་ཅན་ཉེ་བར་ལེན་པའི་ཕུང་པོ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་གི་ཁོ་ཉེར་ལེན་གྱི་རྒྱུ་དེ་ལ་ཡང་ཁོ་དང་རིགས་མཐུན་པའི་ཉེར་ལེན་ཅིག་དགོས། དེ་ག་རེ་ཟེར། ཕ་མའི་ལུས་ཀྱི་ཆ་ཤས། རེད་བ། ད་ལྟ་འདི་ང་ཚོ་གི་ཤ་ཁྲག་འདུ་བྱེད་ཀྱི་ཕུང་པོ་དེ་ཕ་མའི་ལུས་ཀྱི་ཆ་ཤས་ཅིག་ནས་མར་ཡོང་དགོས་རེད་བ། འོང་དེ། ད་འོ་ན་དེ་འདྲ་ཡིན་པ་ཡིན་ན་ང་ཚོ་ལུས་པོ་འདི་ལ་བརྟེན་པའི་རྣམ་ཤེས་དེ། ད་དེ་ག་ནས་བྱས་ནས་ཡོང་རེད་ཟེར། དོན་དག་དེའི་སྒང་ལ་བསམ་བློ་བཏང་དགོས་རེད་ཟེར། ཧ་གོ་སོང་། ང་ཚོ་ད་ལྟ་ང་ཚོ་ཨོ་ང་སྐྱིད་པོ་འདུག་ང་བདེ་པོ་འདུག་ང་བདེ་བ་ཚོར་གི་འདུག་ང་དེ་གཅིག་འདི་འགྲོ་དགོས་འདུག་ཨོ་ལོ་སྔ་མ་ངས་འདི་འདྲ་བྱས་ཡིན། མ་འོངས་པ་ངས་འདི་འདྲ་བྱེད་ཀྱི་ཡིན། དེ་འདྲ་གི་ང་ཚོ་བསམ་བློ་ཅིག་འདུག་ཨ། ཨོ་ད་དེ་ག་རེ་ཟེར་དུས་དེ་ལ་ཡ་ཤེས་པ་ཟེར། ཨོ། དེའི་ཤེས་པ་དེ་ཁོ་ག་རེ་རེད་ཟེར། ཤེས་པ་དེ་ངོ་བོ་གསལ་ཞིང་རིག་པ་ཟེར། ཤེས་པ་གསལ་རིག་གི་ངོ་བོ་དེ་གཟུགས་ཅན་གྱི་ཆོས་ཅིག་གིས་ཤེས་པ་གསལ་རིག་གི་ཉེར་ལེན་བྱེད་ཐུབ་ཀྱི་རེད་ཟེར་ན་དེ་རྩ་བ་ཉིད་ནས་བྱེད་ཐུབ་ཀྱི་མ་རེད། ཁོ་གི་ཉེར་ལེན་དེ་ལ་ག་རེ་དགོས་ཀྱི་རེད། ཁོ་རང་དང་རིགས་མཐུན་པའི་ཤེས་པ་གསལ་རིག་སྔ་མ་ཅིག་དགོས་ཀྱི་རེད། འོ་དེ་ནས་བསམ་བློ་བཏང་དུས་གང་ལ་དཔེར་ན་ད་འདི་ནས་སྐབས་ཀྱི་ངའི་རྒྱུད་ཀྱི་ཤེས་པ་གསལ་རིག་དེ་གི་ཉེར་ལེན་དེ་ག་རེ། ཁ་སང་གི་ཤེས་པ་དེ། དེ་ཡར་བསྡད་པ་ཡིན་ན་ལོ་20འི་སྐབས་ཀྱི་ངའི་རྒྱུད་ཀྱི་ཤེས་པ། དེ་ང་ཡར་བསྡད་པ་ཡིན་ན་ལོ་10། ང་ལོ་10ལོན་པའི་སྐབས་ཀྱི་རྣམ་ཤེས་དེ་མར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 ་བརྒྱུད་ནས་ད་ནི་གནས་སྐབས་ཀྱི་ངའི་ཤེས་པ་གི་ངོ་བོ་འགྲོ་བཞག་གི་རེད། ད་དེ་ནས་ཡར་བསྡད་པ་ཡིན་ན་ཨ་མ་ལ་སྐྱེས་མ་ཐག་པའི་བུ་གུ་དེ། དེ་ཨ་མའི་གྲོད་ཁོག་ནང་ལ་ཡོད་པའི་བུ་གུ་དེའི་རྒྱུད་ཀྱི་ཤེས་པ། དེ་ནས་ཡར་བསྡད་པ་ཡིན་ན་ཨ་མའི་མངལ་ལ་ཐོག་མར་ཞུགས་པའི་རྣམ་ཤེས་དེ། ད་དེ་གི་རྣམ་ཤེས་ཨ་མའི་མངལ་ལ་ཐོག་མར་ཞུགས་པའི་རྣམ་ཤེས་དེ་གི་ཉེར་ལེན་ག་རེ་རེད་ཟེར་ན། ད་དེ་གི་ཉེར་ལེན་དེ་སྔོན་ལ་ཡ་བར་སྲིད་པའི་ཉེར་ལེན་རྣམ་ཤེས་དེ། ཧ་གོ་སོང་། ངས་ད་ལྟ་ཨ་མའི་གི་ཁོག་པ་ལ་དང་པོ་ང་མ་ཞུགས་པའི་སྔོན་གྱི་དེ་མ་ཐག་དེ་ལ་བར་སྲིད་པ། བར་དོ་བ་ཅིག་ཡོང་དགོས། འོ་བར་དོ་བའི་རྣམ་ཤེས་དེ། དེའི་བར་དོ་བའི་རྣམ་ཤེས་དེ་ག་བ་ནས་ཡོང་དགོས་རེད་ཟེར། དེ་གི་ཁོ་བར་དོ་བ་དེ་གང་ཟག་ཅིག་ཤི་ནས་བར་དོ་ལ་སྐྱེ་དགོས་སོང་ཙང་དེ་གི་ངའི་སྐྱེ་བ་སྔ་མ་དེ། འོ་དེ་འདྲ་ཅིག་ཡར་བསམ་བློ་བཏང་དུས་གང་ལ་ད་ལྟ་རྣམ་ཤེས་ཀྱི་ཉེར་ལེན་ལ་རྣམ་ཤེས་རྣམ་ཤེས་རྣམ་ཤེས་དེ་འདྲའི་དགོས་པ་ཡར་བསམ་བློ་བཏང་པ་ཡིན་ན། འོ་ཁོ་རིགས་འདྲ་སྔ་མ་སྔ་མ་སྔ་མ་ལ་བསམ་བློ་བཏང་འོང་དུས་གང་ལ་ད་ལྟ་ཁོ་རྣམ་ཤེས་ནས་རྣམ་ཤེས་མར་མཐུད་ཀ་རྒྱབ་དགོས་ཉེན་འགྲོ་ཞིག་འོ་དེ་འདྲའི་བསམ་བློ་བཏང་ཡོད་རེད། མ་གཏོགས་རྣམ་ཤེས་མ་ཡིན་པ་ཅིག་རྣམ་ཤེས་ཆགས་ཡོད་པ་དེ་ནི་རྩ་བ་ཉིད་ནས་ཡོད་མ་རེད། ནམ་རྒྱུན་རྒྱལ་བ་རིན་པོ་ཆེ་ཡང་དེ་གསུང་གི་ཡོད་རེད་ལ། ཁ་སང་ཟམ་གདོང་རིན་པོ་ཆེ་ཡང་གསལ་པོ་བྱས་ནས་གསུངས་སོང་། རྒྱལ་བ་རིན་པོ་ཆེ་ནམ་རྒྱུན་དེ་གསུང་གི་ཡོད་རེད། སྨན་པ་དང་དེ་འདྲ་མང་པོ་ལ་ཡང་དེ་ནི་འོ་དེ་ནི་རྒྱལ་བ་རིན་པོ་ཆེ་བཀའ་འདྲི་ཞུ་གི་ཡོད་རེད། ག་རེ་རེད་ཟེར་དུས་གང་ཚན་རིག་པ་ལ་ཡང་དེ་ནི་བཀའ་འདྲི་ཞུ། ཨ་མའི་མངལ་ལ་ཡང་དཔེ་ན་ཚ་དང་དེ་ནི་ཁྱོན་ནས་མེད་པ་བྱས་དཔེ་སྐྱོན་མེད་པ། མངལ་དཔེ་གཙང་མ་གཙང་རྐྱང་དང་དཔེ་ཡག་པོ་ཡིན་པ་བྱས། ཨ་ནི་ ཕ་མ་གཉིས་ཀྱི་དེ་ནི་ཁུ་ཁྲག་ལ་ཡང་དེ་ནི་སྐྱོན་ཁྱོན་ནས་མེད་པ་བྱས། དེ་འདྲ་བྱས་ནས་ཕ་མ་གཉིས་ཀྱི་དེ་ནི་ཨ་ནི་སྦྱོར་བ་བྱེད་པའི་གནས་སྐབས་ལ་ངེས་པར་དུ་དེ་ནི་སྤུ་གུ་ཆགས་པའི་ངེས་པ་ཡོད་རེད་པས་ཟེར་ན། སྨན་པ་དང་ཚན་རིག་པ་དེ་ཚོ་ཁྱོན་ནས་དེ་ངེས་པ་ཡོད་མ་རེད་ཟེར་གྱི་འདུག་ད་ཁོ་ཚོས་ག་རེ་བྱས་རེད་ཟེར་འོང་དུས་སྒང་ལ། ད་དེ་ལ་ང་ཚོ་ནང་པའི་བྱས་པ་ཡིན་ན་དེ་ཁོ་ཕ་མའི་ཁུ་ཁྲག་དང་ཨ་མའི་མངལ་ལ་སྐྱོན་མེད་པ་དེ་ཙམ་གྱིས་སྤུ་གུ་ཆགས་པའི་ངེས་པ་ཡོད་མ་རེད། ད་ག་རེ་དགོས་ཀྱི་རེད་ཟེར། དེ་ལ་རྐྱེན་གསུམ་པ། རྣམ་ཤེས་བར་དོ་གི་རྣམ་ཤེས་ཟེར་དེ་དེའི་བར་རིགས་ལ་འདི་དག་གི་བར་དོ་བ་ཟེར་དེ་དེ་གི་ཁོ་སྐབས་ཏག་ཏག་དེ་ལ་སླེབས་དགོས་ཀྱི་རེད་ཟེར། འོ་དེ་གསུམ་དུ་འཛོམས་སོང་པ་ཡིན་ན་དེ་ནི་མ་ཡི་མངལ་ལ་ནི་སྤུ་གུ་ཆགས་ཟེར་དེ། འོ་དེ། དེ་ནི་གོང་ལ་ཨ་མའི་མངལ་ལ་ཐོག་མར་དེ་ནི་ག་རེ་ཟ་ཁུ་ཁྲག་གཉིས་དབུས་ཚར་རྣམ་ཤེས་ཉིང་མཚམས་སྦྱོར། ང་ཚོ་སྐྱེ་བ་ལེན་པ་ཟེར་ཏེ། རྣམ་ཤེས་དེ་ཐོག་མར་ཨ་མའི་མངལ་ལ་ཡ་དང་པོ་ཞུགས་པའི་སྐབས་དེ་ལ་སྐྱེ་བ་ལེན་པ་ཟེར་ཏེ་དེ་རེད་ད། མི་ལ་སྐྱེ་བ་ལེན་པ། མི་གི་མིར་ཆགས་པ་ཟེར་འདུག་དེའི་སྐབས་ལ་ཡ་མིར་ཆགས་པ་རེད་ཟེར། འོ་དེ་རེད། འོ་ད་དེ་འདྲ་ལ་བསམ་བློ་བཏང་འོང་དུས་སྒང་ལ་ཡ། སྐྱེ་བ་སྔ་མ་ཡོད་པའི་ཕྱོགས་ལ་ཡ་སྒྲུབ་བྱེད་མང་ང་། ཨ་ནི་ད་ང་ཚོ་མཐོང་བ་མངོན་གྱུར་ཡིན་གྱི་ཆ་ནས་བསམ་བློ་བཏང་པ་ཡིན་ན་རེད། འོ་ད་དེ་འདྲ་གི་དེ་ནས་སྒྲུབ་བྱེད་མང་ང་ཡོད་རེད། སྐྱེ་བ་སྔ་ཕྱི་མེད་པའི་ཕྱོགས་ལ་ཡ་དེ་ནས་སྒྲུབ་བྱེད་ཉུང་བ་ཡོད་སོང་ཙང་། ད་ང་ཚོ་སྐྱེ་བ་སྔ་ཕྱི་ཡོད་པའི་ཕྱོགས་ལ་ཡ་སོ་སོ་གི་བསམ་བློ་མང་པོ་བཏང་ནས་དེའི་གི་ཆེད་དུ་ད་ད་ལྟ་ནས་ག་རེ་བྱེད་དགོས་ཀྱི་འདུག་གྲ་སྒྲིག་དེ་བྱས་པ་ཡིན་ན་ང་ཚོ་གྱོང་རག་གི་མ་རེད། ད་དེ་འདྲ་མ་བྱས་པ་བྱས་ད་ལྟའི་གནས་སྐབས་ལ་ང་ཚོ་མེད་ཤག་ཤག་བྱས། གལ་སྲིད་ཉེས་དམིགས་ཀྱི་སྐྱེ་བ་ཕྱི་མ་ཟེར་ཡ་དེ་ཡོད་སོང་པ་ཡིན་ན་ད་ང་ཚོ་དཔེ་གྱོང་རག་ས་རེད་ད། ག་རེ་སྐྱེ་བ་སྔ་མ་ཕྱི་མ་ལ་འགྲོ་དགོས་མཁན་ནི་ང་རེད། དེ་ནི་ཀུན་ལ་དེའི་སྐད་ཆ་ལ་བསམ་བློ་སྐད་ཀུ་ཅི་མ་བཏང་ནས་ང་ཚོ་ཚེ་འདི་རྐྱང་རྐྱང་གི་ཐོག་ལ་ཡ་བསམ་བློ་འགྲོ་བཏང་ནས་བསྡད་བསྡད་པ་ཡིན་ན། ད་ནམ་ཞིག་གི་ཚེ་ན་ཤི་ནི་དགོས་ཀྱི་རེད། མ་ཤི་ནི་ནི་ང་ཚོ་བསྡད་ས་ཡོད་མ་རེད། འོ་དེ་ཤི་བའི་གནས་སྐབས་དེ་ལ་གལ་སྲིད་ཉེས་དམིགས་སྐྱེ་བ་ཕྱི་མ་ཡོད་སོང་པ་ཡིན་ན་ད་དཔེ་མི་སྲིད་ཉིད་ཀྱི་དེ་ནི་དཀའ་ངལ་ཚང་མ་དེ་སོ་སོ་ལ་ཚོར་གི་རེད་བ། དཀའ་ངལ་ཚང་མ་དེ་སོ་སོས་མྱོང་དགོས་ཡོད་སོང་ཙང་། འོ་དེ་ཡིན་དུས་གང་ལ་སྐྱེ་བ་སྔ་ཕྱི་ཡོད་པའི་ཕྱོགས་ལ་བསམ་བློ་བཏང་བའི་ཐོག་ནས་གྲ་སྒྲིག་འགྲོ་གི་འདུག་དེ་བྱས་པ་ཡིན་ན་གྱོང་དེ་རག་གི་མ་རེད་ཟེར། དོན་དུ་སོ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 ་གྱོང་རག་གི་མ་རེད། འོ་ཁེ་བཟང་དེ་རག་གི་རེད། གལ་སྲིད་ཉེས་དམིགས་ཀྱི་མེད་སོང་པ་ཡིན་ན་ཡང་ང་ཚོ་སྐྱེ་བ་ཕྱི་མ་ཡོད་པའི་དབང་དུ་བྱས་ནས་དེ་ལ་གྲ་སྒྲིག་མང་པོ་ཅིག་བྱས་པ་ཡིན་ན་ཡང་དེ་གི་གྱོང་རག་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་མི་ཚེ་འགྲོ་སྟངས་ཀྱི་ཐོག་ལ་ཡིན་ན་ཡང་དེ་ཁས་ལེན་པའི་ཐོག་ནས་གཅིག་གི་བྱ་བ་དེ་བྱས་པ་ཡིན་ན་ཁོ་བྱ་བ་བཟང་ཕྱོགས་མང་ང་བྱེད་ཀྱི་རེད་མ་གཏོགས་སྡུག་ག་ཕྱོགས་དེ་མང་ང་བྱེད་ཀྱི་མ་རེད། བྱ་བ་བཟང་པོ་མང་ང་ག་ཚོད་བྱས་བྱ་བ་སྡུག་ག་དེ་ཉུང་བ་བྱས་པ་དེའི་ཚོད་ཀྱིས་སོ་སོ་ལ་དཀའ་ངལ་དེ་ཉུང་བ་ཡོད་རེད། རེད་བ་ཡ། རྙོག་དྲ་དེ་ཉུང་བ་ཡོད་རེད། ད་ག་ཚོད་དཔེ་བྱ་བ་སྡུག་ཅག་དེ་མང་ང་བྱས་པ་ཡིན་ཁ་ཐུག་དེ་ལ་སོ་སོ་ལ་ཁེ་བཟང་འདྲ་བོ་ཅིག་ཐོབ་པ་ཡིན་ན་ཡང་ཕུགས་རྒྱང་རིང་པོ་གི་ཐོག་ནས་དཀའ་ངལ་དང་རྙོག་དྲ་མ་གཏོགས་ཡོད་མ་རེད། རེད་བ་ཡ། དཔེར་ན་ང་ཚོ་རྫུན་མ་བཤད་ནས་ཅིག་མི་གཅིག་ལ་ཡ་རྫུན་མ་བཤད་ནས་དཔེར་ན་ཕར་ཕྱོགས་མི་གཅིག་གི་ས་ནས་སྒོར་མོ་འབུམ་གཅིག་ལེན་ཡག་གི་ཐབས་ཤེས་བྱས་ནས་རྫུན་མ་བཤད་ནས་དེ་སོ་སོ་གི་རག་པ་ཡིན་པ་ཡིན་ན། གནས་སྐབས་ཀྱི་ཐོག་ནས་ད་སོ་སོ་དཔེ་དེ་སྒོར་མོ་འབུམ་གཅིག་དེ་མ་རྫོགས་བར་དུ། སོ་སོ་ལ་གནས་སྐབས་ཀྱི་ཆ་ནས་སྐྱིད་པོ་ཡོད་རེད་ཁོ། ཟ་ཁང་ཡིན་ན་ཡག་ག་འགྲོ་ཆོག་གི་རེད། མགྲོན་ཁང་ཡིན་ན་ཡག་ག་ནང་བསྡད་ཆོག་གི་རེད། ད་དེ་གི་ཅ་ལག་ཡིན་ན་འདྲ་མི་འདྲ་ཉོ་ཆོག་གི་རེད། ད་སྒོར་མོ་འབུམ་གཅིག་གི་ཚད་འགྲོ་གི་ཁོ་རང་དེ་མ་རྫོགས་བར་དུ་སོ་སོ་དེ་ལ་བེད་སྤྱོད་བཏང་ཆོག་གི་རེད་བ། ད་དེ་རྫོགས་ཡ་དེ་ཁོ། ཟླ་བ་ཁ་ཤས་ཤིག་གི་རིང་ད་བེད་སྤྱོད་ཡག་པོ་མ་བཏང་ན་ཉི་མ་ཁ་ཤས་ཤིག་རྫོགས་འགྲོ་གི་རེད། བེད་སྤྱོད་ཡག་པོ་འགྲོ་གི་ཅིག་ན་ཟླ་བ་ཁ་ཤས་འདང་གི་རེད། དེ་མ་གཏོགས་འདང་གི་ཡོད་མ་རེད། ད་ཡིན་ན་གི་སོ་སོ་གི་དེ་གི་བྱེད་ལུགས་བྱེད་སྟངས་དེ་ཁོ་མ་རབས་བྱས་ནས་ཕར་ཕྱོགས་ནས་ལེན་ཐབས་བྱས་ཡིན་སོང་ཙང་། ད་དེ་མི་གཅིག་གིས་ཤེས་གཉིས་ཀྱིས་ཤེས་གསུམ་གྱིས་ཤེས་དེ་འདྲ་བྱས་སོ་སོ་གི་གྲོགས་པོ་གྲོགས་མོ་དང་སོ་སོ་གི་དེ་ནས་དགའ་པོ་ཉེ་པོ་གྲོང་པ་ཁྱིམ་མཚེས་ཀྱི་མི་ཚོ་གིས་ཧ་གོ་སོང་པ་ཡིན་ན། ད་མི་རབས་ཁོ་རང་གི་མི་ཚེ་ཁོ་རང་ལ་ཡང་མི་སོ་སོ་གི་གྲོགས་པོ་གྲོགས་མོ་དང་སོ་སོ་གི་ད་གྲོང་པ་ཁྱིམ་མཚེས་སུ་གང་གི་ཡང་ཁོ་ལ་ཡིད་ཆེས་མེད་ཡིད་ཆེས་བརླག་འགྲོ་གི་རེད་དེ། མི་གི་སྤྱི་ཚོགས་ནང་ལ་བསྡད་ནས་སོ་སོ་ལ་ཡིད་ཆེས་ག་ཚོད་ཡིད་ཆེས་བྱེད་མཁན་མང་པོ་ཡོད་ན་སོ་སོ་སྐྱིད་པོ་ཡོད་རེད་མ་གཏོགས་ཡིད་ཆེས་བྱེད་མཁན་ཉུང་ཉུང་ཡོད་ན་སོ་སོ་སྐྱིད་པོ་ཁྱོན་ནས་ཡོད་མ་རེད་དེ། གྲོགས་པོ་གྲོགས་མོ་མང་པོ་ཡོད་པ་དང་སོ་སོ་ལ་ཡིད་ཆེས་བྱེད་མཁན་མང་པོ་ཡོད་པ་ཡིན་ན་སོ་སོ་ཡང་སྐྱིད་པོ་ཡོད་རེད་མིའི་སྤྱི་ཚོགས་ནང་ལ། ད་ཡིད་ཆེས་བྱེད་མཁན་ཉུང་ཉུང་གྲོགས་པོ་གྲོགས་མོ་ཡང་ཉུང་ཉུང་ཡིན་པ་ཡིན་ན། ད་དཀའ་ངལ་རེད། མི་གི་སྤྱི་ཚོགས་ནང་ལ་འདི་བསྡད་དགོས། ང་ཚོ་མིའི་སྤྱི་ཚོགས་ནང་ལ་ནང་ནས་ཕར་དོན་ནས་དུད་འགྲོ་གི་སྤྱི་ཚོགས་ནང་ལ་འགྲོ་ཤེས་ཀྱི་མི་འདུག་ག་རེ་ཟེར་ང་ཚོ་འདི་ལུས་པོ་དེ་མིའི་ལུས་པོ་ལེན་ཡོང་སོང་ཙང་ཁོ་མིའི་མཉམ་དུ་བསྡད་དགོས་ཀྱི་ཡོད་རེད་མ་གཏོགས། ལུས་པོ་དེ་མིའི་ལུས་པོ་དེ་འཁྱེར་ནས་དུད་འགྲོ་གི་མཉམ་དུ་ང་ཚོ་འཚོ་བ་ཁྱོན་ནས་སྐྱེལ་ཐུབ་ཀྱི་མ་རེད། རེད་བ་ཡ། འོ་འདི་ཡིན་དུས་གང་ལ་མི་ཡི་སྤྱི་ཚོགས་ནང་བསྡད་དགོས་ཀྱི་ཡོད་པ་ཡིན་ན། ཁོ་མི་མང་པོ་གིས་སོ་སོ་ལ་ཡིད་ཆེས་དང་བློ་ཁེལ་དང་དེ་ནས་བྱས་པ་ཡིན་ན། སོ་སོ་ཁ་ཐུག་དེ་ལ་གྱོང་དེ་ཙམ་རག་པ་ཡིན་ན་ཡང་ཕུགས་རྒྱང་རིང་པོ་སོ་སོ་གི་ངོས་ནས་དྲང་ནས་བདེན་པ་བདེན་ཐབས་བྱས། དྲང་པོ་དྲང་བཞག་གི་ཐོག་ནས་ལས་ཀ་བྱས་སོ་སོ་ཁ་ཐུག་གི་ཅིག་ལས་ཀ་ཞེ་དྲག་མ་འགྲུབ་པ་ཡིན་ན་ཕུགས་རྒྱང་རིང་པོ་གི་ཐོག་ནས། མི་ ཚང་མ་ཁོ་ལ་ཡིད་ཆེས་བློ་འཁེལ་བྱེད་ཀྱི་རེད། འོ་དེ་ཡིན་དུས་སྒང་ལ་ཡ། ཡང་དེ་ཚོའི་ཐོག་ལ་ཡང་ང་ཚོ་བསམ་བློ་བཏང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་སྐྱེ་བ་དེ་ནི་ཅིག་སྔ་ཕྱི་གི་ཐོག་ལ་སོ་སོ་གི་ཡང་ག་ཚོད་ཐུབ་ཐུབ་ཀྱི་བརྟག་དཔྱད་བྱེད། ཡང་བརྟག་དཔྱད་བྱས་ནས་སོ་སོ་གི་དེ་འདྲའི་རིག་པ་མ་བྱས་ན་ཡང་དེ་འདྲའི་དེ་ཚོ་ལ་ཡང་རྒྱུ་མཚན་བཟུང་ནས་ཡང་ཡོད་པའི་ཕྱོགས་ལ་བསམ་བློ་བཏང་པ་ཡིན་ན་ཡག་པོ་ཡོད་རེད། ད་ང་ཚོ་སྔོན་ལ་ཡང་དེ་འདྲའི་ཅིག་བྱེད། མ་གཏོགས་ང་ཚོ་དེ་ནས་ཅིག་བསྡད་རྩིས་རྐྱང་རྐྱང་བྱེད། འགྲོ་རྩིས་དེ་ཁྱོན་ནས་འགྲོ་ཡག་གི་དེ་ནས་ག་རེ་ཟ་གྲ་སྒྲིག་དེ་ཁྱོན་ནས་མ་བྱེད། དཔེར་ན་ང་ཚོ་རྡ་རམ་ས་ལ་ཟླ་བ་དེ་ནས་མིན་ན་ལོ་གཅིག་བསྡད་ནས་དེ་ནས་འགྲོ་མཁན་ཅིག་ཡིན་པ་ཡིན་ན། ལོ་གཅིག་ཟིན་པའི་རྗེས་ལ་འགྲོ་དགོས་མཁན་ཅིག་ཡིན་པ་ཡིན་ན། ཨ་ནི་སོ་སོ་དེ་ནས་ཁོ་འགྲོ་ཡ་ལ་ཡ་བསམ་བློ་ཅིག་བཏང་དགོས་ཀྱི་རེད་མ་གཏོགས། འདི་རྡ་རམ་ས་ལ་བསྡད་རྩིས་རྐྱང་རྐྱང་བྱེད། འགྲོ་ཡ་ལ་ཁྱོན་ནས་བསམ་བློ་མ་བཏང་བ་ཡིན་ན་འགྲིག་མ་སོང་། སོ་སོ་འགྲོ་ནས་ཉིན་པར་དེ་ལ་དེ་ནས་ཁྱོད་སྐད་ཁུ་ཅིག་གྲ་སྒྲིག་མེད་ནས་དཀའ་ངལ་ཡོང་གི་འདུག་སོ་སོ་རྡ་རམ་ས་ལ་ཁོ་ལོ་གཅིག་བསྡད་དགོས་ན་དེའི་རིང་གི་བསྡད་སྟངས་དེ་ལ་ཡང་ང་ཚོ་བསམ་བློ་ཅིག་བཏང་དགོས་ཀྱི་འདུག་ཡིན་ན་འདི་ནས་འགྲོ་དགོས་དེ་ཡང་ག་འདྲ་བྱས་ནས་འགྲོ་དགོས་ཀྱི་འདུག་ཐ་ན་ང་ཚོ་དེ་ནང་གནམ་གྲུ་དང་དེ་འདྲ་གི་འཛིན་བྱང་ཉོ་ཡ་ཚུན་ཆོད་ལ་ཡིན་ན་ཡང་སོ་སོ་གྲ་སྒྲིག་བྱེད་དགོས་ཀྱི་འདུག་རེད་བ། འོ་དེ་ན་དེ་དང་གཅིག་པ་གཅིག་རྐྱང་རེད། ང་ཚོ་ནམ་ཞིག་གི་ཚེ་ན་ནི་ཚེ་འདི་ནས་འགྲོ་ཡ་རེད། འོ་དེ་ནི་སྒང་ལ་ཚེ་འདི་ལ་ཡང་བསམ་བློ་བཏང་དགོས་རེད། འཇིག་རྟེན་ཕྱི་མ་ལ་ཡང་ངེས་པར་དུ་བསམ་བློ་ཅིག་བཏང་དགོས་ཀྱི་ཡོད་རེད། འོ་དེ། ཡ་ད་དེ་ང་ཚོ་འཆི་བ་མི་རྟག་གི་སྐོར་ལ་བཤད་དགོས་པའི་རྒྱུ་མཚན་ཟེར་ན་དགོས་པ་ཟེར་ན་འོ་དེ་འདྲ་ཅིག་ཞུ་བའི་ཐོག་ནས་ད་ང་ཚོ་འདི་ནས་མ་དེ་རེད་དེ་ཚེ། ད་འདི་གི་ཚིག་འདི་ཚོ་ད་ག་རང་ལམ་རིམ་ཆེན་མོ་གི་ཚིག་ད་ལྟ་འདི་མགོ་ནས་མ་ད་ག་རང་རེད། ངས་ས་བཅད་མང་པོ་ཅིག་མགོ་ལ་བཞག་དགོས་ཡ་ད་ག་རེ་རེད་ཟེར། ཡང་ང་ཚོ་ལམ་རིམ་ཆེན་མོ་ཀློག་མ་མྱོང་མཁན་དང་ཡང་དེ་འདྲ་ཡིན་པ་ཡིན་ན་ཡང་འདི་ནས་མ་ཀློག་པའི་སྐབས་ལ་ཡ་ཨ་ལས་ལམ་རིམ་ཆེན་མོ་ནང་ལ་འདི་འདྲ་འདི་འདྲ་ཡོད་འདུག་ཨ་བསམ་པའི་སོ་སོ་བག་ཆགས་ཅིག་ཡིན་ན་སླེབས་དགོས་རེད། ང་ཚོ་ཐེངས་མ་གཅིག་འདི་འདྲ་ལྟ་བ་ཡིན་ན་ཡང་སོ་སོ་ལ་སེམས་རྒྱུད་ལ་ནུས་པ་ཅིག་དང་བག་ཆགས་ཅིག་ཏན་ཏན་ཡོང་དགོས་རེད། སོ་སོ་ཁ་ཐུག་མ་ཅིག་ལྟ་ནས་མ་གོ་བ་ཡིན་པ་ཡིན་ན་གཅིག་ལྟ་བ་ཡིན་ན་སོ་སོ་དེ་ཙམ་གྱི་ནུས་པ་ཅིག་སེམས་རྒྱུད་ལ་བཞག་གི། གཉིས་ལྟ་གསུམ་ལྟ་བཞི་ལྟ་དེ་སྒང་ལ་བཞི་པ་ལྔ་པ་གི་མཚམས་ལ་སླེབས་ཡོང་དུས་སྒང་ལ་ཏོག་ཙམ་ཚིག་ཁ་ཤས་ཀྱི་དོན་དག་ཡང་གོ་བདེ་ཉིད་དེ་ནི་ཆགས་ཡ་འདུག་ངོ་། དེ་འདི་སྒང་ལ་འོ་དེའི་ཆ་ནས་ངས་འདི་ས་བཅད་མང་པོ་ཅིག་མགོ་ལ་བཞག་དགོས་ཡ་དེ་དེ་རེད། ད་ཡ་རྣམ་པ་ཚོས་ཤོག་གྲངས་དང་པོ་མགོ་ལ། ད་གཉིས་པ་སྙིང་པོ་ལེན་ཚུལ་དངོས་ལ་གསུམ། སྙིང་པོ་ལེན་པ་ཟེར་དེ་ག་རེ་རེད་ཟེར་དེ། ང་ཚོ་ལ་ད་འདི་ནས་སྐབས་ལ་ག་རེ་ཅིག་ཐོབ་ཡོད་རེད་ཟེར་དེ་སྒང་ལུས་རྟེན་རྩ་བ་ཆེན་པོ་ཞིག་ཐོབ་བསྡད་ཡོད་རེད། ལུས་རྟེན་དེ། ག་རེ་ཟེར་མི་ཡི་ལུས་རྟེན། དེའི་ནང་ནས་ཀྱང་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་བཟང་པོ་ཅིག་ཐོབ་བསྡད་ཡོད་རེད། ད་དེ་འདྲ་གི་རིན་ཐང་དང་བྲལ་བའི་ལུས་རྟེན་བཟང་པོ་ཅིག་ཐོབ་ཡོད་པ་དེ་དེ་སྙིང་པོ་ཡོད་པ་ཅིག་བྱེད་དགོས་རེད་མ་གཏོགས་སྙིང་པོ་མེད་པ་ཅིག་བྱས་ན་རྩ་བ་ཉིད་ནས་ད་དཔེ་ཕངས་པོ་རེད། དཔེར་ན་སོ་སོ་ལ་ཡ་ཅ་ལག་རྩ་བ་ཆེན་པོ་ཅིག་ཡོད་པ་ཡིན་ན་གསེར་གྱི་སྣོད་ཅིག་ད་གཞུང་དང་དེ་ཚོའི་ནང་ལ་དེ་ནི་གསེར་གྱི་དེ་ནི་སྣོད་ཅིག་དཔེར་ན་འདི་འདྲའི་འདྲ་བོ་ཅིག་སོ་སོ་ལ་གསེར་གྱི་དེ་ནི་སྣོད་ཅིག་འདི་འདྲ་ཅིག་ཡོད་པ་ཡིན་ན། དེ་བེད་སྤྱོད་ཡག་པོ་བཏང་ན་ཁོ་རིན་ཐང་ཆེན་པོ་ཡིན་སོང་ཙང་བེད་སྤྱོད་ཡག་པོ་ག་ཚོད་ཡིན་ན་དེ་རྒྱན་ཆ་འདྲ་མི་འདྲ་དང་ག་རེ་ག་རེ་ཡིན་ན་ཁོ་བེད་སྤྱོད་ཡག་པོ་བཏང་ཡོད་རེད་པ། ད་དེ་འདྲ་མ་བྱས་པ་བྱས་ནས་འདི་གསེར་གྱི་འདི་འདྲ་གི་དཔེ་སོ་སོ་ལ་དེ་ཕོར་པ་འདྲ་བོ་འདི་འདྲ་ཅིག་ཡོད་པ་ཡིན་ན་དེའི་ནང་ལ་ཡ་ཅིག་གད་སྙིགས་བླུགས་ས་འདྲ་བོ་དང་ཐི་ལ་ཅིག་བླུགས་ས་འདྲ་བོ་དང་ཡང་ན་ཅིག་དེ་འདྲའི་འདྲ་བོ་ཅིག་ཅིག་ལྟོ་ཟ་ས་འདྲ་བོ་དེ་ཙམ་བྱས་ནས་བསྡད་བསྡད་པ་ཡིན་ན། ད་མི་གཞན་དག་ཚོ་ཡིན་ན་ཨ་མ་མི་དེ་ད་དཔེ་གླེན་པ་རེད། ག་རེ་བྱས་རེད་ཟེར་དུས་གསེར་གྱི་སྣོད་ཅིག་དེ་འདྲའི་ཡག་པོ་ཅིག་འདུག་ད་བེད་སྤྱོད་བཏང་ཡ་ད་ཁོ་གད་སྙིགས་སོ་བླུགས་ས་བཟོ་ནས་བཞག་བཞག་འདུག་ད་མི་དེ་ད་དཔེ་ཁྱོན་ནས་རྣམ་དཔྱོད་ཁྱོན་ནས་མེད་དེ་གི་མི་དཔེ་ལྐུགས་པ་དེ་འདྲ་ཅིག་རེད་ཟེར་ནས་ང་ཚོ་དཔེ་འཕྱ་ལད་རྒྱག་གི་རེད་བ། དེ་ཁོ་གསེར་གྱི་སྣོད་ཆས་དེ་ང་ཚོ་ཚེ་འདིའི་གི་ཐོག་ལ་ཡང་བེད་སྤྱོད་འདྲ་མི་འདྲ་བཏང་ཆོག་གི་ཡོད་རེད་མ་གཏོགས་དེའི་གསེར་གྱི་སྣོད་ཆས་དེ་སྐྱེ་བ་ཕྱི་མ་དེ་ཚོ་ལ་ང་ཚོ་འཁྱེར་ཐུབ་གི་མ་རེད་ལ་དེ་གི་སྐྱེ་བ་ཕྱི་མ་ལ་ཕན་ཐོགས་སྐྱེལ་དགོས་ཀྱི་ཡོད་མ་རེད། ཡིན་ན་ཡང་ད་ལྟའི་གནས་སྐབས་ཀྱི་ང་ཚོ་གི་འདི་གི་མིའི་ལུས་རྟེན་འདི། འདིའི་ཐོག་ནས་ཚེ་འདི་ཙམ་དུ་མ་ཟད་པའི་སྐྱེ་བ་དཔེ་འབུམ་ཕྲག་མང་པོ་ལ་ཕན་ཐོགས་ཡག་གི་ང་ཚོ་བྱ་བ་བྱེད་ཐུབ་ཀྱི་ཡོད་རེད། འོ་དེ་ཡིན་དུས་སྒང་ལ་དཔེ་གསེར་དཔེ་དངོས་གནས་ཁང་པ་དང་ཁང་པ་ཡོད་པ་ལས་ལྷག་གི་ང་ཚོ་ལུས་རྟེན་ཅིག་ཐོབ་བསྡད་ཡོད་རེད། ང་ཚོ་ལ་རིན་ཐང་དང་བྲལ་བའི་ལུས་རྟེན་ཅིག་ད་འདི་འདྲའི་གི་རིན་ཐང་ཆེན་པོ་ཁྱོན་ནས་ཐོབ་ཡ་མེད་རེད་ད་ང་ཚོ། རེད་བ་ཡ། འོ་འདི་ཡིན་དུས་སྒང་ལ། འདི་འདྲའི་ལུས་རྟེན་བཟང་པོ་ཅིག་ཐོབ་ནས་དེ་ལ་སྙིང་པོ་ཅིག་ཡོད་པ་ཅིག་བྱེད་དགོས་རེད། བྱ་བ་བཟང་པོ་ཅིག་བྱེད་དགོས་རེད་མ་གཏོགས་མི་ཡི་ལུས་རྟེན་ཅིག་ཐོབ་ནས་སེམས་ཅན་ལ་གནོད་པ་བྱེད། རྫུན་མ་བཤད། ང་རྒྱལ་ཕྲག་དོག་འགྲན་སེམས་དེ་འདྲའི་གི་ལས་ཀ་སྡུག་ཅག་རྐྱང་རྐྱང་བྱེད་བསྡད་པ་ཡིན་ན་ད་ཁྱོན་ནས་མི་ཡི་ལུས་ཐོབ་པའི་ཐོབ་གོ་མ་ཆོད་པ་རེད། ད་གིན་ནང་བཞིན་གསེར་གྱི་སོ་སོ་ལ་སྣོད་ཆས་ཅིག་ཡོད་པ་གང་ཅིག་ལ་དེ་དཔེ་གད་སྙིགས་དང་དེ་ནི་བཙོག་པ་བླུགས་ས་བཟོ་བཞག་ད་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད། འོ་དེ་དེ་ནི་གོ་གཉིས་པ་སྙིང་པོ་ལེན་པའི་ཚུལ་དངོས་ལ་གསུམ་ཞེས་པའི་ལུས་རྟེན་བཟང་པོ་ དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ལུས་རྟེན་བཟང་པོ་འདི་འདྲ་ཅིག་ཐོབ་ཡོད་པ་དེ། དེ་ལ་སྙིང་པོ་དཔེ་ངེས་པར་དུ་ལེན་དགོས་ཀྱི་རེད། དོན་དག་ཡོད་པ་ཅིག་བྱེད་དགོས་ཀྱི་ཡོད་རེད། རྩ་བ་ཆེན་པོ་ཅིག་འདི་འདྲའི་ཐོབ་ཡོད་པ་དེ་དོན་དག་ཡོད་པ་ཅིག་བྱེད་དགོས་ཀྱི་རེད་གསུངས། དེ་ལ་ཡང་གསུམ་ཡོད་རེད། ག་རེ་རེད་ཟེར་དུས། ད་འདི་ས་བཅད་དེ་ཚོ་དཔེ་མི་སྲིད་གནད་འགག་ཆེན་པོ་རེད། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱངས་པ་དང་། འོ་དེ་རེད་ད། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱངས་པ། འོ་དེ། སྐྱེས་བུ་ཆུང་ངུ་དང་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱངས་པ། འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱངས་པ། སྐྱེས་བུ་ཆེན་པོ་ཡི་ལམ་གྱི་རིམ་པ་ལ་བློ་སྦྱངས་པའོ། འོ་ད་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་བློ་སྦྱངས་ཚུལ་ཟེར་ཡ་དེ་ད་འདི་གསུང་གི་རེད། ད་འདི། ཨ་ནི་ད་འདི་དཔེ་འདྲ་ནམ་རྒྱུན་ངས་དེ་ནས་བཞག་དེ་གོ། ཨ་ནི། དཔེར་ན་ང་ཚོ་ད་ཨ་ལས་དེ་ཁ་སང་ཟམ་གདོང་རིན་པོ་ཆེ་ཡང་དེ་དཔེ་ཅིག་གསུངས་སོང་། ད་དེ་བཞག་ན་གཅིག་པ་རེད། དཔེར་ན་དེ་ནས་ག་རེ་གསུངས་སོང་ཟེར་དུས་སྒང་ལ། ཨ་ནི་ད་འདི་ནི་མི་གསུམ། འདི་རྡ་རམ་ས་ལ་ནི་མི་གསུམ། འདི་ནི་མུ་གེ་འདི་ནི་གངས་ར་ལ་འགྲོ་མཁན་འདི་ནི་མི་གཅིག་ཡོད་པ་བྱས། དེ་ནི་མར་ག་རེ་ཟ་ཅན་དི་གར་ལ་འགྲོ་མཁན་མི་གཅིག་བྱས། དེ་ནི་མར་ལྡི་ལི་ལ་འགྲོ་དགོས་མཁན་མི་གསུམ་ཡོད་པ་ཡིན་ན། མི་གསུམ་ཡོད་པ་ཡིན་ན་འདི་ནི་མར་རྡ་རམ་ས་ལ་ནི་འདི་ནི་མར་མཉམ་དུ་འགྲོ་བ་ཡིན་ན། དེ་ནི་མར་འགྲོ་བའི་སྐབས་ལ་དོན་དག་འདི་གངས་ར་དང་འདི་རྡ་རམ་ས་གཉིས་ཀྱི་བར་གྱི་ལམ་ཀ་དེ་ཁོ་ཚོ་གསུམ་ཀ་ཐུན་མོང་གི་ལམ། ཁོ་ཚོ་གསུམ་ཀ་ཐུན་མོང་གི་ལམ་ཡིན་པ་ག་རེ་ཟེར། ཁོ་ཚོ་གསུམ་ཀ་དེ་དེའི་ལམ་ཀ་དེ་ནི་འགྲོ་དགོས་རེད་བ། ག་རེ་ཟེར་དེ་ཀ་ལྡི་ལི་འགྲོ་དགོས་མཁན་དེ་ཡང་འདི་ནི་མར་དེའི་ལམ་ཀ་དེ་ནི་འགྲོ་དགོས་ཀྱི་ཡོད་རེད། གངས་ར་འགྲོ་ག་རེ་ཟ་དེ་གངས་ར་འགྲོ་དགོས་མཁན་དེ་ཡང་འགྲོ་དགོས་རེད་ལ། ཅན་དི་གར་འགྲོ་མཁན་དེ་ཡང་དེའི་ལམ་ཀ་དེ་ནི་འགྲོ་དགོས་རེད། འོ་དེ་ཡིན་གོང་ལ་དེ་གི་གངས་ར་དང་འདི་གཉིས་བར་གྱི་ལམ་ཀ་དེ་ཐུན་མོང་བའི་ལམ་ཀ། ད་གི་གང་ཟག་གསུམ་ཀ་གི་ཐུན་མོང་བའི་ལམ་ཀ་ལམ་རེད། དང་པོ་དེ་ཧ་གོ་སོང་། ད་དེ་ནི་གངས་ར་ཁོ་རང་བར་དུ་མ་གཏོགས་འགྲོ་མི་དགོས་མཁན་དེ་ཁོ་རང་དེ་བསྡད་བཞག་གི་རེད། ད་དེ་ནི་མར་མུ་གེ་ཅན་དི་གར་དང་གངས་ར་ད་འདི་གཉིས་བར་གྱི་ལམ་ཀ་དེ་ད་གི་ཁོ་ལྡི་ལི་དང་འགྲོ་དགོས་མཁན་དང་ཅན་དི་གར་འགྲོ་དགོས་མཁན་གང་ཟག་གཉིས་ཀྱི་ཐུན་མོང་གི་ཐུན་མོང་འགྲོ་དགོས་ར། གཉིས་ཆ་དེ་དེ་ལམ་ཀ་འགྲོ་དགོས་ར་བ། འོ་དེ་དེ་ཁོ་གང་ཟག་གཉིས་ཀྱི་ཐུན་མོང་གི་ལམ། ད་དེ་ནི་མར་ལྡི་ལི་འགྲོ་དགོས་མཁན་ལྡི་ལི་དང་དེའི་བར་གྱི་ལམ་ཀ་དེ་ཁོ་རང་ཐུན་མོང་མ་ཡིན་པ། ད་ཐུན་མོང་མ་ཡིན་པ་རེད་བ། དེ་ལས་ཡང་གཞན་དག་གཉིས་དེ་འགྲོ་དགོས་མ་རེད་བ། འོ་དེ་མི་གསུམ་གྱི་ལམ་ཀ་ཁོ་འགྲོ་དགོས་ས་གི་ཡུལ་མི་འདྲ་བའི་ཆ་ནས་ལམ་ཀ་དེ་ཡང་ཁོ་ཐུན་མོང་བ་གཅིག་དང་ཐུན་མོང་མ་ཡིན་པ་གཅིག་གཉིས་གཉིས་ཡོང་གི་འདུག་ཨ། དེ་ནང་བཞིན་ང་ཚོ་སྐྱེས་བུ་གསུམ་ལ་བསམ་བློ་བཏང་པ་ཡིན་ན། སྐྱེས་བུ་ཆུང་ངུ་ཟེར་བ་དེ་ག་འདྲ་ཅིག་རེད་ཟེར་དུས་སྒང་ལ། སྐྱེས་བུ་ཆུང་ངུ་ཟེར་བ་དེ་དཔེར་ན་ང་ཚོ་སྐྱེ་བ་ལེན་ས་གི་གནས་དེ་ལ་ག་རེ་ཡོད་རེད་ཟེར། འགྲོ་བ་རིགས་ལྔ་གམ་དྲུག་འགྲོ་བ། འགྲོ་བ་ཟེར་དུས་སྒང་ལ་ག་རེ། ངན་འགྲོ་གསུམ། བདེ་འགྲོ་གསུམ། ངན་འགྲོ་གསུམ་དེ་ག་རེ་རེད་ཟེར་དུས་དམྱལ་བ་ཡི་དྭགས་དུད་འགྲོ་གསུམ། བདེ་འགྲོ་ཟེར་དུས་སྒང་ལ་བདེ་འགྲོ་གཉིས་བརྩི་བ་ཡིན་ན་ལྷ་དང་མི་གཉིས། གསུམ་བརྩི་བ་ཡིན་ན་ལྷ་མ་ཡིན། འོ་དེ་དྲུག་དེ་རེད། ད་དེ་དྲུག་ཡོང་དུས་སྒང་ལ་ཡང་སྐྱེས་བུ་ཆུང་ངུ་གི་བསམ་བློ་དེ་ག་རེ་རེད་ཟེར། ཨའོ་ངན་སོང་གསུམ་དེ་དཔེ་དམྱལ་བ་ཡི་དྭགས་དུད་འགྲོ་ཟེར་བ་དེ་དཔེ་ཧ་ཅང་གི་སྡུག་བསྔལ་དང་དཀའ་ངལ་ཆེན་པོ་ཅིག་རེད་ཤག་དེ་ལ་ད་ཁྱོན་ནས་སྐྱེ་བ་ལེན་ཡ་མི་འདུག་ད་དེ་ལས་མ་སྐྱེས་ནས་དེ་ལས་ཐར་ནས་ངེས་པར་དུ་ཨ་ནི་མངོན་མཐོ་ལྷ་དང་མི་གང་རུང་ལ་ངེས་པར་དུ་སྐྱེ་བ་ལེན་དགོས་འདུག་བསམ་པས། འོ་དེ་འདྲ་གི་ཁོ་ངན་སོང་གི་སྡུག་བསྔལ་ལས་ཐར་ནས་ལྷ་དང་མིའི་གོ་འཕང་ངེས་པར་དུ་ཐོབ་དགོས་འདུག་བསམ་པའི་དེ་བསམ་བློ་དེ་ག་རེ་ཆགས་འགྲོ་དགོས་རེད་ཟེར་ཏེ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རིམ། ཧ་གོ་སོང་། ག་རེ་རེད་ཟེར་ཏེ་སྐྱེས་བུ་ཆེན་པོ་ཡིན་ན་ཡང་ངེས་པར་དུ་ངན་སོང་གི་སྡུག་བསྔལ་ལས་ཐར་འདོད་ཡོད་དགོས་ཀྱི་ཡོད་རེད། ཨ་ནི་ཅིག་བདེ་འགྲོ་མི་དང་དེ་འདྲ་གི་ལུས་རྟེན་བཟང་པོ་ངེས་པར་དུ་ཐོབ་དགོས་ཀྱི་རེད་མ་གཏོགས། ལུས་རྟེན་བཟང་པོ་ཞིག་གི་ཐོག་ལ་ཡང་བྱ་བ་བཟང་པོ་བྱེད་ཐུབ་ཀྱི་རེད་མ་གཏོགས། ལུས་རྟེན་སྡུག་ཅག་དཔེར་ན་ཁྱི་དང་དེ་འདྲ་གི་རྟེན་ལ་ང་ཚོ་སྐྱེ་བ་ལེན་བཞག་པ་ཡིན་ན་བྱ་བ་བཟང་པོ་བྱེད་ཐུབ་ཀྱི་མི་འདུག་ཨ། ད་འོ་དེ་ངན་སོང་གི་སྡུག་བསྔལ་ལས་ཐར་འདོད་ཀྱི་བློ་དེ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རིམ། ད་ཐུན་མོང་མ་ཡིན་པ་ཆགས་ཡོང་དུས་གང་ག་རང་ཉིད་གཅིག་པུ། ང་རང་གཅིག་པུ་ངེས་པར་དུ་ངན་སོང་གི་སྡུག་བསྔལ་ལས་ཐར་དགོས་འདུག་བསམ་པའི་འོ་དེ་བསམ་བློ་དེ་འདྲ་ཅིག་རང་ཉིད་གཅིག་པུ་ཁྱད་པར་སྦྱར་བ་ཡིན་ན་སྐྱེས་བུ་ཆུང་ངུའི་ལམ་རིམ། རང་ཉིད་གཅིག་པུ་མ་བྱས་ནས་ངན་སོང་གི་སྡུག་བསྔལ་ལས་ཐར་དགོས་འདུག་བསམ་པའི་བསམ་བློ་དེ་སྐྱེས་བུ་ཆུང་ངུ་ལ་ཡང་དགོས་ཀྱི་རེད། སྐྱེས་བུ་འབྲིང་ལ་ཡང་དགོས་ཀྱི་རེད། སྐྱེས་བུ་ཆེན་པོ་ལ་ཡང་དགོས་ཀྱི་རེད། དེ་འདི་གོང་ལ་ཐུན་མོང་བའི་ལམ་རིམ་ཟེར་ཧ་གོ་སོང་། ཐུན་མོང་བའི་ལམ་རིམ། ད་ཨ་ནི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་ཟེར་ཡ་དེ་འབྲིང་དང་ཐུན་མོང་བ་དེ། ཨོ་ད་ངན་སོང་གི་སྡུག་བསྔལ་ལས་ཐར་བ་ཡིན་ན་ཡང་གནས་སྐབས་ཙམ་རེད། ད་ངེས་པར་དུ་འཁོར་བའི་སྡུག་བསྔལ་མཐའ་དག་ལས་ཐར་དགོས་འདུག་བསམ་པའི་བསམ་བློ་དེ། སྐྱེས་བུ་ཆེན་པོ་དང་སྐྱེས་བུ་འབྲིང་གཉིས་ཀ་ལ་དགོས་ཀྱི་རེད། དེའི་བསམ་བློ་དེ་ཧ་གོ་སོང་། དམྱལ་བའི་སྡུག་བསྔལ་ལས་ཐར་དགོས་ཀྱི་འདུག་ཡི་དྭགས་ཀྱི་སྡུག་བསྔལ་ལས་ཐར་དགོས་ཀྱི་འདུག་དུད་འགྲོ་གི་སྡུག་བསྔལ་ལས་ཐར་དགོས་ཀྱི་འདུག་ད་ལྷ་དང་མི་ལ་སྐྱེ་བ་ཡིན་ན་ང་ཚོ་དཔེར་ན་མི་ལ་སྐྱེ་བ་ཡིན་ན་གནས་སྐབས་ཙམ་རེད། ཡིན་ན་ཡང་ཁོ་སྐྱེ་རྒ་ན་འཆིའི་སྡུག་བསྔལ་དང་ཡང་བསྐྱར་དེ་ནས་ཤི་སོང་པ་ཡིན་ན་ཡང་བསྐྱར་འཁོར་བ་ལ་སྐོར་ར་རྒྱབ་ཡ་རེད། ད་ག་ནང་བཞིན་གྱི་ལྷ་ལ་སྐྱེ་བ་ཡིན་ན་གཅིག་པ་གཅིག་རྐྱང་རེད། ད་དེ་ཚོ་ཚང་མ་ལ་སྐྱེ་བ་ལེན་མི་དགོས་པ་ཅིག་ངེས་པར་དུ་བཟོ་དགོས་འདུག་བསམ་པས། འོ་དེ་ནས་འོང་དུས་འཁོར་བའི་སྡུག་བསྔལ་མཐའ་དག་ལས་ཐར་འདོད་ཀྱི་བློ་དེ། སྐྱེས་བུ་འབྲིང་དང་ཆེན་པོ་གཉིས་ཀ་ལ་དགོས་ཀྱི་ཡོད་སོང་ཙང་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ། ཧ་གོ་སོང་། སྐྱེས་བུ་འབྲིང་དང་ཆེན་པོ་གཉིས་ཀའི་ཐུན་མོང་བ་རེད། ད་འོ་དེ་རེད། ད་རང་ཉིད་གཅིག་པུ་འཁོར་བའི་སྡུག་བསྔལ་མཐའ་དག་ལས་ཐར་དགོས་འདུག་བསམ་པ་དེ་སྐྱེས་བུ་འབྲིང་གི་ལམ་རིམ་ཆགས་དགོས་རེད། རང་ཉིད་གཅིག་པུ། འོ་དེ། ད་དེ་ནི། འོ་ད། འོ་ག་རེ་ཟ། རང་ཉིད་འཁོར་བའི་སྡུག་བསྔལ་ལས་ཐར་བ་ཙམ་དུ་མ་ཟད་པའི་ད་དངོས་གནས་སོ་སོ་ཐར་བ་ཙམ་གྱིས་འགྲིག་གི་མི་འདུག་སེམས་ཅན་ཚང་མ་སྡུག་བསྔལ་ལས་ཐར་ཐབས་བྱེད་དགོས་འདུག་ད་དོན་དག་སངས་རྒྱས་ཀྱི་གོ་འཕང་ངེས་པར་ཐོབ་ཐབས་བྱེད་དགོས་འདུག་ཨ་ནི་ཁོ་ཐར་པ་ཙམ་ཐོབ་པ་ཡིན་ན་ཡང་ད་ལྟ་ཨ་ནི་ག་རེ་ཟ། ཨ་ནི་སྒྲིབ་པ། ང་ཚོ་སྒྲིབ་པ་དེ་ལ་ཐར་པ་ག་རེ་ཟ། ང་ཚོ་རྒྱུད་ལ་ཡང་སྒྲིབ་པ་དེ་ལ་ཉོན་མོངས་པའི་སྒྲིབ་པ་ཤེས་བྱའི་སྒྲིབ་པ་ཟེར་ནས་སྒྲིབ་པ་གཉིས་ཡོད་རེད། འོ་དེ་ན། དཔེར་ན། ཨ་ནི་ཐར་པ་ཙམ་ཐོབ་པ་ཡིན་ན། ཨ་ནི་ཉོན་སྒྲིབ་མ་གཏོགས་ཤེས་སྒྲིབ་ཟེར་ཡ་དེ་སྤང་ཐུབ་ཀྱི་མི་འདུག་ད་ངེས་པར་དུ་ཤེས་སྒྲིབ་སྤང་དགོས་འདུག་ཤེས་སྒྲིབ་སྤང་བ་ལ་ངེས་པར་དུ་སངས་རྒྱས་གོ་འཕང་ངེས་པར་དུ་ཐོབ་དགོས་འདུག་སངས་རྒྱས་གོ་འཕང་དོན་གཉེར་གྱི་བློ་དེ་ཐོབ་འདོད་ཀྱི་བློ་དེ་ད་ག་རེ་སྐྱེས་བུ་ཆེན་པོ་ཡི་ལམ་རིམ། ཧ་གོ་སོང་། དེ་སྐྱེས་བུ་ཆེན་པོ་ད་གི་འགྲོ་ས་དེ་མ་སོང་ན། ལྡི་ལི་ལ་མར་འགྲོ་མཁན་གྱི་གང་ཟག་ནང་བཞིན་གོ་དེ་བསམ་བློ་དེ་ལ་སྐྱེས་བུ་ཆེན་པོའི་ལམ་རིམ། ད་འགྲིག་སོང་། སྐྱེས་བུ་ཆེན་པོ་དང་ཐུན་མོང་བའི་ལམ་རིམ་ཟེར་ཡ་ཡོད་མ་རེད། སྐྱེས་བུ་ཆེན་པོ་གང་ལ་ཡང་དམིགས་བསལ་ཡོད་མ་རེད་བ། འོ་དེ་བྱས་ནས་སྐྱེས་བུ་ཆུང་ངུ་དང་ཐུན་མོང་བ། འབྲིང་དང་ཐུན་མོང་བ། སྐྱེས་བུ་ཆེན་པོ་ཡི་ལམ་གྱི་རིམ་པ་ལ་བློ་སྦྱངས་པའོ། འོ་ལམ་རིམ་དེ་ཞོག་ཟེར་ན་ད་གིན་ངས་གོང་དུ་ཞུ་བ་དེ་ཚོ་དེ་གསུམ་པོ་དེ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཟེར་དེ་རེད། ཧ་གོ་སོང་། ངན་སོང་གི་སྡུག་བསྔལ་ལས་ཐར་འདོད། འཁོར་བའི་སྡུག་བསྔལ་ལས་ཐར་འདོད། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་འདོད། འོ་དེ་གསུམ་དེ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ། ཧ་གོ་སོང་། ད་དེ་ག་རེ་རེད། ངན་སོང་གི་སྡུག་བསྔལ་ལས་ཐར་འདོད་དེ་སྐྱེས་བུ་གསུམ་ག་ལ་དགོས་སོང་ཙང་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རིམ། འཁོར་བའི་སྡུག་བསྔལ་ལས་ཐར་འདོད་ཀྱི་བློ་དེ་སྐྱེས་བུ་འབྲིང་དང་ཆེན་པོ་གཉིས་ལ་དགོས་ཀྱི་ཡོད་སོང་ཙང་། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ། སངས་རྒྱས་ཀྱི་གོ་འཕང་ཐོབ་འདོད་དེ་སྐྱེས་བུ་ཆེན་པོ་ལ་མ་གཏོགས་མེད་སོང་ཙང་སྐྱེས་བུ་ཆེན་པོ་ཡི་ལམ་གྱི་རིམ་པ། འོ་ད་དེ་འདྲ་ཞིག་གོ་བདེ་བོ་འགྲོ་གི་ན། དེ་འདྲ་ཞིག་རེད། ད་དང་པོ་ལ་གསུམ་འདུག་དང་པོ་ག་རེ་རེད། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱངས་པ་དེ་ལ་གསུམ་འདུག་དེ་ད་རྣམ་པ་ཚོ་དེ་ཡི་གེ་དེ་ལྟ་ཤོག་ཨ་ནི། ཆུང་ངུའི་བསམ་པ་སྦྱངས་པ་དངོས། སྐྱེས་བུ་ཆུང་ངུའི་བསམ་པ་དེ་ནི་ལམ་རིམ་སྦྱངས་པ་དངོས་ཟེར་ནས་འོ་ཉམས་ལེན་དངོས་བྱེད། བསམ་པ་དེ་སྐྱེ་བའི་ཚད། སྐྱེས་བུ་ཆུང་ངུ་གི་དེ་ནི་བསམ་བློ་དེ་སོ་སོ་གི་རྒྱུད་ལ་སྐྱེ་བའི་ཚད་ག་འདྲ་ཅིག་ཡོད་རེད། དེ་ལ་ལོག་པར་རྟོག་པ་བསལ་བའོ། ཡང་དེ་ལ་ལོག་རྟོག་འདྲ་མི་འདྲ་ཡོད་རེད། ཐེ་ཚོམ་འདྲ་མི་འདྲ་དང་རྟོག་པ་འདྲ་མི་འདྲ་ཡོད། དེའི་རྟོག་པ་དེ་ཚོ་ཕར་སེལ་ཡ། འོ་ས་བཅད་གསུམ་གྱི་སྒོ་ནས་བཤད་ཀྱི་ཡིན། ད་དང་པོ་དེ་ལ་གཉིས་འདུག་སྐྱེས་བུ་ཆུང་ངུའི་བསམ་པ་སྐྱེ་བ་དངོས་དེ་ལ་གཉིས་འདུག་གཉིས་དེ་ག་རེ་རེད། འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེས་པ། བྱས་ཙང་ང་ཚོ་ཚེ་འདི་ཙམ་མ་ཡིན་པ་སྐྱེ་བ་ཕྱི་མ་གི་དོན་དག་དེ་ཚོ་འོ་དེ་ནས་ང་ཚོ་དོན་གཉེར་བྱེད་དགོས་ཀྱི་རེད། དེ་ལ་དོ་སྣང་བྱེད་དགོས་ཀྱི་རེད། འོ་དེ་བློ་སྐྱེས་པ། གཅིག་ས་བཅད་དང་པོ་དེ་དེ་གཅིག་འཇིག་རྟེན་ཕྱི་མར་བདེ་བའི་ཐབས་བསྟན་པའོ། ད་འཇིག་རྟེན་ཕྱི་མ་ལ་ཡང་ཚེ་འདི་ལ་ཡང་ང་ཚོ་བདེ་པོ་སྐྱིད་པོ་དགོས་ཀྱི་ཡོད་རེད། བདེ་སྐྱིད་དགོས་ཀྱི་ཡོད་རེད་ལ། འཇིག་རྟེན་ཕྱི་མ་ལ་ཡང་ངེས་པར་དུ་ང་ཚོ་བདེ་སྐྱིད་དགོས་ཀྱི་ཡོད་རེད། འོ་འཇིག་རྟེན་ཕྱི་མ་ལ་བདེ་སྐྱིད་དགོས་ཀྱི་ཡོད་པ་ཡིན་ན་འཇིག་རྟེན་ཕྱི་མ་ལ་བདེ་སྐྱིད་ཡོང་བའི་ཐབས་ལམ་ག་རེ་རེད། འོ་དེ་ཐབས་ལམ་དེ་བསྟན་དགོས་ཀྱི་ཡོད་རེད། ཐབས་བསྟན་པའོ། ད་དེའི་དང་པོ་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེས་པ་དེ་ལ་གཉིས་འདུག་ས་བཅད་ཡང་གཉིས་འདུག་ནང་གསེས་ཀྱི་ས་བཅད་གཉིས། ས་བཅད་གཉིས་དེ་ག་རེ་འདུག་འཇིག་རྟེན་འདིར་རང་རིང་དུ་མི་གནས་པར་འཆི་བ་རྗེས་སུ་དྲན་པ་བསམ་པ། འོ་ཚེ་འདི་ལ་ཡང་ང་ཚོ་རྒྱུན་རིང་པོ་བསྡད་གི་མ་རེད། མགྱོགས་པོ་ཤི་གི་རེད་བསམ་བློ་དེ་ངེས་པར་དུ་ཡོད་དགོས་ཀྱི་རེད། དེ་ནས་འཇིག་རྟེན་ཕྱི་མར་ཇི་ལྟར་འགྱུར་བ། ད་འཇིག་རྟེན་ཕྱི་མ་དེ་ལ་ཡང་དེ་ནི་ང་ཚོ་ག་འདྲ་ག་འདྲ་ཅིག་འགྲོ་དགོས་ཀྱི་ཡོད་རེད། ག་འདྲ་ག་འདྲ་ཆགས་ཀྱི་རེད། འགྲོ་བ་གཉིས་ཀྱི་བདེ་སྡུག་བསམ་པ་བསམ་པའོ། ད་འདི་འགྲོ་བ་གཉིས་ཀྱི་བདེ་སྡུག་བསམ་པ་ཞེས་པའི་འགྲོ་བ་གཉིས་དེ་ག་རེ་རེད། བདེ་འགྲོ་དང་ངན་འགྲོ་གཉིས་པོ་དེ་རེད། ད་གིན་ནི་བདེ་འགྲོ་ལྷ་དང་མི་གཉིས་པོ་དེ་བྱས། ངན་འགྲོ་ག་རེ་རེད་ཟེར་དུས་སྒང་ལ་ངན་སོང་གསུམ། དམྱལ་བ་ཡི་དྭགས་དུད་འགྲོ། འོ་དེ་ཚོ་ངན་འགྲོ་དེ་རེད། དོན་དག་བདེ་འགྲོ་དང་ངན་འགྲོ་གཉིས། འོ་དེ་ནི་དེ་ལ་ཡང་དེ་ནི་ངན་འགྲོ་ལ་སྐྱེས་ན་སྡུག་བསྔལ་ག་རེ་ག་རེ་ཡོད་པ། བདེ་འགྲོ་ལ་སྐྱེས་པ་ཡིན་ན་ཨ་ནི་སྡུག་བསྔལ་ག་རེ་ག་རེ་ཡོད་པ། འོ་ད་དེ་གི་དེ་ནི་བདེ་བ་དང་སྡུག་བསྔལ། ཨ་ནི་བདེ་འགྲོ་ལ་སྐྱེས་པ་ཡིན་ན་བདེ་བ་ག་རེ་ཡོད་མེད། འོ་དེའི་སྐོར་དུ་བསམ་དགོས་ཀྱི་ཡོད་རེད། དེ་དངོས་གནས་རེད། དཔེར་ན་ང་ཚོ་ཅིག་དེ་དང་དེ་ཡི་སྡུག་བསྔལ་ཅིག་མ་མཐོང་བ་ཡིན་ན། དཀའ་ངལ་ཅིག་མ་མཐོང་བ་ཡིན་ན་དེ་ལ་འབྲལ་འདོད་དེ་སྐྱེ་གི་མི་འདུག་རེད་བ། སོ་སོ་ཅིག་སྐྱིད་པོ་འདྲ་བོ་ཡོད་སྣང་འདྲ་བོ་ཤར་ནས། ད་དེ་གི་ཅིག་དཀའ་ངལ་འདྲ་བོ་དང་ཅིག་རྙོག་དྲ་འདྲ་བོ་མང་པོ་ཅིག་མཐོང་ནས་གང་ལ་ཨ་ལས་ད་དེ་དཔེ་དེ་དཀའ་ངལ་ཅིག་རེད་ཤག་ད་དེ་ལས་ཁྱོན་ནས་བསྡད་གི་ང་འདི་དཔེར་ན་རྡ་རམ་ས་འདྲ་བོ་ཡིན་ན། རྡ་རམ་ས་སོ་སོ་སྐྱིད་པོ་འདུག་བསམ་པ་འདྲ་བོ་དྲན་ནས་བསྡད་བསྡད་པ་ཡིན་ན། རྡ་རམ་ས་ལ་འགྲོ་འདོད་བྱེད་གི་མ་རེད། ད་རྡ་རམ་ས་ལ་ཡ་དེ་ནི་དཔེ་ཅིག་སྐྱོན་མང་པོ་ཅིག་ ཕྱོགས་མང་པོ་ནས་ད་དེ་བྱས་ནས་ད་སྐྱིད་པོ་མི་འདུག་དེ་བྱས་ནས་སྐྱིད་པོ་མི་འདུག་སྐྱིད་པོ་མི་འདུག་དེ་འདྲ་མང་པོ་བསམ་ཡོང་པ་ཡིན་ན། རྡ་རམ་ས་གི་སྐྱོན་མང་པོ་ཞིག་མཐོང་འདུག་ཡོད་ན་རྡ་རམ་ས་ནས་བསྡད་འདོད་བྱེད་ཀྱི་ཡོད་མ་རེད། རེད་བ་ཡ། འོ་དེ་དང་གཅིག་པ་ད་ང་ཚོ་དཔེ་རགས་པ་དེ་འདྲ་བཞག་པ་ཡིན་ན་དེ་རེད། ད་དེ་ནང་བཞིན་ང་ཚོ་དཔེར་ན་ངན་སོང་གི་སྡུག་བསྔལ་ལ་ཡ་སོ་སོ་བསམ་བློ་གཅིག་མ་བཏང་། ངན་སོང་གི་སྡུག་བསྔལ་དེ་ཚོ་སོ་སོ་ངོས་ཟིན་པའི་ཐོག་ནས་དེ་སྡུག་བསྔལ་དེ་ཚོ་སྡུག་བསྔལ་ཡིན་པ་ངོས་ཟིན་པའི་ཐོག་ནས་དེ་ལ་བསམ་བློ་གཅིག་མ་བཏང་བ་ཡིན་ན། ངན་སོང་ཟེར་དུས་སྒང་ལ་ཡ་ངན་སོང་ཟེར་དེ་དཔེ་དཀའ་ལས་ཡོད་རེད་ཟེར་གྱི་འདུག་དེ་ཙམ་མ་གཏོགས་སོ་སོ་ལ་ཚོར་བ་སླེབས་ཡ་མི་འདུག་དཔེར་ན་ང་ཚོ་མཐོང་ཆོས་ལ་ཡོད་པའི་ཁྱི་དང་བ་ཕྱུགས་དང་དེ་འདྲ་གི་དུད་འགྲོ་དེ་ཚོ་སྙིང་རྗེ་དུད་འགྲོ་རེད། ཁོ་ཚོ་དཔེ་དཀའ་ངལ་ཡོད་རེད། ཡོད་རེད། དཔེ་དཀའ་ངལ་ཡོད་རེད་ལབ་ཡ་དེ་ཙམ་བྱས་ནས་བསྡད་བསྡད་པ་ཡིན་ན་སེམས་ལ་ཚོར་བ་སླེབས་ཡོང་མི་འདུག་ད་དངོས་གནས་དྲང་གནས་དེ་ཚོ་གི་དཀའ་ངལ་ཚང་མ་ལ་ཡ་བསམ་བློ་བཏང་། ད་གལ་སྲིད་ཉི་མའི་སོ་སོ་ནམ་ཞིག་གི་ཚེ་ན་སོ་སོ་མར་ཤི་ནས་དུད་འགྲོ་འདི་འདྲ་ཞིག་གི་སྐྱེ་བ་ལེན་ན་ད་སོ་སོ་ག་འདྲ་ཡོད་ས་རེད། ད་ནང་བཞིན་ང་ཚོ་གི་དཔེ་ཚེ་སྲོག་མང་པོ་བྱས་ནས། སེམས་ཅན་མང་པོ་དེ་བེད་སྤྱོད་བཏང་དགོས་རེད་བ། ཤ་ལ་ཆགས་པ། པགས་པ་ལ་ཆགས་པ། རུས་སྒོ་ལ་ཆགས་ནས་ད་ང་ཚོ་སེམས་ཅན་ག་ཚོད་ཀྱི་ཚེ་སྲོག་བྱེད་དགོས་རེད། སྡུག་པོ་ག་ཚོད་ཁོ་ཚོ་ལ་བཏང་གི་འདུག་སེམས་ཅན་བསད་པའི་སྐབས་ལ། ཨོ། ད་དཔེར་ན་སོ་སོ་མ་འོངས་པ་དེ་འདྲའི་སེམས་ཅན་ཅིག་གི་སྐྱེ་བ་ལེན་ན། པགས་པ་ཡག་པོ་ཉོ་མཁན་གྱི་སེམས་ཅན་ཅིག་སྐྱེ་བ་ལེན་པ་ཡིན་ན། ད་དེ་མི་གི་པགས་པ་ལ་རྔམ། ཤ་ལ་རྔམ། དེ་འདྲ་བྱས་ནས་ཨ་ནི་སོ་སོ་དེ་ནང་བཞིན་བྱས་ནས་མགོ་དང་དེ་འདྲ་ལ་རྒྱུག་པ་རྒྱབ། ག་ལེ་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 བྱས་ནས་སོ་སོ་བསད་པ་ཡིན་ན་དེའི་ཚོར་བ་དེ་ང་ཚོ་ག་འདྲ་ཅིག་ཡོད་ས་རེད། རེད་བ་ཡ། ད་ག་ནང་བཞིན་གྱི་ཉ་དང་དེ་འདྲ་ཡིན་པ་ཡིན་ན་ཁོ་ཚོ་དཔེ་སླ་ང་དང་དེ་འདྲ་དཔེ་མེ་སྲེག་བཏང་ནས་དཔེ་ཚ་པོ་ཚ་རྐྱང་དགོས་པ་གསོན་པོ་བྱས་ནས་མར་བླུགས་ནས་དེ་ནས་ཁོ་ཚོ་མེ་སྲེག་བཏང་ནས་བསད་གི་འདུག་མ་ཤི་ནས། ཕར་ཞོག་མེ་སྒང་ལ། འོ་དེ། ད་དེ་འདྲ་ཅིག་སྒང་ལ་དཔེར་ན་ང་ཚོ་སོ་སོ་གི་འདི་ལུས་པོ་ལ་མེ་ཆུང་ཆུང་ཅིག་དེ་ལ་ཟག་པ་ཡིན་ན་བཟོད་གི་མི་འདུག་ད་དེ་འདྲ་ཅིག་ང་ཚོ་སྨ་ར་མ་ཕུད་ནས་དེ་ནས་མེ་གི་སྒང་ལ་དེ་འདྲ་བཞག་བཞག་པ་ཡིན་ན་ང་ཚོ་བཟོད་གི་རེད་བཟོད་གི་མ་རེད། རེད་བ་ཡ། འོ་དེ། རང་གི་ལུས་ལ་དཔེ་བླངས་ལ། གཞན་ལ་གནོད་པ་མ་བྱེད་ཅིག་གཙོ་བོ་སོ་སོ་ངས་དེ་དང་པོ་བཟོད་གི་རེད་བཟོད་གི་མ་རེད། ཨོ་ངས་དེ་བཟོད་གི་མེད་ན་ཁོ་ལ་ཡང་དེ་འདྲའི་སྡུག་པོ་བཏང་ན་འགྲིག་གི་མ་རེད། ག་རེ་བྱས་ནས། ཁོ་ཡང་ང་དང་གཅིག་པ་རེད། བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་ང་ཚོ་གཅིག་པ་རེད། སོ་སོ་ལ་བདེ་བ་དོན་དུ་གཉེར་བ་གི་ཐོབ་ཐང་ཡོད་པ་གཅིག་པ་རེད། སྡུག་བསྔལ་སེལ་ཡག་གི་ཁོ་ཐབས་ལམ་བསྟེན་ཡག་གི་ཐོབ་ཐང་ཡོད་པ་གཅིག་པ་རེད་མ་གཏོགས། ང་ཚོ་སེམས་ཅན་དུད་འགྲོ་དང་དེ་ཚོ་ལ་ཡང་ཐོབ་ཐང་ཁྱོན་ནས་དེ་ཁོ་ཚོ་ལ་དེ་ནས་བདེ་བ་སྒྲུབ་ཡག་དང་སྡུག་བསྔལ་སེལ་ཡག་གི་ཐོབ་ཐང་མེད་པ་དང་ང་ཚོ་ལ་བདེ་བ་ཁོ་སྒྲུབ་ཡག་དང་སྡུག་བསྔལ་སེལ་ཡག་གི་ཐོབ་ཐང་ཡོད་པ་དེ་སུས་ཐོབ་ཐང་སྤྲད་རེད། སུ་གང་གི་ཐོབ་ཐང་སྤྲད་ཡོད་མ་རེད་བ། རེད་བ། འོ་དེ་ཚོ་ང་ཚོས་བསམ་བློ་དཔེ་བཏང་དགོས་ཡོད་གལ་ཆེན་པོ་རེད། དེ་ནི་གོང་ལ་འགྲོ་བ་ཉིད་ཀྱི་སྡུག་བསྔལ་བསམ་པ། སྡུག་བསྔལ་དུ་མ་བསམ་པ་ཡིན་ན་དེ་ལ་ཡང་འབྲལ་འདོད་སྐྱེ་གི་མ་རེད། ད་ག་ནང་བཞིན་ང་ཚོ་ད་ལྟ་གནས་སྐབས་ལ་ང་ཚོ་མི་ལ་སྐྱེས་བསྡད་ཡོད་རེད། ཡིན་ན་ང་ཚོ་མི་དེ་མི་གི་སྐྱེ་བ་དེ་དཔེ་སྐྱིད་པོ་འདྲ་བོ་ཡིན་བསམ་ནས་བསྡད་བསྡད་ཡོད་རེད། སྐྱོ་འདྲ་བོ་དང་དེ་གི་རྙོག་དྲ་འདྲ་བོ་དེ་ཚོ་དཀའ་ངལ་དང་རྙོག་དྲ་དེ་ཚོ་མ་མཐོང་བ་ཡིན་ན་ང་ཚོ་མི་སྐྱིད་པོ་རེད་བསམ་བསྡད་ཡོད་རེད། ད་དངོས་གནས་དྲང་གནས་ཞིབ་ཚགས་པོ་བྱས་ནས་བསམ་བློ་བཏང་ནས་དེ་འདྲ་བྱས་པ་ཡིན་ན་ད་དཔེ་དཀའ་ངལ་དེ་ཚོ་རིམ་པས་རིམ་པས་བྱས་ནས་ང་ཚོ་བསམ་བློ་ཅིག་བཏང་པ་ཡིན་ན་ཨོ་ད་དངོས་གནས་དྲང་གནས་མི་ལ་སྐྱེ་བ་ཡིན་ན་ཡང་ད་ཁོ་སྐྱིད་པོ་བདེ་པོ་ཅིག་ད་མི་འདུག་དོན་དག་མི་ལ་སྐྱེ་བ་ཟེར་དུས་སྒང་ལ་དེ་མི་ཡི་ཕུང་པོ་དང་ལེན་དུས་སྒང་ལ་མི་ཡི་སྐྱེ་བ་རེད། མ་གཏོགས་ང་ཚོ་རྣམ་ཤེས་ལ་མི་ཡི་རྣམ་ཤེས་ཟེར་དང་པོ་ནས་མི་ཡི་རྣམ་ཤེས་ཡིན་པ་ཅིག་ཡོད་མ་རེད། ང་ཚོ་གི་ང་དང་ངའི་རྣམ་ཤེས་གཉིས་པོ་དེ་མཉམ་དུ་མཉམ་དུ་རེད། མཉམ་དུ་ཡིན་དུས་སྒང་ལ་མི་ཡི་ལུས་པོ་འདི་ལེན་པ་ཡིན་ན་ཁོ་མི་ཆགས་སོང་། གལ་སྲིད་ཉི་མ་མ་འོངས་པ་ཁྱི་གི་གཟུགས་པོ་ནང་འཛུལ་སོང་པ་ན་ང་ཁྱི་ཆགས་འགྲོ། དེ་ཁྱད་པར་ཅིག་རེད། ངའི་ལུས་པོ་དེ་དང་ང་གཉིས་འབྲེལ་བ་ཆགས་འོང་དུས་སྒང་ལ་འདིའི་ལུས་པོ་དེ་ལ་སྡུག་བསྔལ་དང་དཀའ་ངལ་ག་རེ་ཡོད་པ་ཡིན་ན་དེ་ངས་མྱོང་དགོས་པ་རེད། རེད་བ་ཡ། འདིའི་ལུས་པོ་དེ་ལ་དཀའ་ངལ་ག་རེ་བྱུང་འདི་ན་ན་དེའི་ན་ཚ་དེ་ངས་མྱོང་དགོས་ཀྱི་འདུག་འདི་གྲང་མོ་ཆགས་པ་ཡིན་ན་དེ་གྲང་ངར་དེ་ངས་མྱོང་དགོས་ཀྱི་འདུག་འདི་དཔེ་ཅིག་ཚ་པོ་ཆགས་པ་ཡིན་ན་དེའི་ཚ་བ་དེ་ངས་མྱོང་དགོས་ཀྱི་འདུག་ག་རེ་བྱས་རེད་ཟེར་ང་དང་ངའི་ལུས་པོ་གཉིས་པོ་དེ་ཁོ་འབྲེལ་བ་ཆགས་བསྡད་ཡོད་རེད། དགེ་ཐུབ་བསྟན་དཔལ་བཟང་གིས་དེ་གསུངས་འདུག་དེ་དཔེ་ཡག་པོ་འདུག་བསམ། ང་དང་ངའི་གི་ལུས་པོ་གཉིས་པོ་དེ་ཁོ་ཆང་ས་བརྒྱབ་པའི་བཟོ་འདྲ། ང་ཚོ་ཡིན་ན་ཆང་ས་བརྒྱབ་ཡོད་འདུག་བུ་མོ་གཉིས་ཆང་ས་བརྒྱབ། འོ་དེ་ནང་བཞིན་ང་དང་ངའི་ཕུང་པོ་གཉིས་པོ་དེ་ཆང་ས་བརྒྱབ་བཞག་མྱོང་རེད། དོན་དག་ང་མི་ཡི་སྐྱེ་བ་ལེན་རེད་ཟེར་ཏེ་ང་དང་ངའི་ཕུང་པོ་གཉིས་པོ་དེ་ཆང་ས་བརྒྱབ་པ་རེད་ཟེར། ད་ཁོ་ཆང་ས་བརྒྱབ་འོང་དུས་སྒང་ལ་ཡང་ཁོ་འདི་དང་ཁ་མ་བྲལ་བར་དུ་འདི་ལ་དཀའ་ངལ་ག་རེ་ཡོད་པ་ཡིན་ན་དེའི་དཀའ་ངལ་དེ་ངས་མྱོང་དགོས་ཏེ། ད་ཁོ་ལ་ཅིག་ཚོར་བ་འདྲ་བོ་ཅིག་སླེབས་པ་ཡིན་ཚོར་བ་བདེ་བ་འདྲ་བོ་ཅིག་སླེབས་པ་ཡིན་ན་ངས་བདེ་བ་མྱོང་སོང་ཟེར། ད་དོན་དག་དེ་བཞག་གི་འདུག་རེད་བ། ཕུང་པོ་འདི་ལ་གང་བྱུང་བ་དེ། ཡིན་ན་ཡང་ང་ཚོ་གི་གང་ཚོར་བ་མྱོང་ཡ་དེ་ལ་ཡ་ཅིག་བདེ་བོ་དང་དེ་ནི་མི་འདུག་དཔེར་ན་སོ་སོ་གྲང་བའི་གནས་སྐབས་ཅིག་ལ་ཡ་དེ་ཚེ་ཚ་བ་ནང་ལ་ལོག་ན་དཔེ་སྐྱིད་པོ་འདུག་ཨ་མ་དཔེ་སྐྱིད་པོ་འདུག་ད་སྐྱིད་པོ་ཡོད་ན་ཁྱེད་རང་དེ་ཚ་བ་ནང་ལ་དཔེ་རྒྱུན་དུ་བསྡད་ཟེར་ན། ཡང་བསྡད་ཐུབ་ཀྱི་མ་རེད། ཡང་ཚ་པོ་ཆགས་ན་ད་དེ་ཚེ་བསིལ་པོ་འདྲ་བོ་ཅིག་བྱུང་ན་བསམ། དེ་དཔེ་ཚ་ལོག་ཏུ་བསད་ཤོག་ཟེར་ཡ་འདྲ་བོ་ཡང་ སྐད་མང་པོ་རྒྱག་གི་འདུག་ང་ཚོ་བདེ་བ་ཅིག་ཡིན་པ་ཡིན་ན་ཁོ་དེ་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་འགྱུར་བའི་སྡུག་བསྔལ་ཟེར། ང་ཚོ་ད་འདི་ནས་ལ་མྱོང་བཞིན་པའི་ཚོར་བ་བདེ་བ་དེ་ཚོ་ཡང་ཁོ་འགྱུར་བའི་སྡུག་བསྔལ་ཟེར་ཏེ་སྡུག་བསྔལ་གྱི་རང་བཞིན་ཆགས་ཀྱི་ཡོད་རེད། འོ་དེ་ནས་གསུང་གི་ཡོད་རེད། འོ་དེ་ཡིན་དུས་གང་ལ་འགྲོ་བ་དེ་དང་དེ་ཡི་སྡུག་བསྔལ་དང་དཀའ་ངལ་དེ་མཐོང་སོང་པ་ཡིན་ན། ཨ་ལས་ད་དེ་ཚོ་ད་དངོས་གནས་དཀའ་ངལ་ཅིག་རེད་ཤག་ད་དེ་ལ་སྐྱེ་བ་ལེན་པ་ཡིན་ན་ཧ་ལས་ལས་དཔེ་དགའ་བཞག་ཡ་མི་འདུག་ད་དངོས་གནས་དེ་ལས་ཅིག་ཐར་བའི་ཐབས་ལམ་ཅིག་ཡོད་པ་ཡིན་ན་ང་ཚོ་ཐབས་ལམ་དེ་བསྟེན་དགོས་འདུག་བསམ། འདི་ནས་ཅིག་བསམ་བློ་ཅིག་སྐྱེ་ཐུབ་ཀྱི་རེད། འོ་དེ་བྱས་ནས་འགྲོ་བ་གཉིས་ཀྱི་སྡུག་བསྔལ་བསམ། བདེ་སྡུག་བསམ་པ་ཟེར་ཡ་དེ་དེ་རེད། ད་དང་པོ་ལ་བཞི། ད་དང་པོ་དེ་ལ་ཡ་དེ་ནི་བཞི། དང་པོ་ག་རེ་རེད། འཇིག་རྟེན་འདི་རིང་དུ་མི་གནས་པ། འཆི་བ་རྗེས་སུ་དྲན་པ་དེ་ལ་ཡ་བཞི་ཡོད་རེད། ད་བཞི་དེ་ག་རེ་རེད། འཆི་བ་དྲན་པ་མ་བསྒོམས་པའི་ཉེས་དམིགས། ད་ང་ཚོ་འདི་ནི་འཆི་བ་ཟེར་དེ། འཆི་བ་མི་རྟག་པ་མ་བསྒོམས་པའི་དེ་ལ་ཡ་སྐྱོན་ཡོད་རེད། འཆི་བ་མ་བསྒོམས་པའི་ཉེས་དམིགས། ཉེས་དམིགས་ཟེར་ན་སྐྱོན། བསྒོམས་པའི་ཕན་ཡོན། ད་སོ་སོ་འཆི་བ་མི་རྟག་པ་བསྒོམས་པ་ཡིན་ན་དེ་ལ་དེ་ནི་ཕན་ཡོན་མང་པོ་ཐོབ་གི་རེད། ཕན་ཐོགས་མང་པོ་ཡོང་གི་རེད། དེ་ལ་དེ་ནི། འཆི་བ་དྲན་པའི་བློ་ཇི་ལྟ་བ་ཞིག་སྐྱེས་པ། ད་འཆི་བ་ག་ནས་ཅིག་ནས་འཆི་བ་མི་རྟག་པ་ག་ནས་ཅིག་ནས་སོ་སོ་གི་སྒོམ་དགོས་ཀྱི་ཡོད་རེད། དེ་བློ་སྐྱེ་སྟངས་དེ་ཅིག་ཨ་ནི། འཆི་བ་དྲན་པ་བསྒོམ་པའི་ཚུལ་ལོ། ད་འཆི་བ་དེ་ནི་བསྒོམ་པའི་ཚུལ་སྒོམ་ཚུལ་དེ། འོ་ས་བཅད་བཞིའི་སྒོ་ནས་བཤད་ཀྱི་འདུག་ད་དང་པོ་ནི་ད་འཆི་བ་ང་ཚོ་འཆི་བ་མི་རྟག་པ་དེ་དེ་ནི་མ་དྲན་པ་བྱས་མ་བསྒོམ་པ་བྱས་ན་དེ་ལ་སྐྱོན་ག་རེ་ཡོད་རེད། ཉེས་པ་ག་རེ་ཡོད་རེད། འོ་དེ། ཉེས་དམིགས་ག་རེ་ཡོད་རེད་ལབ་པ་ཡིན་ན། ག་རེ་ལབ་འདུག་དེ་ལྟར་དལ་བའི་རྟེན་ལ་སྙིང་པོ་ལེན་པ་ལ་འཇིགས་པ་ལ་ཕྱིན་ཅི་ལོག་བཞི་ལས། བྱས་ཙང་ང་ཚོ་ལུས་རྟེན་བཟང་པོ་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ལུས་རྟེན་བཟང་པོ་དེ་འདྲ་ཅིག་ཐོབ་བསྡད་ཡོད་རེད། དེ་ཐོབ་ཡོད་རེད། ད་ཡིན་ན་དེ་གི་སོ་སོ་གི་འདི་གི་ལུས་རྟེན་བཟང་པོ་འདི་ཨ་ནི་སོ་སོ་གི་སྙིང་པོ་ཡོད་པ་ཅིག་དང་དོན་དག་ཡོད་པ་ཅིག་དང་རང་དང་གཞན་ཚང་མ་གི་ཅིག་དོན་དག་སྒྲུབ་ཐུབ་པ་ཅིག་དེ་ནས་བེད་སྤྱོད་མ་བཏང་བ་བྱས་ནས་བེད་སྤྱོད་ལོག་པ་བཏང་བ་དང་སེམས་ཅན་ལ་གནོད་པ་ལ་སོགས་པ་དང་འོ་དེ་འདྲ་གི་ཅིག་སོ་སོ་ཚེ་འདི་ཨ་ལས་འཇིག་རྟེན་ཕྱི་མ་དང་ཕར་བཞག་ཞོག་དང་ཚེ་འདིའི་དོན་དག་ཡ་ཅིག་ཧྲ་ཐག་ཐག་འདྲ་བོ་ཅིག་སྒྲུབ་མ་ཐུབ་པ་དང་གཙོ་བོ་དེ་ག་རེ་གི་བྱེད་ཀྱི་ཡོང་དགོས་རེད་ཟེར་ན། ལོག་པ་བཞི་གི་ཐོག་ནས་ཕྱིན་ཅི་ལོག་བཞི་གི་ང་ཚོ་ལ་གནོད་པ་ཅིག་ང་ཚོའི་རྒྱུད་ལ་ཕྱིན་ཅི་ལོག་བཞི་ཡོད་རེད། འོ་འདི་གི་ཕྱིན་ཅི་ལོག་དེ་ག་རེ་བཞི་འདུག་འདི་ནང་ལ་འདི་འདུག་བ། འདི་དེ་ལྟར་དལ་བའི་རྟེན་ལ་སྙིང་པོ་ལེན་པ་ལ་འཇིགས་པ་ལ་ཕྱིན་ཅི་ལོག་བཞི་ལས། འོ་ཕྱིན་ཅི་ལོག་བཞི་དེ་གི་གེགས་བྱས་ནས་ང་ཚོ་ལ་དེ་ཏག་ཏག་ཅིག་སྒྲུབ་མ་ཐུབ་པ་དེ་བཟོ་ཡོང་གི་རེད། དེ་ཕྱིན་ཅི་ལོག་བཞི་དེ་ག་རེ་ཟེར། མི་རྟག་པ་ལ་རྟག་པར་འཛིན་པའི་ཕྱིན་ཅི་ལོག་གཉིས། དང་པོར་གནོད་པའི་སྒོར་འགྱུར་རོ་ཟེར་ཏེ། ད་ཕྱིན་ཅི་ལོག་བཞི་དེ་ག་རེ་རེད། མི་རྟག་པ་ལ་རྟག་པར་འཛིན་པ། ཨ་ནི་སྡུག་བསྔལ་བ་ལ་བདེ་བར་འཛིན་པ། ཧ་གོ་སོང་། དེ་ནས་ཨ་ནི་ད་མི་གཙང་བ་ལ་གཙང་བར་འཛིན་པ། བདག་མེད་པ་ལ་བདག་ཏུ་གྲུབ་པར་འཛིན་པ་བཞི་དེ་ལ་ཕྱིན་ཅི་ལོག་བཞི་ལབ། ཧ་གོ་སོང་། ཕྱིན་ཅི་ལོག་བཞི་ཟེར་དུས་གང་ཕྱིན་ཅི་ལོག་མི་རྟག་པ་ལ་རྟག་པར་འཛིན་པ་དེ་དང་པོ་རེད་འདུག་ཨ། འོ་དེ་ནས་སྡུག་བསྔལ་བ་ལ་བདེ་བར་འཛིན་པ། ཨ་ནི་མི་གཙང་བ་ལ་གཙང་བར་འཛིན་པ། བདག་མེད་པ་ལ་བདག་ཏུ་གྲུབ་པར་འཛིན་པའི། འོ་དེ་གསུམ་དེ་ལ་ཕྱིན་པ་རེད། དེ་བཞི་དེ་ལ་ཕྱིན་ཅི་ལོག་བཞི་ལབ་དགོས་རེད། འོ་དེ་ཚོ་གི་ག་རེ་རེད་ཟེར་དུས་ང་ཚོ་འཁྲུལ་བཅུག་ནས་ཨ་ནི་སོ་སོ་པས་ཏག་ཏག་ཅིག་ལས་ཀ་འགྲོ་གི་མ་སོང་ན་སློབ་སྦྱོང་དུ་མ་སོང་ན་ཉམས་ལེན་དུ་ཚང་མ་དེ་དེ་ནས་སྒོ་འགག་ས་དེ་དེ་བཞི་དེ་སོ་སོ་གི་རྒྱུད་ལ་ཡོད་པ་དེ་དེ་འདྲ་གི་ཕྱིན་ཅི་ལོག་བཞི་དེ་སོ་སོ་གི་རྒྱུད་ལ་ཡོད་པ་དེ་སྲིད་དེ། སོ་སོ་གི་ལུས་རྟེན་དེ་བཟང་ཕྱོགས་ཅིག་ལ་བེད་སྤྱོད་བཏང་ཆོག་གི་ཡོད་མ་རེད། དེའི་ནང་ནས་ཀྱང་མི་རྟག་པ་ལ་རྟག་པར་འཛིན་པའི་ཕྱིན་ཅི་ལོག་འདི་འོ་ད་དེ་གི་གནོད་པའི་སྒོར་གྱུར་པའོ། གནོད་པ་འབྱུང་བའི་སྒོ་ནང་བཞིན་དུ་རེད་ལབ་འོ་ད། མི་རྟག་པ་ལ་རྟག་པར་འཛིན་པ་དེ་ང་ཚོ་ལ་ཡང་དཀའ་ངལ་དང་སྡུག་བསྔལ་ཚང་མ་འབྱུང་ས་སྒོ་ནང་བཞིན་དུ་རེད། དཔེར་ན་ང་ཚོ་སྒོ་ཟེར་ཡ་དེའི་ནང་ལོགས་ལ་དཔེ་འདྲ་མི་འདྲ་ཡི་སེམས་ཅན་འདྲ་མི་འདྲ་འཛུལ་ཐུབ་ཀྱི་རེད་བ། ཁང་པ་ནང་ཡིན་ཁང་པའི་སྒོ་ཡོད་པ་ཡིན་ན་ཁང་པའི་དེའི་ནང་ལོགས་ལ་འདྲ་མི་འདྲ་འཛུལ་ཆོག་གི་རེད། འོ་འཛུལ་ཐུབ་ཀྱི་རེད། འོ་དེ་ནང་བཞིན་གྱི་སྡུག་བསྔལ་འབྱུང་བའི་སྒོ་ཟེར་དུས་གང་ལ་གནོད་པའི་སྒོར་གྱུར་པ། གནོད་པ་དང་དཀའ་ངལ་དང་སྡུག་བསྔལ་ཚང་མ་འབྱུང་ས་གི་སྒོ་ནང་བཞིན་དུ་ག་རེ་ཟེར་དུས་གང་ལ་མི་རྟག་པ་ལ་རྟག་པར་འཛིན་པ། དེའི་ནང་ནས་ཀྱང་སོ་སོ་རྟག་པར་འཛིན་པའི་རྟག་འཛིན། འོ་དེ་ལ་བརྟེན་ནས་སྡུག་བསྔལ་དང་དཀའ་ངལ་དང་རྙོག་དྲ་ཚང་མ་དེ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། འོ་དེ་རེད་སྒོ། འདི་ལ་ཡང་ཟེར་ད། ད་ལྟ་དེ་རྟག་པར་འཛིན་པ་འདི་ལ་ཡང་ཨ་ནི། ད་གཟོད་མཐར་འཆི་བ་ཞིག་འོང་ངོ་སྙམ་པ་ནི་ཀུན་ལ་ཡོད་ཀྱང་ཟེར། འོ་དེ་རེད། ད་ང་ཚོ་ག་རེ་ག་རེ་འདྲ་བོ་ཞིག་འོ་ང་ནམ་ཞིག་གི་ཚེ་ན་ཤི་གི་རེད། སྐྱེ་བའི་ཐ་མ་ཤི་གི་རེད་ཟེར་ཡ་དེ་ད་ཚང་མ་ལ་ཡོད་རེད། ཆོས་ལ་སྦྱངས་མ་སྦྱངས་ཚང་མ་གི་འོ་དེ་ང་སྐྱེས་ས་ནས་འོ་ད་ནམ་ཞིག་གི་ཚེ་ན་ང་ཤི་གི་རེད་བསམ་པ་དེ་ད་ཚང་མ་ལ་ཡོད་རེད། འོ་དེ་ཚང་མ་ལ་ཡོད་རེད་འདི། འདི་ལ་ཡང་ད་གཟོད་མཐར་དེ་ནི་འཆི་བ་ཞིག་འོང་ངོ་སྙམ་པ་ནི་ཀུན་ལ་ཡོད་ཀྱང་། ཉི་མ་རེ་རེ་བཞིན་དེ་རིང་མི་འཆི། དེ་རིང་ཡང་མི་འཆི་སྙམ་དུ་བློས། མི་འཆི་བའི་ཕྱོགས་འཛིན་པ་ནི་འཆི་ཁ་མ་ཚུན་ཆད་ལ་འབྱུང་ངོ་། དེ་རེད་ད། དེ་རིང་ཡང་ཤི་གི་མ་རེད། འོ་དེ་རིང་ཡང་ཤི་གི་མ་རེད། འོ་སང་ཉིན་ཡང་ཤི་གི་མ་རེད། གཟའ་འཁོར་རྗེས་མ་ཡང་ཤི་གི་མ་རེད། ཟླ་བ་རྗེས་མ་ཡང་ཤི་གི་མ་རེད། ལོ་རྗེས་མ་ཡང་ཤི་གི་མ་རེད། འོ་ད་ཅིག་མི་འཆི་བའི་ཕྱོགས་ཀྱི་བློ་དེ་ང་ཚོ་ལ་དཔེ་ཤུགས་ཆེན་པོ་ཡོད་རེད། ཐ་ན་དངོས་གནས་དྲང་ནས་ཤི་ཁ་ལ་མོ་དེ་འདྲ་ཡིན་པ་ཡིན་ན་ཡང་ད་ལྟ་ཡང་ཅིག་སོ་སོ་ད་ལྟ་འཆི་གི་མ་རེད་བསམ་པ་འདྲ་བོ་བློ་དེ། མི་འཆི་བའི་ཕྱོགས་ལ་ཡ་དེ་ནི་བསམ་བློ་དེ་ཤུགས་ཆེ་ཡ་ཡོད་རེད་མ་གཏོགས། ཨོ་ད་ཡིན་ན་དངོས་གནས་ང་ཤི་གི་རེད་བསམ་པ་འདྲ་བོ་བསམ་བློ་དེ་ཡིད་ལས་སླ་བོ་སླེབས་ཐུབ་གི་མ་རེད། རེད་བ། ཡ་ང་ཚོ་གོམས་ཆ་ཅིག་མེད་ན་དེ་གི་བསམ་བློ་དེ་སླེབས་ཐུབ་གི་མ་རེད་བ། འོ་དེ། འོ་དེ། འཆི་ཁ་མ་ཚུན་ཆད་ལ་འབྱུང་ངོ་། ད་དངོས་གནས་དྲང་ནས་དཔེ་ཉལ་ས་ནང་ལ་ལྷུང་ནད་དཔེ་ཤུགས་ཆེན་པོ་མནར་ནས་ད་དངོས་གནས་སང་ཉིན་གནངས་ཉིན་དེ་འདྲའི་མ་གཏོགས་ཨོ་ཁོ་ཚེ་མེད་ཉིན་དེ་འདྲའི་ཡིན་ན་ཡང་ང་ཤི་གི་མ་རེད་བསམ་པའི་འོ་དེ་འདྲའི་གི་སོ་སོའི་རྟག་འཛིན་དེ་དཔེ་ཤུགས་ཆེན་པོ་ཡོང་གི་ཡོད་རེད། དེ་གཙོ་བོ་དེ་ག་རེ་རེད་ཟེར་དུས་སྒང་ལ་འོ་དེ་ནི་མི་རྟག་པ་ལ་རྟག་པར་ཤུགས་ཆེན་པོ་འཛིན་ཡག་གི་རྟག་འཛིན་དེའི་དབང་གིས་བྱུང་གི་ཡོད་རེད། ད་དེའི་གཉེན་པོ་ཡིད་ལ་མ་བྱེད་པར། ད་དེ་དེ་འདྲ་ཅིག་ཡིན་སོང་ཙང་དེ་འདྲ་གི་རྟག་འཛིན་དེའི་གཉེན་པོ་ཡིད་ལ་མ་བྱེད་པར། དེ་ལྟ་བུའི་བློ་དེས་ནི། བསྒྲིབས་ན་ག་རེ་རེད་ཟེར་ཏེ་དེ་འདྲ་གི་རྟག་འཛིན་སོ་སོ་རྟག་པར་འཛིན་པའི་རྟག་འཛིན་དེ་གི་རྟག་འཛིན་གྱི་བློ་དེ་གི་སོ་སོ་གི་བསམ་བློ་དེ་ཚང་མ་དེ་བསྒྲིབས་བཞག་པ་ཡིན་ན། བསྒྲིབས་ཟེར་དུས་སྒང་ལ་ཁོ་མི་རྟག་པ་མཐོང་མ་བཅུག་པ་བྱས་ནས་དེ་ནས་བསྒྲིབས་བསྡད་པ་ཡིན་ན། དཔེར་ན་ང་ཚོ་འདི་ནས་ཡོལ་བ་འདྲ་བོ་དེ་འདྲ་གི་བསྒྲིབས་བཞག་པ་ཡིན་ན། དཔེར་ན་འདི་ཤེལ་སྒོ་ད་ལྟ་ཤེལ་སྒོ་ནང་ནས་ཕྱི་ལོགས་མཐོང་གི་འདུག་དེ་ད་ལྟ་འདི་ཡོལ་བ་དེ་གི་ཕར་བཀབ་བཞག་པ་ཡིན་ན་བསྒྲིབས་རེད་བ། འོ་བསྒྲིབས་དུས་སྒང་ལ་ཕྱི་ལོགས་ལ་མཐོང་གི་མི་འདུག་འོ་དེ་ནང་བཞིན་གྱི་ང་ཚོ་རྟག་འཛིན་ཤུགས་ཆེན་པོ་སྐྱེ་འོང་དུས་སྒང་ལ་མི་རྟག་པ་མཐོང་བ་ལ་བསྒྲིབས་འགྲོ་གི་རེད། འོ་དེ་མི་རྟག་པ་མཐོང་བ་ལ་ཁོ་སྒྲིབ་བྱེད་ཀྱི་བློ་ཆགས་འགྲོ་གི་རེད། འོ་དེ་ནི་བསྒྲིབས་ན་ད་དེ་བསྒྲིབས་སོང་པ་ཡིན་ན། ཚེ་འདིར་སྡོད་པའི་བློ་སྐྱེས་ནས་ད་ཚེ་འདིར་དཔེ་སོ་སོ་སྡོད་ཡ་དེ་རྟག་ཏུ་ང་སྡོད་ཀྱི་རེད་བསམ་པ་འདྲ་བོ་ཅིག་འོ་དེ་འདྲ་གི་བློ་ཅིག་སྐྱེས་ནས། དེའི་རིང་ལ་ད་སོ་སོ་དེ་མི་ཚེ་འདིའི་ནང་ལོགས་ལ་དེ་ནས་སྡོད་པའི་རིང་ལ། འདི་དང་འདི་དགོས་སོ་ཞེས། ད་ང་ལ་འདི་འདྲ་ཅིག་ཡ་དགོས་ཀྱི་འདུག་དེ་ཡ་དགོས་ཀྱི་འདུག་དེ་ཡ་དགོས་ཀྱི་འདུག་འོ་ཚེ་འདིའི་གི་ཅིག་སོ་སོ་གི་དགྲ་འདུལ་གཉེན་སྐྱོང་ལ་སོགས་པ་དེ་འདྲའི་ཐོག་རྐྱང་རྐྱང་ལ་བསམ་བློ་བཏང་བཞག་གི་ཡོད་རེད། འོ་འདི་འདྲ་འདི་འདྲ་ཅིག་དགོས་ཀྱི་འདུག་ང་ལ་ཁང་པ་ཅིག་ཡ་དགོས་ཀྱི་འདུག་ང་ལ་འཕྲུལ་ཆས་ཅིག་ཡ་དགོས་ཀྱི་འདུག་ད་ང་ལ་གདན་ཡག་པོ་ཅིག་ཡ་དགོས་ཀྱི་འདུག་ད་དེ་ལ་སོགས་པ་ད་དེ་ང་ཚོ་དེ་ཡོད་རེད་བ་ད། འོ་དེ་ཟེར་དགོས་རེད། ད་འདི་དང་འདི་དགོས་སོ་ཞེས་ཚེ་འདི་ཙམ་གྱི་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བའི་ཐབས་འབའ་ཞིག་ཟེར་ན་གཅིག་པོ་ཁོ་ན། འོ་དེ་འདྲའི་ཚེ་འདི་སྡོད་པ་དང་ཚེ་འདིའི་སྡུག་བསྔལ་སེལ་བ་གི་ཐབས་ལམ་རྐྱང་རྐྱང་ལ་དེ་ནས་བསམ་བློ་བཏང་བཞག་གི་རེད། འབའ་ཞིག་ལ་སེམས་ནས། འོ་ད་ཅིག་དེ་འདྲའི་རྐྱང་རྐྱང་ལ་བསམ་བློ་བཏང་ནས་དེ་ནས་ཁོ་སོ་སོ་གི་དེ་ནས་བསམ་བློ་དེ་དེ་འདྲ་ཅིག་གི་ངང་ལ་རྫོགས་འགྲོ་གི་ཡོད་རེད། སེམས་ནས་ཨ་ནི། འཇིག་རྟེན་ཕྱི་མ་དང་། ད་འཇིག་རྟེན་ཕྱི་མ་ཟེར་ཡ་དེ་ལ་བསམ་བློ་འཁོར་གི་མ་རེད། ད་ག་ནང་བཞིན་ཐར་པ་དང་ཐམས་ཅད་མཁྱེན་པ་ལ་སོགས་པའི་དོན་ཆེན་པོ་དེ་ནི་དག་ལ་རྣམ་པར་དཔྱོད་པའི་བློ་མི་སྐྱེ་བས། འོ་དེ་རེད། ད་འཇིག་རྟེན་ཕྱི་མའི་དོན་དག་ལ་ཡང་བསམ་བློ་སྐྱེ་གི་མ་རེད། ད་ག་ནང་བཞིན་གྱི་ཚེ་ཕྱི་མའི་དོན་དག་ལ་ཡང་སོ་སོ་གི་བསམ་བློ་ཁྱོན་ནས་སྐྱེ་ཐུབ་གི་མ་རེད། སྐྱེ་བཅུག་གི་མ་རེད། དེ་འདྲའི་གི་རྣམ་དཔྱོད་སོ་སོ་ལ་གང་རྣམ་དཔྱོད་ཡོད་པ་དེ་ཡང་དེ་འདྲའི་ཚེ་འདིའི་རྐྱང་རྐྱང་ལ་བེད་སྤྱོད་བཏང་བཞག་པ་ཡིན་ན་ད། ཕུགས་རྒྱང་ཐུང་ཐུང་ཅིག་མ་གཏོགས་ཕུགས་རྒྱང་རིང་པོ་གི་ཐོག་ལ་ཡང་བསམ་བློ་མེད་པ་ཆགས་འགྲོ། ང་ཚོ་གི་འདི་གི་བསམ་བློ་ཟེར་ཡ་དེ་དང་ད་ལྟ་འདིའི་ལུས་རྟེན་དང་དེ་ལ་བརྟེན་པའི་རྣམ་དཔྱོད་ཟེར་ཡ་དེ། དཔེ་དངོས་གནས་དྲང་ནས་ང་ཚོ་ཅིག་བསམ་བློ་ཡག་པོ་བཏང་པ་ཡིན་ན་སོ་སོ་གི་དོན་དང་མི་གཞན་དག་གི་དོན་དང་ཚེ་འདིའི་དོན་དང་ཚེ་ཕྱི་མའི་དོན་དང་ཚང་མ་དེ་བསམ་བློ་བཏང་ཐུབ་ཡ་ཅིག་དང་བཏང་བའི་ནུས་པ་ཡོད་པ་ཅིག་དང་དེ་སྒྲུབ་པའི་ནུས་པ་ཡོད་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་ནུས་པ་ཆེན་པོ་ཅིག་ཡོད་པ་དེ་ཚེ་འདི་རྐྱང་རྐྱང་གི་ཐོག་ལ་ཡ་དེ་ནི་སོ་སོ་བཀོལ་སྤྱོད་བྱས་བཞག་བེད་སྤྱོད་བཏང་བཞག་པ་ཡིན་ན་ད་དཔེ་མི་སྲིད་ཉིད་ཀྱི་མིག་རྒྱང་ཐུང་ཐུང་། འོ་དེ་མི་དེ་བློ་རྒྱ་ཆུང་ཆུང་། འོ་དེ་ནི་ཆགས་འགྲོ་གི་རེད་བ་དེ། འོ་ན་དེ་ནི་རྣམ་པར་དཔྱོད་པའི་བློ་མི་སྐྱེ་བས། ཆོས་ལ་འཇུག་པའི་བློ་སྐྱེར་མི་སྟེར་ལ། ད་ཆོས་ལ་འཇུག་པའི་བློ་ཅིག་བློ་ཟེར་ཡ་དེ་སོ་སོ་ལ་ཏག་ཏག་ཅིག་ཁྱོན་ནས་སྐྱེ་ཐུབ་ཀྱི་མ་རེད། དཔེར་ན་ང་རང་ཚོ་ཨ་ནི་འདི་འདྲ་ཡོད་རེད་ད། ང་ཚོ་རང་གཞན་རོགས་སེམས་ཚང་མ་དེ་རེད། ང་ཚོ་ད་ཅིག་ཆོས་པ་ཡིན་ཟེར་མཁན་འདྲ་བོ་དང་ཆོས་ཁས་ལེན་གི་ཡོད་ཟེར་མཁན་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཡང་ཅིག་ཆོས་ཟེར་དུས་སྒང་ལ་ཡང་ད་ཅིག་སོ་སོ་གི་ཅིག་སྒྲུབ་ཁ་ཙམ་ཚིག་ཙམ་གི་ད་སྒྲུབ་དགོས་རེད། ད་ང་དང་ང་ཞེས་བྱ་བའི་གང་ཟག་གི་སྒྲུབ་དགོས་རེད། སེམས་གཏིང་ནས་ཡོང་མ་ཐུབ་པ་དེ་ག་རེ་བྱས་རེད་ཟེར་དུས་གཙོ་བོ་དེ། རྟག་འཛིན་དེ་གི་རྟག་འཛིན་དེ་ཤུགས་ཆེ་བའི་དབང་གིས་ཆོས་ཤུགས་ཆེན་པོ་ཡོང་མ་ཐུབ་པ་དེ་རེད། དཔེར་ན་ང་ཚོ་ཁྱེད་རང་སྒོམ་རྒྱབ་དགོས་ཀྱི་རེད། དེ་རིང་ཉི་མ་གཅིག་ལ་སྒོམ་རྒྱབ་དགོས་ཀྱི་རེད། ཨ་ནི་ཁྱེད་རང་ཆོས་བྱེད་དགོས་ཀྱི་རེད་ཟེར་ན། ཨོ་ད་དེ་རིང་ད་ང་ཁྱོན་ནས་མི་ཁོམ། ང་ཁ་ཅིག་ཁ་ཅིག་ཅིག་ཚོང་གི་ལས་ཀ་ཅིག་ཡོད། ཨོ་མ་མ་ཁོ་ཁོ་ལས་ཅིག་ཡང་ད་ཅིག་ཨོ་ཅིག་ཕྲུ་གུ་སློབ་གྲྭ་སྐྱེལ་གོང་དུ་ཡང་ཅིག་ཅིག་ཅིག་ད་དེ་ལས་ཀ་མང་པོ་ཅིག་ལས་ཡག་མ་ཁག་བཞག་བཞག་གི་འདུག་ད་དེ་མ་ཡིན་པའི་ང་ཚོ་འཇིག་རྟེན་གྱི་ཅིག་ཕྱོགས་ཀྱི་དེ་ནས་བྱ་བ་ཅིག་བྱེད་ཡིན་པ་ཡིན་ན། དེ་ལས་ང་ལ་དུས་ཚོད་མི་འདུག་ཟེར་ནས་སུ་གང་གིས་ལབ་མཁན་ཡོད་མ་རེད། ཁོ་ཉི་མའི་གུང་ལ་འགྲོ་དགོས་ན་མཚན་ནག་གུང་ལ་འགྲོ་དགོས་ན་སོ་སོ་དུས་ཚོད་ཏག་ཏག་བཏོན་ནས་ཨ་ནི་ཁོ་ཏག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 ་བྱེད་ཡོང་གི་འདུག་དེ་ག་རེ་གི་མ་འགྲིག་རེད་ཟེར་ཏེ་བྱས་ཙང་ང་ཚོ་ཚེ་འདི་ལ་ཡ་སྡོད་རྩིས་མ་གཏོགས་ཚེ་ཕྱི་མའི་དོན་དག་ལ་བསམ་བློ་དཔེ་ཡག་པོ་ཅིག་མེད་པའི་ལན་པ་རེད། མ་གཏོགས་ཚེ་ཕྱི་མའི་དོན་དག་ལ་ཡ་སོ་སོ་དངོས་གནས་དྲང་གནས་དོན་དམ་པའི་སེམས་གཏིང་ནས་བསམ་བློ་ཅིག་ཡོད་པ་ཡིན་ན། ཨོ་ད་ཚེ་འདི་གི་དོན་དག་ལ་ང་དེ་ལས་ཀ་འདི་འདྲ་ཅིག་བྱེད་དགོས་འདུག་ཨོ་ཡིན་ན་ཡང་ད་ཚེ་ཕྱི་མའི་དོན་དག་ལ་དངོས་གནས་བསམ་བློ་ཅིག་བཏང་། ཉི་མ་རེ་རེ་གི་ནང་ལོགས་ལ་ཡིན་ན་ཡང་སོ་སོ་དུས་ཚོད་འདི་ནས་འདི་བར་དུ་ཚེ་འདིའི་དོན་དག་ལ་ང་ལས་ཀ་བྱེད་ཀྱི་ཡིན། འདི་ནས་འདིའི་དོན་དག་ལ་ང་འཇིག་རྟེན་ཕྱི་མ་ལ་བསམ་བློ་བཏང་གི་ཡིན་བསམ་པའི་སོ་སོ་གི་མི་ཚེ་འདིའི་ནང་ལོགས་ལ་ཉི་མ་རེ་རེ་ལ་བགོ་བཤའ་ཅིག་རྒྱག་དགོས་རེད་བ། ང་ཚོ་དེ་གི་ཡོད་མ་རེད་བ། འོ་དེ་ནས་ང་ད་ཅིག་ཁག་ག་འདྲ་བཞག་གི་འདུག་ཟེར་ཏེ་ཁ་ཅིག་ང་དེ་ཤེས་གི་མི་འདུག་གོ་གི་མི་འདུག་ཚོར་གི་མི་འདུག་མ་སྦྱངས་ན་གོ་གི་མ་རེད། ད་སྦྱངས་ཤོག་སློབ་ཤོག་ད་ངས་ལབ་གི་ཡིན་ལབ་འོང་དུས་གང་ལ་ང་དུས་ཚོད་མེད་ལབ་འོང་གི་རེད། ད་དེ་ནི་བྱེད་ཐབས་དེ་ཙམ་མི་འདུག་ཡ། རོ་ཡ། ད་སྦྱངས་ན་ཤེས་གི་རེད། ཤེས་ན་ཁོ་ཉམས་ལེན་བྱེད་ཤེས་གི་རེད། ཉམས་ལེན་བྱེད་ཤེས་པ་ཡིན་ན་སོ་སོ་ཉམས་ལེན་ཇི་ཙམ་ཤེས་པ་དེ་ཚོ་གི་ཚེ་འདི་དང་ཕྱི་མ་ཚང་མ་གི་ཅིག་དོན་དག་ཅིག་སྒྲུབ་ཐུབ་གི་རེད་བ། འོ། ད་དེ་འདྲ་མ་བྱས་པ་བྱས་ནས་སློབ་སྦྱོང་དེ་ཡང་མ་བྱས་ཤེས་གི་མི་འདུག་ཟེར་ནས་མ་ཤེས་པ་ལ་ཁག་བཞག་ཡང་ཕྱོགས་གཅིག་ནས་བལྟས་ཚེ་ཤེས་པ་ཡིན་ན་ཡང་དུས་ཚོད་མི་འདུག་ཟེར་ནས་དུས་ཚོད་མེད་པ་ལ་ཁག་བཞག་པ་ཡིན་ན། ད་ང་ཚོ་སྤྱིར་བཏང་གི་ཆ་ནས་ང་ཚོ་ལ་དུས་ཚོད་འགྲོ་བོ་དེ་ག་རེ་རེད་ཟེར་ཉིན་དང་མཚན་གཉིས་རེད་བ། ད་མཚན་ནང་ན་ང་ཚོ་ལ་དུས་ཚོད་མི་འདུག་ཨ་ཡ། དྲང་པོ་བཤད་བཞག་པ་ཡིན་ན་ཁོ་ད་དགོང་དག་ཁོ་དེ་ནི་མང་ཆེ་བ་ད་ང་ཚོ་གཉིད་ཁུག་ནས་དུས་ཚོད་རྫོགས་འགྲོ་གི་རེད། རེད་བ་ཡ། ད་གཉིད་མ་ཁུག་པ་ཡིན་ན་ཡང་དེ་བར་རིང་དེ་ལ་ད་དེ་རིང་སང་ཉིན་རྣམ་གཡེང་གི་རྒྱུ་མང་པོ་ཡོད་སོང་ཙང་ཁ་པར་རྩེ་ནས་དུས་ཚོད་གཅིག་རྫོགས་འགྲོ་གི་ཡོད་རེད། ལྟད་མོ་ལྟ་ནས་དུས་ཚོད་གཅིག་རྫོགས་འགྲོ་གི་ཡོད་རེད། ཁ་ལག་ཟ་ནས་དུས་ཚོད་གཅིག་རྫོགས་འགྲོ་གི་ཡོད་རེད། འཆམ་འཆམ་འགྲོ་ནས་དུས་ཚོད་གཅིག་རྫོགས་འགྲོ་གི་ཡོད་རེད། མི་མཉམ་དུ་སྐད་ཆ་བཤད་ནས་དུས་ཚོད་གཅིག་རྫོགས་འགྲོ་གི་ཡོད་རེད་དེ། རེད་བ་ཡ། དེ་ག་ད་ཉི་མའི་གུང་ལ་ཡང་ང་ཚོ་གཅིག་བསམ་བློ་བཏང་། ད་ཉི་མའི་གུང་ལ་བསམ་བློ་བཏང་དུས་གང་ལ་གཅིག་སོ་སོ་ལ་ལས་ཀ་གང་ཡོད་པ་དེའི་ཐོག་ལ་དུས་ཚོད་གཅིག་རྫོགས་འགྲོ་གི་རེད། དེ་ད་གི་ནང་བཞིན་བྱས་ནས་ཡང་དོན་དག་མེད་མཁན་མང་པོ་ཅིག་གི་ཐོག་ལ་དུས་ཚོད་མང་པོ་ཅིག་བཏང་ནས་རྫོགས་འགྲོ་གི་རེད། ད་དེ་འདྲ་བྱེད་འོང་དུས་གང་ལ་སྤྱིར་བཏང་གི་ཆ་ནས་མི་ཚེ་དེ་ཐུང་ཐུང་། དེའི་ནང་ནས་ཀྱང་ཅིག་བྱ་བ་བཟང་པོ་བྱེད་ཡ་ལ་ཡ་དཔེ་དུས་ཚོད་ཐུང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 ་མ་གཏོགས་ཁྱོན་ནས་ཡོད་མ་རེད་བ་ཡ། ཨོ། ད་དེ་འདྲ་ཅིག་གི་བར་རིང་ལ་ཡ་ང་ཚོ་དེ་ནས་དུས་ཚོད་དེ་ད་སོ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 ་གི་དུས་ཚོད་དེ་འདོན་ཡ་རེད་མ་གཏོགས། ད་ཁྱེད་རང་ད་དེ་རིང་ནས་བཟུང་སྟེ་དུས་ཚོད་ཁྱེད་རང་ཁོ་དུས་ཚོད་འདི་འདི་འདི་བྱེད་ཤོག་ཟེར་ནས་བཀོད་པ་འཐེན་མཁན་ཡོད་མ་རེད། ད་སོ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 ་གི་དུས་ཚོད་དེ་སོ་སོ་གི་དུས་ཚོད་བཟོ་དགོས་པ་ད། ནང་དེ། ད་དེ་ཚོ་ང་ཚོ་བསམ་བློ་བཏང་དགོས་ཡ་དངོས་གནས་རེད་ཤག་ཨང་ཡ། དེ་ནས་གང་འགྲོ་སོང་ད། འོ་དེ་རེད་ད། ནི་དགོས་སོ་ད་དེ་སེམས་སེམས་ནི། འཇིག་རྟེན་ཕྱི་མ་དང་ཐར་པ་དང་ཐམས་ཅད་མཁྱེན་པ་ལ་སོགས་པའི་དོན་ཆེན་པོ། ད་དེ་ལ་དོན་ཆེན་པོ་ལབ་དགོས་ཡ་ག་རེ་རེད་ཟེར་དུས། འཇིག་རྟེན་ཕྱི་མའི་དོན་དག་ལ་བསམ་བློ་བཏང་པ་ཡིན་ན་དངོས་གནས་དོན་ཆེན་པོ་རེད། ག་རེ་རེད་ཟེར་དུས་གང་ལ་ཚེ་འདི་ཙམ་མ་ཡིན་པའི་སྐྱེ་བ་མང་པོ་ཞིག་གི་དོན་དག་ལ་བསམ་བློ་བཏང་བཞག་རེད། ད་ག་ནང་བཞིན་གྱི་ཐར་པ་དང་ཐམས་ཅད་མཁྱེན་པའི་དོན་དག་ལ་བསམ་བློ་བཏང་པ་ཡིན་ན་དེ་ལས་ཀྱང་ཐར་པ་ཟེར་དུས་གང་ལ་སྡུག་བསྔལ་ཁྱོན་ནས་མྱོང་མི་དགོས་པ། དཀའ་ངལ་ཁྱོན་ནས་མྱོང་མི་དགོས་པ་དེ་འདྲ་ཅིག་ལ་ཐར། སྡུག་བསྔལ་ལས་ཡོངས་སུ་ཐར་བའི་ཐར་པ། ད་དེ་འདྲ་ཅིག་ཐོབ་ཡག་གི་ཆེད་དུ་སོ་སོ་བསམ་བློ་བཏང་པ་ཡིན་ན་དངོས་གནས་དྲང་གནས་དེ་ནི་ཁོ་བསམ་བློ་བཏང་བའི་བཏང་གོ་ཆོད་པ་རེད། མི་ལུས་ཐོབ་པའི་ཐོབ་གོ་ཆོད་པ་རེད། དེའི་ནང་ནས་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་ཐོབ་ན་དེ་ལས་ཀྱང་དངོས་གནས་དྲང་གནས་བསམ་བློ་རྒྱ་ཆེན་པོ་དང་དངོས་གནས་དྲང་གནས་སོ་སོ་མི་ལུས་ཐོབ་པའི་ཐོབ་གོ་ཆོད་པ་ཅིག་དང་བསམ་བློ་བཏང་བའི་བཏང་གོ་ཆོད་པ་ཅིག་ཆགས་དགོས་རེད་པ། འོ་དེ་ཚོ་ཁོ་དོན་ཆེན་པོ་ཟེར། འོ། དོན་ཆེན་པོ་ལབ་དགོས་ཡག་གི་རྒྱུ་མཚན་དེ་འདྲ་ཅིག་རེད། དེ་ནི་ག་རེ་རེད། ད་དོན་ཆེན་པོ་བ་དེ་ནི་དོན་ཆེན་པོ་དག་ལས་དེ་ནི་རྣམ་པར་དཔྱོད་པའི་བློ་མི་སྐྱེ་བས། རྣམ་དཔྱོད་ཀྱི་དེ་ནི་བློ་དེ་སྐྱེ་བཅུག་གི་ཡོད་མ་རེད། ཆོས་ལ་འཇུག་པའི་སྒོ་སྐྱེར་མི་སྟེར་ལ། ད་ཆོས་ལ་འཇུག་པའི་འཇུག་སྒོ་དེ་ཚོ་ཚང་མ་དེ་དེ་ནི་འགག་བསྡད་ཀྱི་རེད། འོ་དེ་ཡིན་ནི་གོང་ལ་ངེས་པར་དུ་ད་མི་རྟག་པའི་སྐོར་ལ་སློབ་སྦྱོང་བྱེད་དགོས་ཀྱི་རེད། སྒོམ་དགོས་ཀྱི་རེད། བསམ་དགོས་ཀྱི་རེད། འོ་དེ། བརྒྱ་ལ་ཟེར་དཀར་གསལ་ཉི་མའི་ལབ་ཡ་ཅིག་ད་ང་ཚོ་བརྒྱ་ལ་ཟེར་ཏེ་དཀར་གསལ་ཉི་མའི་འོད་ཟེར། ཐོས་པ་དང་བསམ་པ་དང་སྒོམ་པ་སོགས་ལ་ཞུགས་ཀྱང་ཟེར། དཀར་གསལ་ཉི་མའི་གི་ཅིག་ཐོས་བསམ་སྒོམ་གསུམ་གྱི་ཐོག་ལ་ཡ་དེ་ནི་སོ་སོ་དེ་ནི་ཅུང་ཟད་དེ་ནི་བློ་ཁ་ཕྱོགས་པ་ཡིན་ན་ཡང་ཟེར། ཚེ་འདི་པ་ཙམ་གྱི་ཆེད་དུ་སོང་ནས། ད་ཚེ་འདི་ཁོ་ན་གི་ཆེད་དུ་འགྲོ་བཞག་གི་ཡོད་རེད། དཀར་གསལ་ཉི་མའི་བློ་སྦྱོང་ད་ང་དང་ང་ཅིག་བྱས་པའི་གང་ཟག་དངོས་གནས་དྲང་གནས་དེ་རེད། ཅིག་སོ་སོ་གི་ཅིག་སློབ་སྦྱོང་འདྲ་བོ་ཅིག་བྱས། ནང་ཆོས་ཀྱི་ཐོག་ལ་སློབ་སྦྱོང་བྱས་དེ་འདྲ་བྱས་པ་ཡིན་ན་ཡང་ད་མང་ཆེ་བ་ད་ཚེ་འདིའི་ཆེད་དུ་རྐྱང་རྐྱང་ལ་དེ་ནས་འགྲོ་བཞག་གི་ཡོད་རེད། དགེ་བ་ཅི་བྱས་མཐུ་ཆུང་ཞིང་། སོ་སོ་གི་ཅིག་དགེ་བ་འདྲ་བོ་ག་རེ་བྱས་པ་ཡིན་ན་དེ་ནུས་པ་ཆུང་ཆུང་མ་གཏོགས་ནུས་པ་ཆེན་པོ་ཐོན་གི་ཡོད་མ་རེད། ག་རེ་བྱས་རེད། རྟག་འཛིན་གྱི་ཀུན་ནས་བསླངས་ནས་ཚེ་འདི་དང་ཕྱི་མ་གཉིས་ཀྱི་ནང་ནས་ཚེ་འདི་གཙོ་བོ་བྱས། ཚེ་འདི་གཙོ་བོ་བྱས་པའི་ཐོག་ནས་ཚེ་འདིའི་གཏམ་སྙན་གྲགས་དང་ཟས་ནོར་ལོངས་སྤྱོད་ལ་སོགས་པ་དེ་འདྲ་གི་ཆེད་དུ་སོ་སོ་གི་ཅིག་བློ་སྦྱོང་དང་ཐོས་བསམ་སྒོམ་གསུམ་བྱས་པ་ཡིན་ན་དེ་འདྲ་ཅིག་གི་ཆེད་དུ་བྱས་བཞག་པ་ཡིན་ནུས་པ་སྐད་ཀོ་ཅིག་ཐོན་གི་མ་རེད། དགེ་བ་ཡང་ཉམ་ཆུང་ཆུང་འོ་དེ་འདྲ་མ་གཏོགས་དགེ་བ་མཐུ་ཆེན་པོ་དེ་འདྲ་ཡོང་གི་མ་རེད། དགེ་བ་མཐུ་ཆེན་པོ་དང་དེ་འདྲ་ཡོང་གི་ཡོད་པ་ཡིན་ན་ཚེ་འདི་དང་ཕྱི་མ་གཉིས་ཀྱི་ནང་ནས་ཕྱི་མ་ཕན་ཆོད་ལ་དེ་ནས་བསམ་བློ་ཅིག་བཏང་པའི་ཐོག་ནས་ཡོང་དགོས་ཀྱི་ཡོད་རེད། འོ་དེ། དེ་ཡང་ཉེས་སྤྱོད་སྡིག་ལྟུང་དང་འབྲས་བུར་འཇིགས་པས། ད་དེ་ཡང་དེ་སོ་སོ་གི་ཅིག་ཚེ་ག་རེ་ཟ་ཅིག་དེ་འདྲ་གི་ཆོས་ག་རེ་ཟ་བྱས་པ་ཡིན་ན་ཡང་ཨ་ནི་དེ་ལ་ཡང་དེ་ནི་ཉེས་སྤྱོད་དང་འདྲེས་པ། འོ་ཅིག་སོ་སོ་གི་དེ་ནི་བསམ་བློ་མ་རུང་བ་དང་ད་ཆགས་སྡང་རྨོངས་གསུམ་ལ་སོགས་པ་དང་འདྲེས་པ་དེ་ཡང་ནང་བཞིན་གི་དེ་ནི་སྡིག་པ་དང་ལྟུང་བ་མང་པོ་ཞིག་དང་འབྲེལ་བར་འོ་དེ་ནི་སོ་སོ་ལ་དེ་ཡོང་གི་ཡོད་རེད། དེ་དངོས་གནས་དྲང་གནས་རེད། ང་ཚོ་ཅིག་དཔེར་ན་ཆོས་ཞུ་ས་འགྲོ་བ་ཡིན་ན་ད་རྒྱལ་བ་རིན་པོ་ཆེ་འདིའི་གསུང་ཆོས་ནང་ནས་དེ་ལ་ཡ་དེ་ནི་ང་ཚོ་དབང་དང་དེ་འདྲའི་ཞུ་ས་འགྲོ་བ་ཡིན་པ་ཡིན་ན་ད་མང་ཆེ་བ་ཡུལ་གྱི་དབང་གྲལ་ལ་བསྡད་ལུས་པོ་དབང་གི་གྲལ་ལ་བསྡད་ནས་སེམས་རྣམ་གཡེང་དེ་འདྲའི་གི་དབང་དུ་ཤོར་འགྲོ་གི་འདུག་ད་ཡིན་ཁ་གཡེང་མིག་གཡེང་བྱས་ཕར་ལྟ་ཚུར་ལྟ་སྐད་ཆ་བཤད་ཡང་ན་ཅིག་འོ་དེ་ནི་ཕར་ཕྱོགས་མི་གཅིག་གིས་སོ་སོ་ག་རེ་བྱེད་ཀྱི་ཡོད་མེད་དེ་སོ་སོ་ལ་བརྟག་དཔྱད་མ་བྱས་པ་ཅིག་ཕར་ཕྱོགས་མི་གཅིག་གིས་སྐད་ཆ་བཤད་འདི་ཕ་ཁོ་པའི་གསུང་ཆོས་ཡག་པོ་མི་བྱེད་ནས་སྐད་ཆ་བཤད་ནས་བསྡད་ཀྱི་འདུག་བསམ་པ་འགྲོ། ཡང་ཕར་ཕྱོགས་མི་གཅིག་གིས་ཅིག་འདི་ནས་ཅིག་གཉིད་ཁུག་ཡོད་པ་ད་ཁོ་དེ་གསུང་ཆོས་དེ་མི་བྱེད་ནས་ཁོ་གཉིད་ཁུག་དེ་ཕར་ཕྱོགས་ལ་ཕར་ཅི་གཏོང་རྐྱང་རྐྱང་བྱེད་བསྡད་ཡོད་མ་གཏོགས་སོ་སོ་ལ་ཁྱོན་ནས་ཅི་གཏོང་བྱེད་ཀྱི་མ་རེད། སོ་སོ་དེ་བསམ་དུས་ཀྱི་ལ་སོ་སོ་གི་གསུང་ཆོས་མ་བྱེད་ནས་ཕར་ཕྱོགས་དེ་ལ་གཡེང་བསྡད་ཡོད་རེད་བ། སེམས་དེ། ཡིན་ན་ང་ཚོ་སོ་སོ་བཀོད་པ་དངོས་གནས་བྱས་ན་བཀོད་པ་བཤད་ཡ་དང་བདག་འཛིན་བྱེད་དགོས་དང་སོ་སོ་བྱེད་དགོས་བར་དེ་དེ་མ་བྱས་ཀྱི་ཕར་ཕྱོགས་མི་གཅིག་ལ་ཕར་ཅི་གཏོང་རྐྱང་རྐྱང་བྱས་ནས་ང་ཚོ་དེ་ཤུགས་ཆེན་པོ་འདུག་གསུང་ཆོས་མང་ཆེ་བ་ཅིག་དེ་འདྲའི་ཅིག་གི་ནང་ལ་དེ་ཚོ་གཅིག་རྫོགས་འགྲོ། ད་དེ་ནས་ཡང་ད་སོ་སོ་གི་ཡུལ་སྐད་ལ་དེ་ནས་མར་དེ་ནས་སོང་བའི་སྐབས་ལ་ཡང་ཅིག་གོ་མི་གོ་དེ་འདྲའི་གི་ཐོག་ནས་ཡང་སོ་སོ་དཀའ་ངལ་ཅིག་ཡོང་གི་འདུག་འོ་དེ་འདྲའི་མང་པོ་ཅིག་འདུག་གསུང་ཆོས་ཞུ་བའི་སྐབས་ཡིན་ན་ཡང་སོ་སོ་ཅིག་དཔེ་ངེས་ངེས་ཏག་ཏག་ཅིག་དང་དཔེ་སྤུས་དག་པོ་ཅིག་ཡོང་བ་ཧ་ཅང་གི་ཁག་པོ་འདུག་ང་ཚོ་ནམ་རྒྱུན་ནས་འདི་ནས་སྦྱོར་བ་དངོས་གཞི་མཇུག་གསུམ། འདི་སྦྱོར་བ་དེ་ཡག་པོ་ཅིག་ཡོད་པ་ཡིན་ན་དངོས་གཞི་དེ་ཡག་པོ་འགྲོ་ཅིག་མ་ཡོང་བ། དངོས་གཞི་དེ་ཡག་པོ་ཡོང་བ་ཡིན་ན་མཇུག་དེ་ཡག་པོ་མ་ཡོང་བ་དེ་འདྲ་ཡོང་གི་འདུག་ང་ཚོ་དགེ་བ་བྱེད་པ་དང་སོ་སོ་གི་ཆོས་ཕྱོགས་ལ་བློ་སྦྱོང་དང་དེ་འདྲ་བྱེད་པ་ཡིན་ན་ཁོ་ག་རེ་ན་ཅིག་མཐུན་རྐྱེན་མ་ཚང་ཚང་འགྲོ་ཅིག་མ་གཏོགས་མཐུན་རྐྱེན་ཚང་ཚང་འགྲོ་ཅིག་ཡོང་གི་མི་འདུག་ད་དངོས་གནས་དྲང་གནས་ཅིག་དེ་ལས་གཞན་པ་གི་ཅིག་མི་དགེ་བའི་ཕྱོགས་འདྲ་བོ་ཅིག་དཔེར་ན་ང་ཚོ་མི་ལ་ཁ་བཏང་དགོས་ཀྱི་ཡོད་པ་ཡིན་ན། མི་གི་སྐྱོན་བརྗོད་འདྲ་བོ་མི་ལ་སྐྱོན་བརྗོད་འདྲ་བོ་བྱས་པ་ཡིན་ན་ད་སྤུས་དག་པོ་དང་པོ་སྦྱོར་བ་དེ་ཡང་སྤུས་དག་པོ། ད་དངོས་གཞི་གི་དཔེ་ཁ་བཏང་ཡ་དེ་ཕྱོགས་མང་པོ་རྒྱུ་མཚན་མང་པོ། སོ་སོ་གི་མ་མཐོང་ན་ཡང་མི་གཅིག་གཅིག་གིས་ང་ལ་ལབ་སོང་ཡ་ཡ་དེ་མི་ལབ་ཡ་དེ་ལབ་འོ་མ་རེད། ད་མི་གིས་ང་ལ་དེ་འདྲ་ཅིག་ལབ་སོང་དེ་ཨ་ཡིན་ན་དེ་འདྲ་ལབ་འོ་མ་རེད། སོ་སོ་གི་གོ་བ་ནང་བཞིན་སོ་སོ་གི་མཐོང་བ་ནང་བཞིན་བྱས་ནས་དེ་མི་དེ་རེད་ད་ག་རང་དེ་རེད། ད་མི་གཞན་དག་གང་ཟག་གསུམ་པ་ཅིག་གིས་སོ་སོ་ལ་རྩད་གཅོད་བཏང་ནས་ཨ་དངོས་གནས་རེད་པས། ཁྱོད་ག་འདྲ་ཅིག་ནས་ཧ་གོ་སོང་། ག་འདྲ་ཅིག་ནས་མཐོང་སོང་། ཁྱེད་རང་གི་དེ་ཁོ་དེ་འདྲ་ཡིན་པ་ག་འདྲ་ཅིག་ཧ་གོ་དེ་ནས་གཞི་ནས། ད་ང་དེ་བསམ་སོང་། ཡིན་ན་མི་གཞན་དག་ཅིག་ང་ལ་ལབ་སོང་། མི་གཞན་དག་གིས་དེ་ཡིན་པ་ཁྱོད་རྒྱུ་མཚན་དང་དེ་ཏག་ཏག་ངེས་ངེས་ཏག་ཏག་ག་འདྲ་ཅིག་ཧ་གོ་སོང་། ཕོ་རྩད་གཅོད་ཅིག་བཏང་བ་ཡིན་ན་དེ་ནས་གཞི་ནས་སོ་སོ་གི་ག་རེ་བཤད་གི་ཡོད་པ་དང་དེ་ནོར་འཁྲུལ་བཤད་གི་ཡོད་པ་ཧ་གོ་གི་འདུག་རེད་བ། མ་གཏོགས་དེ་ནས་མ་བྱས་པ་ཡིན་ན་མི་ལ་ཁ་བཏང་དེ་གང་ལ་ཡང་དཔེ་ཁྱོན་ནས་སྤུས་དག་པོ་དང་། མཐའ་མ་དེ་ལ་འགྱོད་སེམས་ཁྱོན་ནས་བྱེད་དགོས་མ་རེད། འགྲིག་སོང་། སོ་སོ་མ་དགའ་ས་ཅིག་ཡིན་པ་དང་དེ་ལས་ཡ་ཀྱང་ཨོ་མ་ང་མི་ཁོ་མཉམ་དུ་ཨ་ནི་མི་དེ་གི་སྐྱོན་མང་པོ་བྱས་ཡང་ཧ་གོ་སོང་། ད་ཁོ་ལ་ཡ་ཁ་བཏང་མཁན་མང་པོ་འདུག་ད་དངོས་གནས་དྲང་ནས་འགྲིག་སོང་། ངས་མ་དགའ་ས་ཁོ་དང་ཁོ་ལ་ཡ་དཔེ་མ་དགའ་མཁན་མང་པོ་འདུག་ཁོ་ལ་ཁ་བཏང་མཁན་མང་པོ་འདུག་ད་ཡིན་ན་དེ་དཔེ་བློ་ཚིམ་པོ་བྱུང་། དེ་འདྲ་བསམ་གི་འདུག་དེ་ཡིན་དུས་གོང་ལ་ད་དེ་འདྲ་གི་དཔེ་མི་ལ་ཁ་བཏང་བ་ཅིག་ཡིན་པ་ཡིན་ན་སྦྱོར་བ་དེ་ཡང་སྤུས་དག་པོ། དངོས་གཞི་ཡང་སྤུས་དག་པོ། མཇུག་དེ་ཡང་སྤུས་དག་པོ་ཅིག་ཆགས་ཀྱི་ཡོད་རེད། ད་དེ་ལས་གཞན་པ་གི་འདི་འདྲའི་བློ་སྦྱོང་དང་དེ་འདྲ་བྱས་པ་ཡིན་ན་ད་སྤུས་དག་པོ་ཆགས་ཀྱི་ཡོད་མ་རེད་ད། འོ་དེ་ཚོ་ཚང་མ་ཡང་སྤུས་དག་པོ་མ་ཡོང་བ་གཙོ་བོ་དེ་ག་རེ་བྱས་རེད། ང་ཚོ་འཆི་བ་མི་རྟག་པ་དང་ད་མི་རྟག་པའི་སྐོར་ལ་ཡང་དེ་ནི་སོ་སོ་བསམ་བློ་མ་བཏང་བའི་རྐྱེན་རེད། རྐྱེན་གྱིས་བྱེད་དགོས་རེད། རྩ་བ་དེ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། འོ་འདི་རེད། ཨ་ནི། དེ་ནི་ད་ག་རེ་ད། འོ་གལ་ཏེ་འཇིག་རྟེན་ཕྱི་མ་ལ་དེ་ནི་དམིགས་ནས་སྒྲུབ་ཏུ་ཆུག་ཀྱང་། འཇིག་རྟེན་ཕྱི་མ་ལ་དམིགས་ནས་སོ་སོ་ཅིག་ཐོས་བསམ་སྒོམ་གསུམ་འདྲ་བོ་དང་སྒྲུབ་པ་ཉམས་ལེན་འདྲ་བོ་བྱས་པ་ཡིན་ན་ཡང་། ཕྱིས་ནས་རིམ་གྱིས་སྒྲུབ་བོ་སྙམ་པའི་ཕྱི་བཤོལ་གྱི་ལེ་ལོ་འགོག་མི་ནུས་ཤིང་། ཉེས་དམིགས་དང་ བྲེ་མོ་ཡི་གཏམ་དང་། འོ་ད་དེ་འདི་ནང་ལ་འདུག་གལ་སྲིད་ཉེས་དམིགས་ཀྱི་འཇིག་རྟེན་ཕྱི་མ་ལ་ཡ་ཅིག་སོ་སོ་བསམ་བློ་འདྲ་བོ་བཏང་ནས་ཡ་ཅིག་ཆོས་བྱེད་ཀྱི་ཡིན་འདྲ་བོ་དེ་ནི་ལབ་ཁ་བྱེད་པ་ཡིན་ན་ཡང་། ཡང་ང་ཚོ་ག་རེ་རེད། འོ་ད་དེ་རིང་ད་དེ་ང་ལས་ཀ་ཅིག་བྱེད་དགོས་འདུག་ཡང་ན་ཅིག་བྱེད་དགོས་འདུག་ད་དེ་རིང་བཞག་ནས་ང་སང་ཉིན་ནི་ངེས་པར་དུ་ང་ཆོས་ཡག་པོ་བྱེད་ཀྱི་ཡིན། ཡང་ན་བདུན་ཕྲག་རྗེས་མ་ནས། ཡང་ན་ལོ་རྗེས་མ་ནས། ཡང་ན་བལྟས་ཚེ་རྒན་གོག་ཆགས་ཏེ། འོ་ན་ད་འཆི་བ་མི་རྟག་གི་ཁྱེད་རང་རྒན་གོག་ཆགས་ནས་སང་ཉིན་བར་དུ་སྒུག་གི་རེད་པས། དངོས་གནས་སྒུག་གི་རེད་པས། རེད་བ་ཡ། གཅིག་བྱས་ན་ལྟོ་ང་ཚོ་འཆི་ཟེར་དུས་སྒང་ལ་གྲ་སྒྲིག་ཤུགས་ཆེན་པོ་བྱས་ནས་ཤི་དགོས་མ་རེད་ད། རེད་བ། དབུགས་ཕར་བཏང་ནས་ཚུར་ཡོང་མ་ཐུབ་ན་ཤི་རེད། དཔེར་ན་ང་རང་ཚོ་འདྲ་བོ་ཡིན་ན་ད་ལྟ་ང་ཚོ་ཐག་པོ་དེ་བས་གཟུགས་པོ་ན་ཚ་འདྲ་བོ་དེ་འདྲ་མེད། འདི་ཀུན་བཟང་ལ་ཡར་འགྲོ་སྟངས་འདྲ་བོ་མ་འགྲིག་ནས་མ་འདྲེ་ད་ཤོར་ནས། ཤི་འགྲོ་ཡ་ཉེན་ཁ་ཡོད་རེད། ལམ་ཁ་ལ་ཕན་ཚུན་འགྲོ་བའི་སྐབས་ལ་ཡ་དེ་ནས་འཕྲུལ་ཆས་ཁོ་བརྒྱབ་ནས་ཤི་ཡ་ཉེན་ཁ་ཡོད་རེད། ཁང་པ་རིལ་ནས་ཁོ་ཤི་ཡ་ཉེན་ཁ་ཡོད་རེད། ས་ཡོམ་དེ་འདྲའི་ཕྱི་ལོགས་ཁོ་འབྱུང་བ་འཁྲུགས་པའི་སྟོབས་ཀྱིས་སོ་སོའི་ལྟོ་གོས་ཡ་ང་ཚོ་ཚང་མ་ཤི་ཡ་ཉེན་ཁ་ཡོད་རེད། ཨ་ནི་ང་ཚོ་ཚང་མ་མ་ཤི་བ་ཡིན་ན་ཡང་སོ་སོ་ཤི་ཡ་ཉེན་ཁ་ཡོད་རེད། ཁ་ལག་ཟ་སྟངས་གཅིག་གི་ཐོག་ནས་ཤི་ཡ་ཉེན་ཁ་ཡོད་རེད། དོ་དགོང་མ་ཉིན་དེ་ལྷོད་ལྷོད་ཉིན་ནས་སང་ཉིན་ཡར་དེ་དགོང་དག་ཤི་ནས་སང་ཉིན་ཡར་ལངས་ཡ་མེད་ཡ་ཉེན་ཁ་ཡོད་རེད་དེ། ད་ལྟ་སང་ཉིན་གནངས་ཉིན་དང་ཟླ་བ་རྗེས་མ་དང་བདུན་ཕྲག་རྗེས་མ། འཆི་བ་མི་རྟག་གི་ཁྱོན་ནས་སྒུག་གི་མ་རེད་ད། ང་ཚོ་སོ་སོ་རྟག་འཛིན་དེའི་དབང་གིས། སང་ཉིན་གནངས་ཉིན་ཟླ་བ་རྗེས་མ་ལོ་རྗེས་མ་རྒན་གོག་ཆགས་ཏེ། དེ་ནས་མང་པོ་ཅིག་བསམ་བློ་བཏང་བཞག་དགོས་རེད། དེ་ཚོ་ཚང་མ་ཡང་གཙོ་བོ་བྱུང་ས་དེ་རྟག་འཛིན་གྱི་དབང་གིས་བྱུང་གི་འདུག་འོ་དེ་རེད་ད། འོ་དེ། འདི་ནང་ལ་དེ་གསུངས་འདུག་ཕྱི་བཤོལ། ཕྱི་བཤོལ་གྱི་ལེ་ལོ་དབང་དུ་འགྲོ་བཞག་དགོས་རེད། འོ་དེ་ང་ཚོ་ནམ་རྒྱུན་ནས་ལེ་ལོ་དེ་ལ་སྒྱིད་ལུག་པའི་ལེ་ལོ་ཟེར། འོ་དེ་ཕྱི་བཤོལ་གྱི་ལེ་ལོ་ཟེར་ཏེ་སྒྱིད་ལུག་པའི་ལེ་ལོ་ཟེར། འོ་དེ་ནི་རྗེས་མ་རྗེས་མ་ལ་བྱེད་ཟེར་དེ་ནི། འོ་དེ་ལེ་ལོ་དེ་ཚོ་འགོག་ཐུབ་དགོས་མ་རེད། འོ་མ་ནི། ཨ་ནི་ད་ཡང་ད་མང་པོ་ཅིག་ན་གཉིད་ཀྱི་དབང་དུ་ཤོར་འགྲོ་གི་རེད། དེ་ནི་ཡང་ཉོན་མོངས་ཀྱི་དབང་དུ། འོ་དེ་ནི་ཡང་མི་ཤེས་པ་དང་། བྲེ་མོ་ཡི་གཏམ་ཟེར་ན་དེ་ད་ཚེ་དོན་དག་མེད་པ་གི་གཏམ། དོན་མེད་དགོས་མེད་ཀྱི་གཏམ། ང་ཚོ་ངག་འཁྱལ་དང་ད་ལྟ་གི་ནང་བཞིན་བྱས་ནས་མི་ལ་ཁ་བཏང་ཡ་ཚིག་རྩུབ་ལ་སོགས་པ། འོ་དེ་འདྲ་གི་གཏམ་རྙོག་འདྲ་མི་འདྲ་མང་པོ་ལ་མགོ་འཁོར་ནས་ང་ཚོ་དུས་ཚོད་མང་པོ་བཏང་གི་འདུག་རེད་བ། ཕྱོགས་གཅིག་ནས་དུས་ཚོད་མི་འདུག་ང་སྒོམ་རྒྱག་ཡ་དུས་ཚོད་མི་འདུག་ཟེར་ནས་གཅིག་ལབ། མི་གཅིག་གི་མཉམ་དུ་ད་ག་ཚེ་པའི་སྐད་ཆ་དཀོན་མཆོག་མི་འཇོག་བཤད་ནས་བསྡད་ན་ནི་ཆུ་ཚོད་2་3་4་ལ་བསྡད་པ་ཡིན་ན་ཡང་བསྡད་ཡ་གི་དུས་ཚོད་ཡོད་པ། སྒོམ་བརྒྱབ་ན་ནི་སྐར་མ་5་ཡ་དུས་ཚོད་མེད་པ། ད་ང་ཚོ་གི་རང་བཞིན་དེ་ག་འདྲ་འགྲོ་ཡིན་ན་ཅི་ཞིག་དངོས་གནས་དྲང་གནས་པའི་དཀའ་ལས་རེད་ཤག་དངོས་གནས། འོ་དེ། ད་ག་ནང་བཞིན་གྱི་ཁ་པར་འདྲ་བོ་དེ་འདྲ་བརྩེས་ནས་ད་དེའི་ནང་ལ་ཏིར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 ་ཟེར་ནས་པའི་དོན་དག་མེད་ནས་དེ་གཅིག་པའི་དེའི་ནང་ལ་འཛུལ་ནས་བསྡད་པ་ཡིན་ན་ཡང་ཆུ་ཚོད་2་3་4་ཡ་དུས་ཚོད་ཡོད་རེད། ད་དེ་ནི་མ་བྱས་དེ་ནི་ཅིག་པའི་ང་ཚོ་ཅིག་གར་ས་ཡང་དུ་འོ་དེ་འདྲ་གི་ཅིག་སློབ་སྦྱོང་ཡག་པོ་ཅིག་དང་ཡང་ན་ཅིག་འོ་འདི་འདྲ་གི་ཅིག་བལྟས་ཚེ་སྒོམ་ཡ་དང་ཡང་འདི་འདྲའི་སྐོར་ལ་ཅིག་ཉན་ས་ཤོག་ཟེར་བ་ཡིན་ན་ནི་འོ་ཆུ་ཚོད་1་ཡ་དེ་ནི་ཡོད་མ་རེད། ཆུ་ཚོད་ཕྱེད་ཀ་ཡ་དུས་ཚོད་ཡོད་མ་རེད། ད་དེ་དཔེ་མི་སྲིད་ཉིད་དཀའ་ལས་རེད་ཤག་འོ་འདི་བྲེ་མོ་ཡི་གཏམ་དང་། འོ་ད་དེ་འདྲ་ལ་སོགས་པ་དེ་བཟའ་བཏུང་ལ་སོགས་པ། ཡང་སྐབས་པའི་དུས་ཚོད་མང་པོ་ཅིག་ནི་ང་ཚོ་ཁ་ལག་ཟ་ཡ་དང་ཁ་ལག་བཟོ་ཡ་དེ་འདྲའི་འོ་དེ་ནི་དུས་ཚོད་རྫོགས་འགྲོ་གི་རེད། ད་དེ་དངོས་གནས་དྲང་གནས་རེད། ཁོ་མི་གཅིག་ཡིན་པ་ཡིན་ན་ཡང་ཁོ་ཁ་ལག་དུས་ཚོད་ཏག་ཏག་ལ་བཟོ་དགོས་ན། དཔེར་ན་ང་འདྲ་བོ་ཡིན་པ་ཡིན་ན་ཡང་ང་རང་ཁ་ལག་ཏག་ཏག་དུས་ཚོད་3་ལ་ཏག་ཏག་བཟོ་དགོས་རེད་དེ། ད་བཟོ་དེ་ཁ་ལག་བཟོ་དུས་སྒང་ལ་ང་མགྱོགས་པོ་བཟོ་ཤེས་དགོས་མ་རེད། དེ་འདྲ་བྱུང་ན་ཁོ་ཁ་ལག་དཔེར་ན་ཞོགས་ཀའི་ཁ་ལག་འདྲ་བོ་ཡིན་པ་ཡིན་ན་ཨོ་ཙི་དུས་ཚོད་འགོར་འགྲོ་དགོས་རེད་དེ། དེའི་ནང་ལ་ངའི་མི་ཚེ་མང་པོ་ཅིག་རྫོགས་འགྲོ་གི་འདུག་ད་བཟོ་ཚར་ནས་ཡང་དེ་བཞག་བཞག་ན་འགྲིག་གི་མ་རེད། ཡང་ཁོ་ཟ་དགོས་གི་འདུག་ཟ་དགོས་དུས་སྒང་ལ་ཚང་མ་དུས་ཐོག་གཅིག་ལ་ཟ་ཐུབ་གི་མ་རེད། ཡང་རིམ་པས་རིམ་པས་བྱས་ནས་ག་ལེ་ག་ལེ་ཟ་དགོས་གི་འདུག་ཚ་པོ་ཡིན་ན་དེ་ཚེ་གྲང་མོ་རེད་ཅིག་ཡང་ཅིག་མཁྲེགས་པོ་ཡོད་ན་ཡང་ཞིག་ཞིག་བརྡབ། དེ་ནས་ཅིག་དང་ག་ལ་དུས་ཚོད་མང་པོ་ཅིག་དེའི་ནང་ལ་འགྲོ་བཞག་དགོས་རེད་བ། ད་ཞོགས་ཀའི་དེའི་ནང་ལ་ཡང་ཕལ་ཆེར་ཁ་ལག་ཟ་ཡ་དང་ཁ་ལག་བཟོ་ཡ་གཉིས་ཆ་དང་ཕལ་ཆེར་ཆུ་ཚོད་2་ནི་ཕལ་ཆེར་འགོར་འགྲོ་དགོས་རེད། ད་ཉིན་གུང་གི་དེ་དགོང་དག་དེ་ཅིག་དང་ད་ཉི་མ་གཅིག་གི་ནང་ལོགས་ད་ཆུ་ཚོད་ཕལ་ཆེར་6་ཙམ་ཙམ་ཁ་ལག་བཟོ་ཡ་དང་ཟ་ཡ་གི་ནང་ལོགས་ལ་འགྲོ་བཞག་དགོས་རེད། རེད་བ། ད་དེ་ནས་གཉིད་ཀྱི་ནང་ལ་ག་ཚོད་འགྲོ་དགོས་རེད་ཆུ་ཚོད། ཨ་ནི་མི་མཉམ་དུ་སྐད་ཆ་དཀོན་མཆོག་མོ་ཆུ་བཤད་ནི་ག་ཚོད་བསྡད་དགོས་རེད། རེད་བ། འོ་ད་དེ་འདྲའི་འགྲོ་བ་ཅིག་གི་ནང་ལ་ང་ཚོ་མི་ཚེ་རྫོགས་འགྲོ་དགོས་རེད་ད། དཔེར་ན་ང་ཚོ་འཛིན་གྲྭ་འཚོགས་པའི་སྐབས་འདྲ་བོ་ཡིན་པ་ཡིན་ན། ཨོ་ང་ཚོ་ཟླ་བ་གཅིག་གི་ལ་འཛིན་གྲྭ་འཚོགས་ཡ་ཡོད་ལབ་ཁ་ཆེ་རེད་མ་གཏོགས་ཟླ་བ་གཅིག་ལ་འཛིན་གྲྭ་འཚོགས་ཡ་ཡོད་རེད་མ། དོན་དམ་པའི་འཛིན་གྲྭ་འཚོགས་ཡ་དངོས་གནས་དྲང་གནས་ཉི་མ་རེ་རེ་ལ་ཕལ་ཆེར་ཁོ་ཆུ་ཚོད་1་ཡ་ཕལ་ཆེར་དུས་ཚོད་ཏག་ཏག་འདྲ་བོ་ཅིག་ཡོང་གི་ཡོད་མ་རེད་བ་ཡ། ད་དེ། ཡ་ད་དེ་འདི་ནང་ལ་བཟའ་བཏུང་ལ་སོགས་པའི་རྣམ་གཡེང་། ད་ང་ཚོ་རྣམ་གཡེང་མང་པོ་ཞིག་གི་ཐོག་ལ་དུས་འདའ་འགྲོ་གི་རེད། རྣམ་གཡེང་གིས་དུས་འདའ་བས། བརྩོན་པ་ཆེན་པོས་ཚུལ་བཞིན་དུ་སྒྲུབ་པ་མི་འོང་ངོ་། འོ་བྱས་ཙང་ད་བདག་གིས་ག་རེ་རེད་ཟེར། རྟག་པར་འཛིན་པའི་རྟག་འཛིན་འདི་མི་འདོད་པ་ཐམས་ཅད་འབྱུང་བའི་སྒོ་རེད། སྡུག་བསྔལ་ཐམས་ཅད་འབྱུང་བའི་སྒོ་རེད། དེ་སྒོ་ཡིན་པའི་རྒྱུ་མཚན་འདི་ད་འདི་ནས་མ་ཡག་པོ་གསུངས་སོང་། འོ་ད་དེ་ཚོ་ཚང་མ་ད་འདི་ཚོ་ང་ཚོ་ག་རེ་རེད་ཟེར་ཏེ་ད་ག་ཚེ་འོ་དེའི་ནང་ལ་དེ་ཤེས་འདུག་ཨ། ད་དངོས་གནས་དེ་རེད་དེ་བསམ་པ་ཙམ་གྱིས་འགྲིག་གི་མ་རེད་ད། ད་ནས་བཟུང་སྟེ་ང་རང་ཚོ་ ཅིག་ག་ཚོད་ཐུབ་ཐུབ་ཀྱི་ཉི་མ་རེ་རེ་ལ་ཡ་དུས་ཚོད་བདག་འཛིན་བྱས་པའི་ཐོག་ནས་སོ་སོ་བྱ་བ་བཟང་པོ་དང་ཅིག་བསམ་བློ་ཡིན་ན་ཡང་ཕུགས་རྒྱང་རིང་པོ། བྱ་བ་ཡིན་ན་ཡང་བཟང་པོ། དེ་འདྲའི་གི་ཐོག་ལ་ག་ཚོད་ཐུབ་ཐུབ་ཀྱི་སོ་སོ་གི་མི་ཚེ་དེ་སྐྱེལ་ཐབས་བྱེད་དགོས་རེད་བ། ཨ་ནི། མི་འོང་ངོ་། དེ་ལྟར་ལུས་སྲོག་སོ་སོའི་ལུས་འདི་དང་སྲོག་གཉིས་པོ་ཡུན་རིང་དུ་གནས་སུ་རེ་བས། ད་ང་ཚོ་རེ་བ་དེ་ག་རེ་རྒྱག་དགོས་རེད། ང་རྒྱུན་རིང་པོ་ལ་བསྡད་ཐུབ་དགོས་རེད། ང་ད་ལྟ་ད་ཤི་གི་མ་རེད་བསམ་པའི་རེ་བ་དེ་དཔེ་ཤུགས་ཆེན་པོ་རྒྱག་དགོས་རེད། ཨོ། ཡུན་རིང་དུ་གནས་སུ་རེ་བས། བསླུས་པ་ན་དེ་མགོ་སྐོར་བཏང་གི་རེད། བསླུ་ཟེར་དུས་གང་མགོ་སྐོར་བཏང་ཡ་ཟེར་གི་རེད་བ། ཨོ། དེ་བསླུ་འགྲོ་གི་རེད། དེ་མགོ་སྐོར་བཏང་གི་ཡོད་རེད། ཡུན་རིང་པོ་བསྡད་གི་ད་ལྟ་ད་ཤི་གི་མ་རེད། སང་ཉིན་ཤི་གི་མ་རེད། གནངས་ཉིན་ཤི་གི། ཟླ་བ་རྗེས་མ་ཤི་གི་མ་རེད། ད་ལྟ་ད་ལོ་ཤི་གི་མ་རེད། དཔེར་ན་ང་འགྲོ་བཞིན་པ་ད་ལྟ་ལོ་60 70 80 དེ་འདྲ་ལ་ང་བསྡད་གི་རེད་བསམ། འོ་དེ་འདྲའི་བསམ་བློ་འཁོར་དུས་ད་སོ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 ་མགོ་སྐོར་བཏང་གི་ཡོད་རེད། འོ་དེ་འདྲའི་རེ་བ་རྒྱག་ཡ་ཡོད་མ་རེད་ལ། འོ་དེ་རེ་བ་མ་བརྒྱབ་པའི་ཐོག་ནས་སོ་སོ་དངོས་གནས་དྲང་གནས་ད་ལྟ་རང་ཤི་བ་འདྲ་བོ་ཞིག་གི་བསམ་བློ་བཏང་ནས། སོ་སོ་གི་སློབ་སྦྱོང་དང་གང་ཅིའི་ཆ་ནས་འོ་དེ་འདྲ་བྱས་པ་ཡིན་ན་སྤུས་དག་པོ་ཡོང་གི་ཡོད་རེད། དེ་འདྲ་མ་བྱས་པ་བྱས་ནས་ཅིག་ཡུན་རིང་པོ་ལ་བསྡད་པའི་བསམ་བློ་བཏང་ནས་ཆོས་བྱས་པ་ཡིན་ན་ཆོས་ཏག་ཏག་སྤུས་དག་པོ་ཅིག་ཡོང་གི་ཡོད་མ་རེད་གསུང་གི་ཡོད་དེ་རེད། འོ་དེ་ནི་ཡུན་རིང་པོ་ཡུན་རིང་དུ་གནས་སུ་རེ་བས་བསླུས་པ་ན། འོ་དེ་ནི་རྙེད་པ་དང་བཀུར་སྟི་ལ་སོགས་པ་ལ་ཆགས་པ་དྲག་པོ་སྐྱེ་ཞིང་། འོ་རྙེད་པ། ད་རྙེད་པ་ཟེར་དུས་ང་ཚོ་དེ་ནི་སྒོར་མོ་དང་ཨ་ནི་ཅ་ལག་དང་། ད་ཁང་པ་དང་ནོར་ལོངས་སྤྱོད་ལ་སོགས་པ་དཔེ་དེ་འདྲ་ལ་ཡ་དཔེ་ཧ་ཅང་གི་མང་པོ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་བཀུར་སྟི་ཟེར་དུས་སྒང་ལ་སོ་སོ་ལ་ཅིག་གྲོགས་པོ་གྲོགས་མོ་ལ་སོགས་པ་དང་། ད་ག་ནང་བཞིན་གྱི་ཅིག་སོ་སོ་ལ་ཡ་ཅིག་འོ་དེ་ནི་གི་ཅིག་ཞབས་ཏོག་སྒྲུབ་མཁན་འོ་དེ་འདྲ་ལ་སོགས་པ་མང་པོ་ཅིག་ལ་ང་ཚོ་དེ་ནི་ཆགས་པ་དཔེ་ཤུགས་ཆེན་པོ་དྲག་པོ་ཟེར་ན་དཔེ་ཆགས་ཞེན་ཤུགས་ཆེན་པོ་སྐྱེ་ཡོང་གི་ཡོད་རེད། བཀུར་སྟི་ལ་སོགས་པ། འོ་དེ་འདྲ་ལ་དེ་ནས་དེ་མིང་དང་། ཡང་གོ་ས་དང་ད་སོག་ཁོག་ནང་ལ་མིང་ལ་ཡང་ང་ཚོ་གཅིག་ཆགས་ཡོད་རེད། འོ་སོ་སོ་དེ་འདྲ་ཅིག་དཔེར་ན་འོ་ངས་དེ་རིང་དཔེར་ན་ང་འདྲ་བོ་ཅིག་ཡིན་པ་ཡིན་ན་ད་དེ་རིང་ངས་འདི་ནས་མར་འཛིན་གྲྭ་ཡག་པོ་ཅིག་བཤད་ན་འོ་ང་དཔེ་འོ་ཁོ་དེ་ཡག་པོ་ཅིག་བཤད་སོང་བསམ་པའི་ང་ལ་མིང་ཅིག་ཐོབ་གི་རེད་བསམ་པ་འདྲ་བོ་ཅིག་འོ་ཡང་ཅིག་དེ་འདྲ་ཅིག་སློབ་སྦྱོང་ཅིག་དེ་འདྲ་འདྲ་བོ་ཅིག་ན་ང་ལ་གོ་ས་ཅིག་ཐོབ་གི་རེད་བསམ་པ་འདྲ་བོ། ཡང་དཔེ་དེ་འདྲ་ཅིག་བྱས་ན་ང་དཔེ་སྐད་གྲགས་འགྲོ་གི་རེད་བསམ་པ་འདྲ་བོ། འོ་ད་དེ་འདྲ་བྱས་པ་ཡིན་ན་ད་དཔེ་དངོས་གནས་དྲང་གནས་ང་ཚོ་འོ་དེ་འདྲ་ལ་ཆགས་ཞེན་ཤུགས་ཆེན་པོ་བྱས་བཞག་པ་ཡིན་ན་ད་དེ་འོ་འགྲིག་གི་ཡོད་མ་རེད། ཆགས་པ་དྲག་པོ་སྐྱེ་ཞིང་། དེའི་གེགས་བྱེད་པའམ། བྱེད་དུ་དོགས་པ་ལ་སྡང་བ་དྲག་པོ་དང་། འོ། ད་རྙེད་པ་དང་བཀུར་སྟི་ལ་སོགས་པ་དང་སོ་སོ་ལ་མིང་དང་སྐད་གྲགས་ལ་སོགས་པ་དེ་ཚོ་འབྱུང་བ་ལ་གེགས་བྱེད་མཁན་དང་། འོ་དེ་ནི་འོ་དེ་འདྲ་ཡོད་དེ་ཚོ་ལ་བར་ཆད་བྱེད་མཁན་ཡོད་པ་ཡིན་ན་ད་དེ་ཚོ་ལ་དཔེ་ཧ་ཅང་གི་ཁོང་ཁྲོ་ཤུགས་ཆེན་པོ་སྐྱེ་དགོས་རེད། དེ་དངོས་གནས་རེད་བ་ཡ། སོ་སོ་ལ་དཔེར་ན་ཅིག་ཚོང་འདྲ་བོ་ཅིག་ལམ་འགྲོ་མ་བཅུག་པ་ལ་བརྟེན་ནས་མི་དེ་ལ་དཔེ་ཁོང་ཁྲོ་དཔེ་ཚད་ལས་བརྒལ་བ་སྐྱེ་ཡོང་གི་རེད་བ། རེད་བ་ཡ། སོ་སོ་ལ་ཅིག་བལྟས་ཚེ་སྨ་ར་འདྲ་བོ་བཏང་མཁན་ཅིག་ཡིན་པ་ཡིན་ན། ད་དེ་ལ་བརྟེན་ནས་ཁོ་ང་ལ་དཔེ་སྨ་ར་བཏང་སོང་། དངོས་གནས་བྱས་ན་སྨ་ར་བཏང་བ་ཡིན་ན་ཁོ་ཚིག་ཙམ་རེད། ཁོ་སྨ་ར་བཏང་བ་དེ་ང་ལམ་སང་དེ་ནས་སྡུག་སྐྱ་ཆགས་འགྲོ་གི་ཡོད་པ་ཡིན་ན་ད་དངོས་གནས་ང་ཚོ་ཁོང་ཁྲོ་ཟ་ན་འགྲིག་གི་འདུག་ཡིན་ན། དཔེར་ན་ང་འདྲ་བོ་ཅིག་ཡིན་པ་ཡིན་ན་ཁྱེད་རང་ཚོ་ང་ལ་བསྟོད་ར་བཏང་ནས་ཞེ་པོ་ཅིག་དཔེ་རེད་ལབ་པ་ཡིན། ང་སངས་རྒྱས་རེད་ལབ་བསྡད་པ་ཡིན་ན་ང་སངས་རྒྱས་ཆགས་ཡོད་མ་རེད། ད་ལྟ་སོ་སོ་སྐྱེ་བོ་ཐ་མལ་པ་འདི་ད་ག་རང་རང་ཅག་བསྡད་གི་རེད་མ་གཏོགས། ཁྱེད་རང་ཚོ་ང་འོ་ཁྱོད་ད་དངོས་གནས་དཔེ་སངས་རྒྱས་ནང་བཞིན་རེད་ཤག་བྱང་ཆུབ་སེམས་དཔའ་རེད་ཤག་ཞེ་པོ་ཅིག་ལབ་བསྡད་པ་ཡིན་ན་ང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཆགས་ཡ་སྐད་ཁུ་ང་ལ་འགྱུར་བ་སྐད་ཁུ་ཅིག་འགྲོ་གི་མ་རེད་དེ། འོ་ཡང་ཁྱེད་རང་ཚོ་ང་ཁྱེད་རང་ད་དཔེ་སྡུག་ཅག་འདུག་ཁྱེད་རང་དངོས་གནས་དྲང་གནས་དཔེ་ཁྱོད་ནི་དཔེ་ཁྱོད་སྐྱོན་ནི་མེད་དེ་ཉོན་ལར་རྒན་དཔེ་སྡུག་ཅག་ཅིག་འདུག་ལབ་ཡིན་ན། ཁོ་ང་རང་གཅིག་ཚེ་འགྲོ་ག་རེ་ཡོད་པ་ཡིན་ན་དེ་ནི་མ་དཔེ་ལམ་སང་མ་སྡུག་ཅག་ཁྱེད་རང་ཚོ་ང་སྨ་ར་བཏང་གི་བཏང་གི་ང་དཔེ་མ་སྡུག་ཅག་ཆགས་འགྲོ་ཡ་དེ་ནི་སྐད་ཁུ་ཅིག་མི་འདུག་ཨ་ཡ། དཔེར་ན་ང་ཁྱེད་རང་ཚོ་ང་རྐུན་མ་རེད་ལབ་པ་ཡིན་ན་ང་རྐུན་མ་ཆགས་འགྲོ་ཡ་ཡི་སྐད་ཁུ་ཅིག་ཡོད་མ་རེད། རེད་བ་ཡ། ཁོ་ཚིག་ཙམ་རེད་ད། ཡིན་ན་ཡང་ང་ཚོ་དེ་འདྲའི་བལྟས་ཚེ་མ་བཟོད་པ་དེ་ག་རེ་རེད། གཙོ་བོ་དེ་དེ་འདྲའི་གི་ཚིག་ཙམ་ང་ཚོ་བཟོད་མི་ཐུབ་པ་དེ་ག་རེ་རེད། ཕར་ཕྱོགས་དེ་ཁྱེད་རང་རྐུན་མ་རེད་ལབ་ཡང་ང་རྐུན་མ་ཆགས་ཡོད་མ་རེད། ཡང་གཟུགས་པོ་དང་དེ་ཚོ་ལ་རྨ་བཟོ་ཚིག་དེ་ལ་བརྟེན་ནས་རྨ་བཟོ་གི་ཡོད་མ་རེད། སྐད་ཁུ་ཅིག་འགྱུར་བ་སྐད་ཁུ་ཅིག་བཏང་ཐུབ་ཡོད་མ་རེད། ཡིན་ན་ཡང་དེ་གི་ཚིག་ཙམ་མ་བཟོད་པའི་ཐོག་ནས་ང་ཚོ་དཔེ་ཁོང་ཁྲོ་སྐྱེ་དགོས་ཡ་དེ་གཙོ་བོ་དེ་ག་རེ་རེད་ཟེར་དུས་སྒང་ལ་སོ་སོ་ཚེ་འདི་གི་ཐོག་ལ་ཡ་ཞེན་པ་དྲག་པོ། དེའི་ནང་ནས་ཀྱང་གཏམ་སྙན་གྲགས་དང་མིའི་གོ་ས་ལ་ཞེན་པ་དྲག་པོ་ཡོད་སོང་ཙང་། ཆགས་ཞེན། ཆགས་ཞེན་ཆགས་པ་དྲག་པོ་ཡོད་སོང་ཙང་ད་དེ་ལ་གནོད་ཀྱི་རེད་བསམ་ནས་ཁོ་ང་ལ་ཁ་བཏང་པ་ཡིན་ན་མི་གཞན་དག་ཅིག་ང་ལ་མ་དགའ་མཁན་མང་པོ་སླེབས་ཀྱི་རེད། ང་ལ་མ་དགའ་མཁན་མང་པོ་སླེབས་སོང་པ་ཡིན་ན། ངའི་གཏམ་སྙན་གྲགས་དང་དེ་ཚོ་ཚང་མ་དེ་དཔེ་གར་ཚ་ལུང་པ་དེ་ལ་ཁྱབ་ཐུབ་ཀྱི་མ་རེད་བསམ་པའི་སོ་སོ་དེ་གི་བསམ་བློ་དེ་གི་ཨ་ནི་ཁོང་ཁྲོ་ཟ་དེ་གི་རེད་བ། དེ་འདྲའི་བསམ་བློ་མེད་པ་ཡིན་ན་སྨ་ར་བཏང་ན་ག་རེ་བྱས་ན། འོ་དེ་རེད་ད། འོ་དེ་དེ་ཚོ་ལ་གེགས་བྱེད་མཁན་དེ་འདྲ་ཡོད་པ་ཡིན་ན་ཧ་ཅང་གི་དེ་ནི་སོ་སོ་དེ་ཆེད་དུ་རྟོགས་པ་ལ་དཀར་གསལ་ཉི་མས་གེགས་དངོས་སུ་བྱེད་པའམ། ཡང་སོ་སོ་དེ་ནི་ང་ལ་དེ་གེགས་བྱེད་ཀྱི་རེད་བསམ་པའི་ཡང་སོ་སོ་གི་རྟོགས་པ་སྐྱེས་ནས་དེ་ལ་དཔེ་ཞེ་སྡང་ཤུགས་ཆེན་པོ་སྐྱེ་བ་སྡང་བ་དྲག་པོ་དང་། འོ་དེ་ནི་ཞེ་སྡང་ཧ་ཅང་གི་ཤུགས་ཆེན་པོ་སྐྱེ་ཡོང་གི་རེད། དེ་དག་གི་ཉེས་དམིགས། ད་འདི་ཡི་གེ་དུ་མ་ལ་ཟ་འདུག་བ། དེ་དག་གི་ཉེས་དམིགས་ལ་རྨོངས་པའི་གཏི་མུག་དང་དེ་དག་གི་དེ་ནི་ང་རྒྱལ་བ་དང་ཕྲག་དོག་ལ་སོགས་པའི་ཉོན་མོངས་པ་དང་། ཨ་ནི། ད་ཉེ་བའི་ཉོན་མོངས་པ་དྲག་པོ་རྣམས་ཆུ་བོའི་རྒྱུན་བཞིན་དུ་འཇུག་གོ། ད་དེ་རེད་ད། འོ་ད་དེ་ཚོ་གཟབ་གཟབ་མ་བྱས་པ་ཡིན་ན་སོ་སོ་གི་གཏམ་སྙན་གྲགས་འདྲ་བོ་དང་མིང་བཀོལ་ས་འདྲ་བོ་དང་། འོ་དཔལ་འབྱོར་དང་། འོ་དེ་ནི་གི་རྙེད་པ་དང་བཀུར་སྟི་ལ་སོགས་པ་ལ་ཆགས་ཞེན་ཤུགས་ཆེན་པོ་དྲག་པོ་སྐྱེས། ཚེ་འདི་རྐྱང་རྐྱང་གི་ཐོག་ལ་དེ་འདྲའི་བསམ་བློ་བཏང་པ་ཡིན་ན། ད་སོ་སོ་གཟབ་གཟབ་མ་བྱས་པ་ཡིན་ན་ད་འདི་ནང་ལ་ཡ་དེ་ནི་ཁོ་སོ་སོ་ལ་ང་རྒྱལ་དང་ཡང་ཧ་ཅང་གི་ཤུགས་ཆེན་པོ། ད་ག་ནང་བཞིན་གྱི་གཞན་ལ་ཕྲག་དོག་འགྲན་སེམས། གཞན་ལ་མཐོང་ཆུང་། འོ་ད་དེ་ཚོ་ཚང་མ་ཡང་སོ་སོའི་རྒྱུད་ལ་སྐྱེ་འོང་། དོན་དག་ད་ག་རེ་ཟེར་ཉོན་མོངས་པ། འོ་རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་ལ་སོགས་པ་དེ་ཚོ་འོ་དེ་དྲག་པོ་དང་། དེ་ཡང་དཔེ་ཆུ་བོའི་རྒྱུན་བཞིན་དུ་ཟེར་ན་སོ་སོ་གི་སེམས་རྒྱུད་ལ་ཡང་དེ་ཉོན་མོངས་རྐྱང་རྐྱང་དཔེ་རྒྱུན་ཆད་མེད་པར་སོ་སོའི་རྒྱུད་ལ་སྐྱེ་གི་རེད། གཟབ་གཟབ་མ་བྱས་པ་ཡིན་ན། ང་ཚོ་ཚེ་འདི་དང་མིང་བཀོལ་ས་འདྲ་བོ་དང་འོ་སོ་སོ་དེ་ནི་ཚེ་འདི་ལ་ཡང་སྟངས་འཛིན་ཤུགས་ཆེན་པོ་བྱས་བསྡད་པ་ཡིན་ན་འོ་དེ་ནི་མང་པོ་ཅིག་སོ་སོ་ལ་འབྱུང་གི་རེད། འོ་ཡ་ད་དེ་རེད་ཤག་བཞག་ན་མ་གཏོགས་ཡང་ཆུ་ཚོད་དེ་ཟིན་ཚར་སོང་། ད་ཁྱོད་ཚོ་དམིགས་བསལ་དྲི་བ་དེ་འདྲ་ཡོད་པས། ཡང་འོ་ད་ཁྱད་པར་མི་འདུག་ཁྱེད་རང་ཚོ་ཕར་དེ་རིང་ཁྱེར་ནས་ང་ཚོ་དེ་རིང་འགྲེལ་བཤད་གང་རྒྱབ་པ་དེ་ཤོག་ལྷེ་ནི་མི་རེ་རེ་ཡོད་རེད། ཁྱེད་རང་ཚོ་དེ་ཀློག་ནས་ཡང་འདི་ནས་གོ་བདེ་བོ་མེད་པ་དང་ཁྱེད་རང་ཚོ་གསལ་བོ་མ་གོ་བ་དེ་སང་ཉིན་ཡང་དེ་ང་གོ་མ་སོང་དེ་ག་རེ་རེད་དེ་ག་རེ་རེད་དྲི་བ་བཏང་ན་འགྲིག་གི་རེད། རེད་བ། འོ་དེ་ཡིན། ལགས་སོ་ཡ།